ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་བོད་དོན་གྱི་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་སྐུ་ཞབས་རི་ཅར་གྷེ་ལ་དམིགས་བསལ་གྱི་བཅར་འདྲི་ཞུས་པའི་ལས་རིམ་ཞིག་སྤྱན་འབུལ་ཞུ་གི་ཡིན། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཐེངས་འདིའི་གསར་འགྱུར་གཟིགས་རོགས་གནང་། སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་། ལོ་རྒྱུས་ཀྱི་ཆ་རྐྱེན་གཏན་འབེབས་བཙན་བྱོལ་དུ་བྱུང་བ་དེ་བོད་བརྒྱུད་ནང་བསྟན་བཙུན་མ་རྣམ་པས་དགེ་བཤེས་ཀྱི་དམ་བཅའ་འབུལ་བཞེས་གནང་ཆོག་པ་གཞུང་འབྲེལ་གཏན་འབེབས་བྱུང་བའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ནུབ་རྒྱུད་ཡུལ་གྲུ་སྦེལ་ཇམ་དུ་ཆིབས་བསྒྱུར་གནང་བའི་སྐོར། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་བོད་མིའི་བཙན་བྱོལ་གཞིས་སྒར་ཁག་ལ་འཚམས་གཟིགས་ལ་ཕེབས་པའི་སྐོར། ཨི་ཇིབ་ནང་ལོ་རྒྱུས་ཀྱི་འོས་བསྡུ་བྱས་པ་སོགས་ཀྱི་རྒྱལ་སྤྱིའི་གསར་འགྱུར་གཞན་ཡང་སྤྱན་སྒྲོན་ཞུ་ཡིན། ལོ་མང་གི་བགྲོ་གླེང་དང་དགོངས་གཞིའི་རྗེས་སུ་བོད་བརྒྱུད་ནང་བསྟན་བཙུན་མ་རྣམས་ཀྱིས་དགེ་བཤེས་ཀྱི་དམ་བཅའ་འབུལ་རྒྱུ་ཡོད་པ་གཞུང་འབྲེལ་གཏན་འབེབས་གནང་ཡོད་པ་རེད། ལོ་རྒྱུས་ཐོག་གི་གཞུང་འབྲེལ་གཏན་འབེབས་འདི་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་གནང་ཡོད་པ་རེད། དེ་ཡང་བཞུགས་སྒར་དུ་འདི་ཟླ་སྤྱི་ཟླ་5པའི་ཚེས་18དང་19བཅས་ཉིན་གཉིས་རིང་བཙན་བྱོལ་དུ་ཡོད་པའི་བོད་མིའི་བཙུན་དགོན་ཁག་ཅིག་གི་སློབ་གཉེར་འགན་འཛིན་དང་སྐུ་ཚབ་འཐུས་མིས་བཀའ་བསྡུར་མཐིལ་ཕྱིན་པ་གནང་བའི་རྗེས། གདན་ས་ཁག་དང་འབྲེལ་མཐུད་གནང་མཁན་བཙུན་མའི་སྐུ་ཚབ་དང་ཕྱག་རོགས་ཁག་བསྐོ་གཞག་ངང་སློབ་གཉེར་ཚད་གཞི་དང་བརྒྱུད་རིམ་ཁག་གི་སྒྲིག་གཞིའི་ཐོག་གྲོས་ཆོད་བཞག་གནང་འདུག། དགེ་བཤེས་མའི་རྒྱུགས་སྤྲོད་དང་ཕྱག་འཁྱེར་འབུལ་བཞེས་གནང་ཕྱོགས་ཐོག་ད་ལྟའི་ཆར་སྒྲིག་གཞི་དོན་ཚན་21བྱས་པའི་ནང་། བོད་བརྒྱུད་ནང་བསྟན་གྱི་བཙུན་མ་ཚོས་དགེ་བཤེས་ཀྱི་མཚན་གནས་བཞེས་པར་སོ་སོའི་དགོན་སྡེ་དང་སློབ་གཉེར་ཁང་དུ་གཞུང་ཆེན་ཁག་ལ་ཉུང་མཐར་ལོ་17གྱི་སློབ་གཉེར་དང་། དེའི་རིང་སློབ་གཉེར་དེ་དག་གི་ཕྱོགས་བསྡོམས་ཆ་སྙོམས་བརྒྱ་ཆ་75ལོན་པའི་ཆ་རྐྱེན་དགོས་པ་དང་། དེའི་རྗེས་སུ་དགེ་བཤེས་མའི་ཕྱག་འཁྱེར་བཞེས་པར་ལོ་4འི་ཚད་གཞིའི་རྒྱུགས་སྤྲོད་གནང་དགོས་ཀྱི་ཡོད་པ་བཟོས་གནང་འདུག། བོད་བརྒྱུད་ནང་བསྟན་བཙུན་མ་རྣམ་པའི་དགེ་བཤེས་ཀྱི་ཕྱག་འཁྱེར་ཐོག་གི་ལོ་རྒྱུས་ཀྱི་གཞུང་འབྲེལ་ལྷན་ཚོགས་དང་པོ་དེ་བོད་གཞུང་གི་ཆོས་རིག་ལྷན་ཁང་གིས་གོ་སྒྲིག་གནང་འདུག་པ་དང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ནས་བཀའ་སློབ་དང་། ལྷག་པར་སྔ་ལོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཚོགས་གནང་བའི་སྐབས་དང་། དེ་བཞིན་འདི་ལོའི་ཆོ་འཕྲུལ་སྨོན་ལམ་གྱི་དུས་ཆེན་ཉིན་དགེ་བཤེས་མའི་སྒྲིག་གཞི་གང་མྱུར་བཟོ་གནང་བའི་བཀའ་ཕེབས་པ་བཞིན། བཀའ་ཤག་སྐབས་14པའི་ཆོས་རིག་ལྷན་ཁང་གིས་སྒྲིག་གཞི་གཏན་འབེབས་ཡོང་བའི་མཐུན་འགྱུར་ཞུས་པ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་གསུངས་པ་དང་། འདི་ལ་དགའ་ལྡན་ཁྲི་རིན་པོ་ཆེ་སར་བཅར་བ་ཡིན། དགའ་ལྡན་ཁྲི་རིན་པོ་ཆེ་ལ་འདི་འདྲའི་གོ་སྒྲིག་ཞུ་གི་ཡོད། སྔོན་མ་འདི་འདྲའི་བྱུང་སོང་། ད་ལྟ་བཀའ་མོལ་འདི་འདྲའི་ཞུ་བསྡད་ཀྱི་འདུག། སྐྱབས་མགོན་རིན་པོ་ཆེས་བཀའ་འདི་འདྲའི་གནང་སོང་། ང་ཚོར་གལ་ཆེ་པོ་ཞིག་ཁྲིད་ཀྱི་འདུག། ཨ་ནི་ཞུ་ཐབས་མེད་པ་ཞིག་དེ་ཆགས་བཞག་འདུག་ཟེར་སྙན་ཞུ་ཞུས་པ་ཡིན། ཨ་ནི་ཁྲི་རིན་པོ་ཆེས་དགོངས་པ་གལ་ཆེ་གནང་མ་སོང་། བྱས་ཙང་དེ་འདྲའི་བརྟེན་ནས་འདི་རྗེས་བཤད་ནས་ལ་ང་ཚོ་གི་ཅིག་ག་ཚོད་རེད། ར་བ་དུ་མ་སོང་ན་བརྒྱ་ཆ་100ཆེར་ཕྱིན་སོང་། དེ་ལ་བརྟེན་ནས་འདི་འདྲའི་ཚོགས་འདུ་གོ་སྒྲིག་ཞུས་པ་ཡིན། མཛད་སྒོའི་ཐོག་བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་འཚམས་འདྲིའི་གསུང་བཤད་གནང་འདུག། ད་ལྟའི་ཆར་བོད་བརྒྱུད་ནང་བསྟན་གྱི་བཙུན་མའི་དགེ་བཤེས་མའི་རྒྱུགས་སྤྲོད་བཞེས་ཡུལ་ཁག་བཙན་བྱོལ་ལ་ཡོད་པའི་བཙུན་དགོན་དྲུག་གིས་རེས་མོས་གོ་སྒྲིག་གནང་རྒྱུ་གནང་འདུག། གཟའ་འཁོར་རྗེས་མར་འདི་ག་ཀུན་གླེང་གི་རེས་གཟའ་ལྷག་པའི་གྲོས་གླེང་ཐོག་ལོ་རྒྱུས་ཐོག་གི་འཕེལ་རིམ་འདི་ཞིབ་ཕྲ་སྤྱན་སྒྲོན་གནང་འཆར་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་མུ་མཐུད་ཡུ་རོབ་ནང་མཛད་འཕྲིན་བསྐྱངས་མུས་དང་། གཟའ་འཁོར་འདིའི་ནང་ཡུ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་ནང་ཆིབས་བསྒྱུར་གནང་འདུག། ཕྱི་ཚེས་22ཉིན་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡ་ནས་ཡུ་རོབ་ཀྱི་ལྷོ་དབུས་ཡུལ་གྲུ་ཨི་ཊ་ལིའི་རང་སྐྱོང་ས་ཁུལ་ཧྥི་རི་ལི་ཝེ་ནེ་ཙི་ཛུ་ལི་ཡ་ཡི་ཞིང་ཆེན་ཨུ་དིན་ལ་ཆིབས་བསྒྱུར་བསྐྱངས་གནང་འདུག་པ་དང་། ས་གནས་དེ་རུ་ཨི་ཊ་ལིའི་ཁ་ཆེའི་སྡེ་ཚོགས་ཀྱི་ཚོགས་གཙོ་ཨི་ཛི་དིན་ཨེལ་ཛིན་དང་ཡ་ཧུ་དཱ་བའི་ཆོས་དཔོན་ཇེ་རེ་མི་མིལ་གྲོམ། ཁེ་ཐོ་ལིག་པེ་ལེ་སི་ཐན་བ་ཨི་ཊ་ལི་བའི་ཚོགས་སྡེའི་ཚོགས་གཙོ་བ་སི་མ་ཨ་ཝ་བཅས་པ་ལྷན་དུ་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ལ་ཆིབས་བསྒྱུར་གནང་འདུག། ད་དུང་གྲོང་ཁྱེར་དེའི་ནང་ཨི་ཊ་ལིའི་ཚན་རིག་པ་ཁག་ཅིག་ལྷན་དུ་བཞུགས་མོལ་བཀའ་བསྡུར་ཅིག་གནང་འདུག། དེ་ཉིན་ཨུ་དིན་གྱི་གྲོང་ཁྱེར་སྤྱི་ཁྱབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུ་དང་ཆེ་བསྟོད་དུ་གྲོང་ཁྱེར་གྱི་ཕྱག་དེབ་ཕུལ་གནང་འདུག། རེས་གཟའ་ལྷག་པའི་ཉིན་༸གོང་ས་མཆོག་གིས་ཨུ་དིན་དང་ཞིང་ཆེན་ཏྲེས་ཏེ་གཉིས་ཀྱི་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོར་བཀའ་སློབ་ཀྱི་མཛད་རིམ་ལ་ཆིབས་བསྒྱུར་གནང་སྐབས། དུས་རབས་21པ་འདི་ཞི་བདེ་དང་འཚེ་བ་མེད་པའི་དུས་རབས་བཟོ་བར་སློབ་ཕྲུག་ཚོས་འགན་འཁུར་དགོས་པ་སོགས་ཀྱི་བཀའ་སློབ་གནང་འདུག། Healthy body, healthy mind, through that way, healthy society, healthy family. ཨུ་དིན་དུ་བཞུགས་རིང་ཞིང་ཆེན་འདིའི་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་རེན་ཚོ་ཏོན་ཏོ་དང་ཞིང་ཆེན་གྱི་སྲིད་འཛིན་པེ་ཏྲོ་ཧྥོན་ཏ་ནི་ནི་ལྷན་གཉིས་ཀྱི་མཇལ་འཕྲད་ལ་ཆིབས་བསྒྱུར་གནང་འདུག། ཁ་ས་ཨུ་དིན་ནས་ཡུ་རོབ་ཀྱི་ནུབ་རྒྱུད་རྒྱལ་ཁབ་སྦེལ་ཇམ་གྱི་ས་གནས་ཝི་ཞེས་པར་ཆིབས་བསྒྱུར་བསྐྱངས་གནང་འདུག་པ་དང་། དེ་སྐབས་ས་གནས་འདིའི་སྤྱི་ཁྱབ་སྐུ་ཞབས་ཨ་ལེག་སི་ཧུ་ཛིའོ་དང་ཡང་ས་ཁུལ་ཀ་ནོ་ཀ་ཞེས་པའི་སྤྱི་ཁྱབ་ལེའོ་པོལ་ལི་པིན་སོགས་ཀྱིས་ཕེབས་བསུར་བཅར་བ་མ་ཟད། ས་གནས་སྤྱི་ཁྱབ་ཀྱིས་གོང་ས་མཆོག་ལ་གྲོང་ཁྱེར་གྱི་ཆེ་མཐོང་ཞུས་པའི་མི་སེར་ཕྱག་འཁྱེར་འབུལ་བཞེས་གནང་འདུག། བོད་མི་བཙན་བྱོལ་ལ་གང་འཚམ་སླེབས་ཡོད་པའི་ཡུ་རོབ་ཀྱི་ཡུལ་གྲུ་འདིའི་གྲོང་ཁྱེར་འདིའི་ནང་༸གོང་ས་མཆོག་གིས་ཡུ་རོབ་ནང་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་རྙིང་ཤོས་གྲས་ཡོན་ཏན་གླིང་དུ་ཇི་ལྟར་གསོལ་འདེབས་དང་ཆིབས་བསྒྱུར་གྱིས་ཁ་ས་དེ་གར་མཆོད་རྟེན་གསར་པ་ཞིག་དབུ་འབྱེད་དང་འབྲེལ། དེ་གར་བོད་མི་དང་སོག་པོ་བོད་དོན་རྒྱབ་སྐྱོར་བ་བཅས་ཀྱི་འདུ་འཛོམས་ལ་བཀའ་སློབ་བཀའ་དྲིན་སྩལ་གནང་འདུག། བོད་དོན་རྒྱབ་སྐྱོར་བ་ཚོར་བློ་སེམས་གཡོ་བ་མེད་པར་བོད་མིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་གསུངས་ཤིང་། བོད་ཀྱི་སྐད་དང་ཡི་གེ་མི་ཉམས་གོང་འཕེལ་གཏོང་རྒྱུ་ནི་བོད་པ་གཅིག་པུའི་ཆེད་མ་ཡིན་པར་སངས་རྒྱས་པའི་སློབ་གཉེར་ཆ་ནས་འཛམ་གླིང་སྤྱི་ཡི་དོན་དུའང་གལ་ཆེ་བ་དང་། བོད་པ་ཚོས་སོ་སོའི་ཁྲག་དང་རུས་པ་བོད་གངས་ཅན་ནས་ཆད་པ་མ་བརྗེད་པར་གདེང་ཚོད་སྤོབས་པ་ལྡན་པ་བྱ་དགོས་པའི་བཀའ་སློབ་དགེ་སྡིག་བླང་དོར་གྱི་བཀའ་སློབ་གཞན་མང་པོ་གནང་པའི་ནང་གནང་འདུག། དེ་རིང་༸གོང་ས་མཆོག་ཨོ་སི་ཀྲེ་ལི་ཡར་ཚུར་ཕེབས་ཏེ་ཡུ་རོབ་ཀྱི་ཡུལ་གྲུ་འདིའི་ནང་མཛད་འཆར་མུ་མཐུད་པ་མ་ཟད། སང་ཉིན་ཡུ་རོབ་ཀྱི་བོད་དོན་ལས་འགུལ་ལ་འདི་གའི་རྒྱལ་ས་ཝི་ཡན་ནར་ཇི་ལྟར་གདན་ཞུ་དང་ཆིབས་བསྒྱུར་ཀྱང་གནང་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་ནང་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་ཁག་ཅིག་ཏུ་གཞིས་ཆགས་དང་སློབ་གྲྭ་དགོན་སྡེ་སོགས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་འདུག། བཙན་བྱོལ་བོད་གཞུང་གི་བསྟི་གནས་ཆགས་སའི་རྒྱ་གར་བྱང་རྒྱུད་མངའ་སྡེ་ཧི་མ་ཅལ་པྲ་དེཤ་ནང་དུ་ཡོད་པའི་ས་གནས་པབ་རོ་ལ་བཀྲ་ཤིས་ལྗོངས་དང་ཅོན་ཏཱ་ར། ནང་ཆེན་གཞིས་ཆགས། སྦིར། སྤོ་འགྲོ་བཀྲ་ཤིས་གླིང་། བུན་དར་བོད་མིའི་བཙན་བྱོལ་གཞིས་ཆགས། རྡོ་སྦིས་དཔལ་རབ་གླིང་ལྟ་བུའི་གཞིས་ཆགས་ཆུང་ངུ་སོགས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་ཏེ་མི་མང་དང་མཇལ་འཕྲད། དེ་བཞིན་ཅོན་ཏཱ་ར་དང་སུ་ཇཱ་པ་ཏིལ་གུར་སོགས་སུ་ཡོད་པའི་བོད་ཁྱིམ་སློབ་གྲྭ་དང་ལག་ཤེས་སློབ་གྲྭ་ཁག་ལ་འཚམས་གཟིགས། ས་གནས་དེ་དག་ནང་དུ་ཆོས་བརྒྱུད་འདྲ་མིན་གྱི་དགོན་སྡེ་དང་བཙུན་དགོན་ཁག་ཅིག་ལ་གནས་གཟིགས། བོད་གཞུང་གི་སྨན་རྩིས་ཁང་གི་ཡན་ལག་ཁག་དང་བོད་གཞུང་གི་ལས་གྲྭ་གསར་པ་འགྲོ་བཞིན་པའི་རིགས་གཅིག་ལ་གཟིགས་ཞིབ་སོགས་གནང་འདུག། བོད་མིའི་བཙན་བྱོལ་གཞིས་ཆགས་འདི་དག་ནས་ཕེབས་བསུའི་འཚམས་འདྲི་གཟབ་རྒྱས་དང་སློབ་ཕྲུག་ཚོའི་གླུ་གཞས་སོགས་ཀྱི་འཚམས་འདྲིའི་ཁྲོད་དུ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་རིམ་པ་གནང་པའི་ནང་། བོད་དོན་གྱི་འཐབ་རྩོད་ཀྱི་གནས་བབ་དང་ད་ལྟའི་བཀའ་ཤག་ནས་འཛིན་སྐྱོང་གི་ལྟ་གྲུབ་གཅིག་སྒྲིལ་དང་རང་ཁ་རང་གསོ་གསར་གཏོད་གསུམ་པོ་གཉེར་གནང་གི་ཡོད་པ་དང་། བོད་ནང་གི་ཡ་ང་བའི་གནས་སྟངས་རྒྱལ་སྤྱིའི་ཐོག་གང་མང་ཁྱབ་བསྒྲགས་ངོ་སྤྲོད་དང་རྒྱབ་སྐྱོར་བསྡུ་རུབ་གནང་བཞིན་ཡོད་པ་དང་། ད་ལྟ་ནི་རྒྱ་ནག་ཏུ་དབང་ཆ་འཕོ་འགྱུར་དང་དེ་བཞིན་གནད་དོན་གཞན་ཐོག་མགོ་འཁོར་ཏེ་ཡོད་པའི་དམར་ཤོག་ཚོགས་པའི་དབང་ཆ་འཕོ་འགྱུར་གྱི་དུས་ཚོད་ལ་གཟིགས་བཞིན་ཡོད་པ་གསུངས་འདུག། བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་ས་གནས་ཚང་མར་སློབ་དགེ་དང་མི་མང་ཚོར་ཤེས་ཡོན་ལ་ཤུགས་གང་མང་བརྒྱབ་པའི་རེ་སྐུལ་གནང་པའི་ཐོག། རྒྱ་གར་ནང་ཡོད་པའི་བོད་པའི་ཕྲུ་གུ་ཚོའི་ཡིག་རྒྱུགས་ཀྱི་སྤྱི་སྙོམས་བརྒྱ་ཆ་ད་ལྟ་60་ནས་70་བར་ཡིན་པ་དེ་བརྒྱ་ཆ་80་ནས་90་བར་སྤོར་རྒྱུ་དང་། ཤེས་ཡོན་རང་རྐྱ་འཕེར་བ་གནང་དགོས་པ་དང་། ལྷག་པར་དུ་ཕ་མ་དང་སློབ་དགེ་ཚོས་ཕྲུ་གུའི་ཤེས་ཡོན་ཐད་དོ་སྣང་གང་ལེགས་གནང་པའི་རེ་སྐུལ་གནང་འདུག། དེང་སྐབས་ལྷག་དཀར་གྱི་ལས་འགུལ་ས་ཕྱོགས་གང་སར་དར་བཞིན་པའི་སྐབས་འདིར། གཟའ་འཁོར་འདིའི་ལྷག་དཀར་ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་གཅིག་གི་སྔོན་འགྲོ་སྤེལ་ཏེ། བོད་ཀྱི་རྒྱལ་མཆོག་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ལ་བཙན་འཛུལ་གྱི་ཉེན་ཁའི་ཁ་གཏད་དུ་1913་ལོར་བོད་རྒྱལ་ཁབ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་བསྐྱར་ལོ་རྒྱུས་ཀྱི་གསལ་བསྒྲགས་གནང་པ་དེ་པར་སྐྲུན་གྱི་ལས་འགུལ་ཅིག་སྤེལ་འདུག། ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ཕྱི་ཚེས་23་གི་ཉིན་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་གོ་སྒྲིག་གི་འོག་བཞུགས་སྒར་རྡ་རམ་ས་ལའི་ཉིན་སློབ་ཏུ་རྡ་སའི་ཉེ་འཁོར་གྱི་སེར་སྐྱ་མང་ཚོགས་མཉམ་འཛོམས་ཀྱིས་བོད་རང་བཙན་བསྐྱར་གསོ་གི་བསྒྲགས་གཏམ་སྤེལ་ཏེ་མི་ལོ་100་འགོར་གྱིན་པའི་སྔོན་འགྲོའི་དུས་དྲན་སྲུང་བརྩི་བྱས་ཡོད་འདུག། དུས་དྲན་སྲུང་བརྩི་འགོ་བཙུགས་པའི་སྐབས་སུ་རྡ་རམ་ས་ལའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་རྡོ་རྗེ་ཚེ་བརྟན་གྱིས། བོད་རང་བཙན་བསྐྱར་གསོ་གི་ལོ་རྒྱུས་རང་བཞིན་ལྡན་པའི་ཡིག་ཆ་དེ་བོར་བརླག་ཏུ་ཕྱིན་ཡོད་ཀྱང་། ཡིག་ཆ་དེའི་ནང་དོན་དེ་རིང་འཚོལ་སྒྲུབ་བྱས་ཡོད་པར་བརྗོད་ཡོད་འདུག། ཕྱི་ལོ་1913་སྐབས་སུ་ལ་རང་བཙན་གསལ་བསྒྲགས་བྱེད་ཕྱོགས་ཀྱི་ཨ་ནི་ང་ཚོ་ཡིག་ཆ་འདི་ད་ལྟའི་ཆ་ལ་གར་སོང་ཕྱིན་མེད་རེད། ག་བ་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ཡིག་ཆ་གི་ནང་དོན་འདི་ང་ཚོ་ཚང་མ་ལ་བྱུང་ཡོད་རེད། ཞྭ་སྒབ་པ་གི་དེབ་ནང་ལོགས་ལ་ང་ཚོ་ཡོད་པ་འདི་ང་ཚོ་ད་ལན་ཚུར་ལེན་བྱས། ཨ་ནི་ང་ཚོའི་གི་ཡིག་ཆ་འདི་ང་ཚོ་བསྐྱར་སྐྲུན་བྱས་བྱས་ད་རེས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་མི་མང་རྡ་རམ་ས་ལ་ལ་མི་མང་ཚང་མ་བརྒྱུད་ལ་ང་ཚོ་འདུག་འགྲེམས་སྤེལ་ཞུ་ཡ་རེད། རང་བཙན་གསལ་བསྒྲགས་ཀྱི་དོན་ཚན་རེ་རེ་མི་རབས་རྒན་གཞོན་དང་སེར་སྐྱ་ཕོ་མོ་མཉམ་རུབ་ཀྱི་སྒོ་ནས་སྒྲོག་སྦྱང་བྱེད་པའི་ལས་འགུལ་ཅིག་ཀྱང་སྤེལ་ཡོད་པ་རེད། རང་བཞིན་ཡུལ་གྲུ་ཀུན་ཏུ་བདེ་སྐྱིད་ཀྱི་རྒྱལ་མཚན་རླབས་པོ་ཆེ། དུས་དྲན་སྲུང་བརྩི་ཡི་ཐོག་བོད་རང་བཙན་སློབ་ཕྲུག་ཚོགས་པ་གི་དབུས་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས། རྒྱལ་དབང་སྐུ་ཕྲེང་13་པ་གཙོས་པའི་མི་རབས་གོང་མ་དག་གི་མཛད་རྗེས་ལ་རྗེས་དྲན་བྱས་ཡོད་པ་རེད། ཡང་ད་ནས་བརྩིས་པའི་ཡོང་རྒྱུ་ལྡན་པའི་མི་ལོ་ཧྲིལ་བོ་གཅིག་གི་རིང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་བོད་རང་བཙན་དྲིལ་བསྒྲགས་དང་བོད་རང་བཙན་བསྐྱར་གསོའི་ལས་འགུལ་རྒྱ་ཆེ་སྤེལ་རྒྱུ་ཡིན་པའི་ཐད་ལ། ཚོགས་གཙོ་བསྟན་འཛིན་རྡོ་རྗེ་ཡིས་ངོ་སྤྲོད་གནང་འདུག། ད་ལྟ་ནས་འགོ་བཙུགས་བྱས་ཨ་ནི་ལོ་གཅིག་ཆ་ཚང་གཅིག་གི་རིང་ག་ལ་ང་རང་ཚོའི་ངོས་ནས་མང་ཚོགས་ཀྱི་ཐོག་ནས་ཡིན་ནའི་འདྲ་བ། བོད་མི་མང་ཚང་མས་ཀྱི་ཐོག་ནས་ང་རང་ཚོ་བོད་ཀྱི་རང་བཙན་གྱི་གསལ་བསྒྲགས་སྔོན་མ་རྒྱལ་བ་སྐུ་ཕྲེང་13་པས་གནང་བ་འདི་ལ་ཨ་ནི་ང་རང་ཚོས་དགའ་བསུ་དང་རྒྱབ་སྐྱོར་བྱས་སྤོབས་པ་བྱེད་ཅིག་དང་། ཨ་ནི་འདི་གི་མཉམ་དུ་ལ་ད་ད་ལྟའི་གནས་སྟངས་ལ་དཔག་པའི་གི་ང་རང་ཚོ་རང་བཙན་སླར་གསོ་ག་འདྲས་བྱེད་ཐུབ་ཀྱི་རེད་པས། འདི་གི་ཐོག་ནས་ལས་འགུལ་ཅིག་རིམ་པ་རིམ་པའི་ཐོག་ནས་འདུག་སེ་འགྲོ་ཡས་ཀྱི། 1951་ལོ་ལ་རྒྱ་དང་བོད་ཀྱི་བར་དུ་ཞི་བའི་དོན་ཚན་17་ཅེས་པའི་གྲོས་ཆོད་ཅིག་ལ་མཚན་རྟགས་བཀོད་ཡོད་ལ། ཕྱི་ཚེས་23་གི་ཉིན་ནི་གྲོས་ཆོད་དེར་མཚན་རྟགས་བཀོད་དེ་ཏག་ཏག་མི་ལོ་ཧྲིལ་བོ་61་འཁོར་གྱིན་པའི་ཉི་མ་དེ་ཆགས་ཡོད། ཉིན་མོ་འདི་དང་སྟབས་བསྟུན་ནས་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་རང་བཙན་བསྐྱར་གསོ་ཡི་གསལ་བསྒྲགས་དུས་དྲན་སྲུང་བརྩི་བྱས་ཏེ། ཚོགས་ཐོག་ཏུ་སློབ་ཕྲུག་ཚོགས་པ་གིས་རྒྱ་བོད་བར་གྱི་ཆིངས་ཡིག་དོན་ཚན་17་བཞག་པའི་ཉི་མ་དེ་ནི་ བོད་རང་བཙན་ཤོར་བའི་ཉིན་མོ་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད་པའི་གསལ་བསྒྲགས་ཀྱང་བྱས་འདུག། ད་ལྟའི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཨ་རབ་མི་མང་གི་ཡར་ལངས་བྱུང་བའི་ནང་འབུར་དུ་ཐོན་པའི་ཡུལ་གྲུ་ཨི་ཇེབ་རུ་གཟའ་འཁོར་འདིའི་ནང་མི་མང་ཚོའི་ལོ་རྒྱུས་ཀྱི་རྒྱལ་ཡོངས་འོས་བསྡུ་ཉིན་གཉིས་རིང་བྱས་ཡོད་པ་རེད། ཨི་ཇེབ་ཀྱི་མི་མང་ཁྲོད་དུ་འོས་འཕེན་རྒྱུའི་ཆ་རྐྱེན་ཚང་བའི་མི་འབོར་ས་ཡ་50་ཐམ་པ་ཙམ་ཡོད་པ་རྣམས་ཀྱིས་ལོ་60འི་རིང་སྲིད་དབང་མི་གཅིག་གི་དུས་རབས་མྱོང་བའི་རྗེས་སུ་ད་རེས་རྒྱལ་ཁབ་ཀྱི་འགོ་ཁྲིད་འདེམས་ཀྱི་ཡོད་པ་རེད། འོས་བསྡུའི་ནང་འགྲན་བསྡུར་ལ་ཞུགས་མཁན་འོས་མིའི་ནང་དེ་སྔའི་སྲིད་འཛིན་མུ་བྷ་རག་གི་ཆབ་སྲིད་འཛིན་སྐྱོང་ཚོགས་པའི་མི་སྣ་ཐེ་བའི་ཁ་ཆེ་མཆེད་གྲོགས་ཚོགས་པ་དང་ཡང་གྲངས་ཉུང་ཡེ་ཤུ་སྡེ་པ་དང་མང་གཙོ་དང་སྤྱི་ཚོགས་རིང་ལུགས་པའི་མིང་ཅན་གྱི་ཚོགས་པ་སོགས་ཡོད་པའི་ནང་ཁ་སང་འོས་བསྡུའི་མཇུག་སྒྲིལ་མཚམས་ལ་ཁ་ཆེ་མཆེད་གྲོགས་ཚོགས་པའི་འོས་མིར་རྒྱལ་ཁ་ཐོབ་མི་ཡོང་སྙམ་པའི་རྟགས་འགའ་ཤས་བྱུང་ཡོད་འདུག། འོན་ཀྱང་ད་ལྟ་བཤད་ཚོད་མི་ཐིག་པ་དང་གཞུང་འབྲེལ་ཐོག་འོས་བསྡུའི་གྲུབ་འབྲས་རེས་གཟའ་མིག་དམར་ཉིན་གསལ་བསྒྲགས་བྱེད་ཀྱི་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་འགྲན་བསྡུར་ནང་འདས་པའི་གཟའ་འཁོར་རིང་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་མིད་རོམ་ནི་གི་ཚོང་ལས་ཉམས་མྱོང་ནི་རྒྱལ་ཁབ་འཛིན་སྐྱོང་སྤེལ་གསུམ་བྱེད་པར་འདང་བའི་ཆ་རྐྱེན་མིན་པའི་དྲིལ་བསྒྲགས་བྱས་ཏེ། ད་ཆ་སྐུ་ཞབས་རོམ་ནི་གིས་མངའ་སྡེ་མེ་ས་ཆུ་སེ་ཊི་གི་སྲིད་སྐྱོང་གནང་བའི་སྐབས་ཁོང་གི་སྲིད་བྱུས་ཁག་གིས་མངའ་སྡེ་དེར་སྐྱོན་ཆ་ཉམས་རྒུད་ཇི་བཏང་ཡོད་པར་སྐྱོན་བརྗོད་བྱེད་རྒྱུའི་འཆར་གཞིའི་ཕྱོགས་སུ་སྐྱོད་བཞིན་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོའི་དུས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ད་དེ་ནས་གཤམ་ལ་དྲ་རྒྱའི་ནང་དུ་བོད་དོན་གྱི་སྐོར་ལ་གནས་ཚུལ་གསར་པ་གང་ཡོད་མེད་ངོ་སྤྲོད་བྱེད་ཀྱི་ང་ཚོའི་དྲ་སྣང་གི་བོད་ཅེས་པའི་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ང་ཚོའི་དྲ་རྒྱའི་བརྒྱུད་ལམ་གྱི་སྤྱོད་སྒོ་གིས་ང་ཚོའི་བོད་ཀྱི་ལོ་རྒྱུས་ཀྱི་ནང་གི་བོད་ཡིག་གི་བཀོལ་སྤྱོད་དང་ཁྱབ་རྒྱ་ཡང་ཇེ་ཆེ་བཏང་ཡོད་པའི་དུས་ཚིགས་ཤིག་ལ་སླེབས་ཡོད་པ་རེད། དེར་མ་ཟད་དྲ་ཚིགས་ཀྱི་སྒང་དུ་ཡིན་ན་ཡང་ང་ཚོའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གི་བོད་ཡིག་སྦྱོང་བ་ལ་རྒྱུ་ཆ་མཁོ་སྤྲོད་གནང་མཁན་དང་ཡང་དྲ་ཚིགས་བེད་སྤྱོད་བཏང་ནས་བོད་ཡིག་སློབ་ཐབས་བྱེད་ཀྱིན་པ་ལ་སོགས་པའི་རྣམ་གྲངས་ཇེ་མང་ལ་འགྲོ་གི་ཡོད། དཔེར་ན་གཡག་མགོ་ཅེས་པའི་དྲ་ཚིགས་འདི་བྱིས་པ་ཆུང་ཆུང་དེ་ཚོ་གི་སེམས་ཁམས་དང་མཐུན་པའི་སྒྲུང་དང་རི་མོ་སོགས་གཙོ་བོ་བཟུང་ནས་བོད་ཀྱི་བྱིས་པ་ཆུང་ཆུང་ཚོར་བོད་ཡིག་དང་བོད་ཀྱི་སྣོད་བཅུད་ལ་དོ་སྣང་སླེབས་ཆེད་གསར་བཟོ་བྱས་པའི་དྲ་ཚིགས་ཅིག་རེད་འདུག། གལ་ཏེ་ཁྱེད་རང་བོད་ཀྱི་མི་ཚང་ཅིག་དང་ཡང་ན་ཁྱེད་ཚང་ལ་བྱིས་པ་ཆུང་ཆུང་དེ་འདྲ་ཡོད་ན་དྲ་ཚིགས་འདིར་གཟིགས་དང་། དྲ་ཚིགས་འདིའི་ནང་དུ་དམངས་ཁྲོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གི་སྒྲུང་དང་ཐ་སྙད་གསར་བ། བྱིས་པ་ཆུང་ཆུང་དེ་ཚོ་གི་གླུ་གཞས། ཡང་བོད་ཡིག་སྦྱོང་ས་གི་བརྙན་པར་སོགས་འདུག། ཡང་ངས་ཉིན་ཤས་ཀྱི་སྔོན་ལ་དོ་སྣང་བྱུང་བ་གཅིག་ལ་ཕྱི་རྒྱལ་དུ་ཡོད་པའི་ང་ཚོའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གིས་དྲ་ཚིགས་བརྒྱུད་དེ་བོད་ཡིག་གི་རང་སྦྱོང་འགྲོ་བ་དང་ཡང་དགེ་རྒན་ཡིན་ན་ཡང་དྲ་ཚིགས་བརྒྱུད་དེ་བྱིས་པ་ཚོའི་བོད་ཡིག་གི་ནང་སྦྱོང་ལ་ནོར་བཅོས་བྱེད་པ་སོགས་ཀྱི་ཐབས་ཤེས་ཡག་པོ་ཅིག་མཐོང་སོང་། དཔེར་ན་འདི་ག་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་ན་ཡོད་པའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གིས་ནམ་རྒྱུན་ད་གཟའ་ཉི་མའི་ཉིན་ལ་བོད་ཡིག་འཛིན་གྲྭ་ཚོགས་ཡོད་པ་རེད་ལ། དང་བླངས་དགེ་རྒན་ཡིན་ན་ཡང་ནམ་རྒྱུན་དུ་བོད་ཡིག་སློབ་ཁྲིད་བྱེད་ཀྱིན་ཡོད། དེའི་རྗེས་ཁོ་ཚོས་དྲ་ཚིགས་བརྒྱུད་དེ་རང་སྦྱོང་འབྲི་གི་འདུག། ད་ལྟ་ང་ཚོས་གཟིགས་བཞིན་པ་འདི་ནི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་གྱི་བོད་ཀྱི་བྱིས་པ་དང་དགེ་རྒན་གྱི་བོད་ཡིག་འཛིན་གྲྭ་གི་ངོ་དེབ་དྲ་ངོས་རེད། དྲ་ངོས་འདི་ཡིན་ན་ནམ་རྒྱུན་ད་ང་ཚོའི་དགེ་རྒན་དང་བྱིས་པ་ཡང་ན་བྱིས་པ་དེ་ཚོ་གི་ཕ་མ་ལ་སོགས་པ་ལས་གཞན་སུ་གཅིག་གིས་ཀྱང་མཐོང་ཐུབ་ཀྱི་མེད། དགེ་རྒན་དང་སློབ་མ་དེ་ཚོ་གིས་དྲ་ངོས་འདི་བརྒྱུད་དེ་རང་སྦྱོང་འབྲི་གི་ཡོད་པ་མ་ཟད། ཁོ་ཚོར་བོད་ཀྱི་གནས་སྟངས་ཀྱང་རྒྱུས་ལོན་བྱེད་དུ་འཇུག་གི་འདུག། ཡང་ངས་ཉིན་ཤས་སྔོན་ལ་བོད་ཡིག་དྲ་ཚིགས་ཅིག་མཐོང་ནས་ང་རང་ཧང་སང་བ་བཟོས་སོང་། ཕལ་ཆེར་བརྙན་འཕྲིན་གྱི་མདུན་གྱི་གཟིགས་མཁན་ཁྱོད་ཡིན་ན་ཡང་ང་དང་ཚོར་བ་གཅིག་པ་ཡོང་ངེས་རེད། ལོ་ན་8་ལ་སོན་པའི་བུ་ཆུང་བསྟན་འཛིན་འཕྲིན་ལས་ཞུ་བ་ཅིག་གིས་བོད་ཀྱི་སྤྲིན་ལམ་ཅེས་པ་གི་ཟིན་བྲིས་དྲ་ཚིགས་ཅིག་གཉེར་ཏེ། བོད་ཡིག་རྐྱང་རྐྱང་གི་ལམ་ནས་ཉིན་ཐོ་དང་རྩོམ་ཡིག་འབྲི་གི་འདུག། ཐོག་མ་ང་ཡང་ཡིད་མ་ཆེས་པ་བྱུང་བས་ངས་ཁོང་དང་མཉམ་དུ་སྐད་བརྒྱུད་དེ་ཁོང་རང་བོད་ཡིག་ལ་དེ་འདྲ་དོ་སྣང་སླེབས་དོན་ག་རེ་ཡིན་མིན་གྱི་ཐད་ལ་སྐད་ཆ་བཤད་པ་ཡིན། ང་རང་ཨ་མ་ལགས་དང་པཱ་ལགས་ལ་བོད་ཡིག་ལ་དོ་སྣང་ཡོད་རེད། ད་དུང་པཱ་ལགས་དང་ཨ་མ་ལགས་གློག་ཀླད་ནང་ལ་ཡང་བོད་ཡིག་རྩོམ་མང་པོ་འབྲི་བར། ད་དུང་ང་རང་པཱ་ལགས་དང་ཨ་མ་ལགས་བོད་ཡིག་དེ་མང་པོ་སློབ་སྦྱོང་མཉེས་པོ་ཡོད། ང་རང་གི་བོད་ཡིག་ལ་རང་བཞིན་གྱིས་སྙིང་ཤོར། ད་དུང་བོད་ཡིག་ང་རང་ནང་ལ་བོད་ཡིག་དེབ་མང་པོ་ཡོད། བོད་ཡིག་དེབ་དེ་ཚོ་ནང་ལ་རི་མོ་དང་སྙན་ངག་དང་སྒྲུང་མང་པོ་ཡོད། དེ་ཚོ་ཀློག་ལ་ནང་དོན་གཙོ་བོ་ཞིག་སོ་སོ་ལ་དེ་འདྲ་བ་བསླབ་བྱ་དེ་ཚོ་ནི་ཨ་ནི་ད་དུང་བོད་ཡིག་དེབ་ལ་བོད་ཡིག་དེ་ཚོ་ལ་བོད་ཡིག་ལ་དབྱིངས་ཤོར། བསྟན་འཛིན་འཕྲིན་ལས་ནི་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྐྱེས་ཤིང་། དེ་རུ་དཔེ་སྟོན་སློབ་གྲྭ་རུ་སློབ་གཉེར་བྱེད་ཀྱིན་པའི་ལོ་རིམ་བཞི་བ་གི་སློབ་མ་ཅིག་རེད་འདུག། བསྟན་འཛིན་འཕྲིན་ལས་ནི་ཕལ་ཆེར་བོད་ཕྱི་ནང་གཉིས་ཆ་གི་ང་ཚོའི་བོད་ཡིག་ཟིན་བྲིས་སྤེལ་མཁན་གྱི་ལོ་ན་ཆུང་ཤོས་དེ་ཆགས་འདུག། ད་བསྟན་འཛིན་འཕྲིན་ལས་ཀྱི་ཟིན་བྲིས་ཀྱི་ནང་དུ་ཉིན་ཐོ་དང་མཚར་གཏམ། ལྷུག་རྩོམ། སྒྲུང་། སྙན་ངག་བཅས་ལེ་ཚན་ལྔ་ལ་དབྱེ་སྟེ། ངའི་གྲོགས་པོ་དང་རྒྱལ་སྲས་མེ་ཏོག་ནག་པོ། གདོན་འདྲེ་གི་སྒྲུང་། ལུག་དང་སྤྱང་ཀི་ལ་སོགས་པའི་བྱིས་པ་ཆུང་ཆུང་དེ་ཚོ་གི་སེམས་ཁམས་དང་མཐུན་པའི་རྩོམ་ཡིག་སྙིང་རྗེ་པོ་མང་པོ་འདུག་བསྟན་འཛིན་འཕྲིན་ལས་ཀྱིས་རྩོམ་ཡིག་འདྲ་མིན་ཅིག་བྲིས་ཡོད་པ་ལས། ངས་ཁོ་ལ་ཁོ་རང་རྩོམ་ཡིག་དགའ་ཤོས་དེ་གང་ཡིན་ཅེས་དྲིས་སྐབས། ཁོས་ང་ལ་ཁོ་རང་དགའ་ཤོས་ཀྱི་རྩོམ་ཡིག་དེ་ཀློག་འདོན་བྱས་བྱུང་། ཕྱི་ན་རེད་དེ། 2015 སྤྱི་ཟླ་5་པའི་ཚེས་11་ལ་བྲིས། ཨ་འདི་གཟའ་པ་སངས་ལ་བྲིས། ཨ་འདི་ང་རང་དགའ་ཤོས་ཁྱི་ན་རེད། ཁྱི་ན་རེད་དེ་ཀློག་ཡིན་ད། ཁྱི་ན་རེ། ཁྱི་ན་རེ་ནི་ངའི་ནང་གི་སྒོ་འགྲམ་དུ་སྡོད་ཀྱི་ཡོད། ན་རེ་ནི་ང་ཆུང་ཆུང་སྐབས་ནས་ཡོད། དེ་དུས་ང་ན་རེ་ལ་ཞེད་ཀྱི་ཡོད། ང་ཚོ་ས་ཆ་ག་པར་ཕྱིན་ནའང་ནང་ལ་ཡོང་དུས་ན་རེ་གིས་ང་ཚོ་ལ་ཤོག་གུ་གཡུག་གཡུག་བྱེད་ཀྱི་རེད། ན་རེ་རྟག་ཏུ་ནང་གི་སྒོ་འགྲམ་དུ་བསྡད་ནས་སྒོ་སྲུང་གི་འདུག་ད་དུང་ང་ཚོ་གནས་ཆུང་ལ་འགྲོ་དུས་མཉམ་དུ་ཡོང་གི་འདུག་ན་རེ་གི་ཁ་དོག་ནི་ནག་པོ་རེད། ན་རེ་ལ་གྲོགས་པོ་ཉུང་ཉུང་ལས་མེད། ད་དུང་ཁྱི་གཞན་པས་ང་ལ་རྨུག་པ་ཡོང་ན། ན་རེ་གིས་ང་ལ་རྨུག་པ་ཡོང་མཁན་གྱི་ཁྱི་དེ་དེད་ཤར་གཏོང་གི་རེད། ན་རེ་ལ་པགས་པ་སྒོར་སྒོར་ཆུང་ཆུང་དམར་པོ་ཞིག་ཡོད། ན་རེ་ལ་ཁ་ལག་ང་ཚོའི་གྲོང་པ་ཚང་མས་སྤྲད་ཀྱི་ཡོད། ན་རེ་གིས་ང་ཚོ་གྲོང་པ་ཚང་མའི་སྒོ་སྲུང་བ་དང་མི་ངོ་མི་ཤེས་པ་སུ་སླེབས་ནའང་ཧབ་ཀྱི་རེད། མི་ཚད་རྒྱ་གར་གད་སྙིགས་འགྲོ་མཁན་ལ་ཧབ་ནས་ཐག་རིང་པོ་བར་དེད་ཤར་གཏོང་གི་རེད། ད་ལྟ་ན་རེ་རྒན་གོག་ཆགས་ཡོད། ད་དུང་ན་རེ་ལ་ཁྱི་རྒྱ་ཚ་གཉིས་ཡོད། ང་ཁྱི་གཞན་དག་ཚང་མ་ལ་ཧ་ཅང་མང་པོ་ཞེད་ཀྱི་འདུག་འོན་ཀྱང་ན་རེ་ལ་ཞེད་ཀྱི་མི་འདུག་ང་ན་རེ་ལ་དགའ་ཡི་འདུག་ཡང་བསྟན་འཛིན་འཕྲིན་ལས་ཀྱི་པཱ་ལགས་ཀྱིས་ང་ལ་གསུངས་པ་ལྟར་ན། བོད་ནང་གི་གངས་རྒྱན་ན་ཆུང་ཚོགས་པ་ལ་སོགས་པ་པར་གཞི་བྱས་ཏེ། ཕུལ་བྱུང་ལ་བོད་ཡིག་གི་ཐོག་ནས་བྱིས་པའི་སེམས་ཁམས་དང་མཐུན་པའི་སྒྲུང་དང་ཡང་རྩོམ་ཡིག་ཀློག་པ་ལ་མཐུན་རྐྱེན་སྒྲུབ་ཀྱི་ཡོད་འདུག་ལ། ངས་བསྟན་འཛིན་འཕྲིན་ལས་ལ་ཁོ་དང་འདྲ་བའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་ལ་ག་འདྲ་བྱས་ཏེ་བོད་ཡིག་ལ་དོ་སྣང་སླེབས་ཐབས་བྱ་བར་སྐད་ཆ་དྲིས་སྐབས། ཁོས་ང་ལ་འདི་འདྲ་ཅིག་བརྗོད་ཀྱི་འདུག་ཕྲུ་གུ་ཆུང་ཆུང་འགའ་གིས་ཀོ་བའི་རྩེད་མོ་གློག་བརྙན་དེ་འདྲ་དང་། ཨ་ནི་ཕ་གི་དེ་ཕྲུ་གུ་ཆུང་ཆུང་འགའ་གིས་རི་མོ་ཡོད་རྒྱུ་གི་དེབ་དང་། ཨ་ནི་ད་དུང་ཕ་གི་དེབ་དང་གློག་བརྙན་སྒྲུང་དེབ་དེ་འདྲ་མང་པོ་ཡོད་ན། ཨ་ནི་ཕ་གི་ཕྲུ་གུ་ཆུང་ཆུང་རང་དེ་ཚོ་ཉོ་ཡ་དགའ་བོ་ཡོད་ར། ཨ་ནི་ཕྲུ་གུ་ཆུང་ཆུང་རང་ཕྲུ་གུ་ཆུང་ཆུང་དེ་ཚོ་རང་བཞིན་གྱིས་བོད་ཡིག་ལ་དགའ་བོ་ཆགས་འགྲོ་ར། ད་དུང་ཉི་མ་རེ་རེ་སྒྲུང་དེབ་རེ་རེ་ཀློག་དུས་ཨ་ནི་ཚིག་གསར་རེ་རེ་རེ་ཤེས་ཀྱི་ར། ད་དུང་དེ་འདྲ་ཚིག་གསར་མང་པོ་ཤེས་ནས་མཁས་པ་ཞིག་ཡིན་ར། ཨོ་ཅི་ཙམ་འོན་ཏེ་ཡ་བོད་ཡིག་སྦྱང་གི་རེད་བསམ་གྱི། གོང་ནས་བསྟན་འཛིན་འཕྲིན་ལས་ཀྱི་སེམས་ཁམས་ལ་ང་ཚོས་རྒྱུས་ལོན་བྱས་པ་ལྟར་གྱི། ང་ཚོའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་ལ་གཡག་རྒོད་ཅེས་པའི་དྲ་ཚིགས་འདི་ལྟ་བུ་དང་། ཡང་ན་གངས་རྒྱན་ན་ཆུང་ཚགས་པར་ཅེས་པའི་དྲ་ཚིགས་འདི་ལྟ་བུ། དེ་བཞིན་བྱིས་པ་ཆུང་ཆུང་དེ་ཚོ་ལ་བརྙན་དེབ་དེ་འདྲ་བོད་སྐད་དང་བོད་ཡིག་ནང་མཁོ་བ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་འདུག་ཡང་མཚམས་འདི་ནས་ཉེ་ཆར་རྒྱ་གར་རྒྱལ་ཡོངས་སུ་འོད་དཀར་དྲ་ཚིགས་ཀྱི་གཙོ་སྒྲུབ་ཤིང་བཟའ་རིན་པོ་ཆེ་ཡིས་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ཁྲོད་ཀྱི་སྙན་ངག་གྱེར་འདོན་གྱི་འགྲན་བསྡུར་ཐོག་མ་དེ་སྤེལ་ཡོད་ལ། སྐབས་དེར་འགྲན་བསྡུར་གྱི་སྔོན་འགྲོ་གི་ནང་དུ་ཞུགས་མཁན་གྱི་བུ་མོ་ཆུང་ཆུང་གཉིས་ཀྱིས་སྙན་ངག་གྱེར་བཞིན་པ་དེ་ཡུ་ཊུབ་ཀྱི་ནང་དུ་ཡར་འཇུག་བྱས་ཡོད་པ་དེར་ང་ཚོས་མཉམ་དུ་ལྟ། ཤེས་ཡོན་ནི་སྟོབས་ཤུགས་ཡིན་ལ། བརྩོན་འགྲུས་ནི་བླ་སྲོག་ཡིན། ཞེས་གསུངས་པ་ད་ལྟ་ངའི་རྣ་ལམ་ན་སིལ་ལེར་གྲག་གིན་འདུག་ཨེ་མ། རྒན་ལགས་ཁྱེད་ཉིད་ཀྱི་སྐད་ཆ། ཁྱེད་ཉིད་ཀྱི་བྱ་སྤྱོད། ཁྱེད་ཉིད་ཀྱི་མི་སྐྱོ་སྙིང་སྟོབས་སོགས་ངའི་སེམས་སུ་རྡོ་ལ་རི་མོ་བརྐོས་པ་ཇི་བཞིན་དམ་པོར་བཟུང་ཡོད། གོང་ནས་སྙན་ངག་གྱེར་འདོན་བྱེད་མཁན་གྱི་བུ་མོ་ཆུང་ཆུང་དེ་ཡིན་ན་བསྟན་འཛིན་ཆོས་སྐྱིད་དང་བདེ་སྐྱིད་ཀུན་གྲོལ་གཉིས་རེད་འདུག་ལ། བྱིས་པ་དེ་ཚོ་ལ་འདི་ལྟ་བུའི་རིག་རྩལ་ལས་འགུལ་གང་མང་དགོས་པ་ཡང་ང་ཚོས་བྱིས་པའི་སེམས་ཁམས་ལ་རྒྱུས་ལོན་བྱེད་སྐབས་གསལ་བོ་ཅིག་ཤེས་རྟོགས་བྱ་ཐུབ་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལེ་ཚན་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་ང་ཚོའི་ཀུན་གླེང་གྲོས་གླེང་ལས་རིམ་དེའི་ནང་ང་ཚོས་དེ་ནས་སྐབས་སྐབས་སུ་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲགས་ཅན་མི་སྣར་བཅར་འདྲི་ཞུ་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན་པ་བཞིན། དེ་རིང་ཐོག་མར་བོད་དོན་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་མཁན་སྐུ་ཞབས་རི་ཅར་གྷེའི་སྐོར་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡིན། སྐུ་ཞབས་རི་ཅར་གྷེ་ནི་འཛམ་གླིང་གི་ནང་དུ་སྙན་གྲགས་ཆེ་བའི་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་ཞིག་ཡིན་པ་མ་ཟད། སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་དང་དམག་འཁྲུག་ལ་ངོ་རྒོལ། མི་སྤྱོད་དགེ་བའི་ཕྱག་ལས་སོགས་གཞན་དང་མི་འདྲ་བའི་ཁྱད་འཕགས་ཅན་ཞིག་གནང་མཁན་གྱི་གློག་བརྙན་འཁྲབ་མཁན་ཞིག་ཡིན་པ་རེད། 1949ལོར་ཨ་རིའི་ཧྥི་ལ་ཌེལ་ཧྥི་ཡ་གི་ནང་དུ་འཁྲུངས་པའི་སྐུ་ཞབས་རི་ཅར་གྷེ་ནི་དགུང་ལོ་ཆུང་དུས་རོལ་ཆ་འདྲ་མིན་གཏོང་རྒྱུར་མཉེས་པོ་ཡོད་པ་ཞིག་ཡིན་པ་དང་། སྐུ་ཞབས་རི་ཅར་གྷེ་གི་འཁྲབ་སྟོན་པའི་མི་ཚེ་དེ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་གཏམ་བརྗོད་འཁྲབ་སྟོན་པ་ཞིག་ནས་དབུ་བཙུགས་ཡོད་པ་དང་། ཁོང་གི་གློག་བརྙན་དང་པོ་དེ་ནི་1975ལོར་འཁྲབ་པའི་Report to the Commissioner་ཟེར་བ་དེ་ཡིན་པ་དང་། 1982ལོར་Office and Gentleman་ཟེར་བའི་གློག་བརྙན་དེ་སྐད་གྲགས་ཆེ་བ་ཞིག་ཏུ་གྱུར་པ་དང་། དེ་ནས་བཟུང་སྟེ་ཁོང་གི་གློག་བརྙན་གྱི་འཁྲབ་རྩལ་དང་། མཐོང་སྣང་དོད་པའི་རྣམ་པ་སོགས་ལ་ལྟད་མོ་བའི་དགའ་མོས་ཆེན་པོ་ཐོབ་སྟེ། གློག་བརྙན་ཧ་ཅང་གི་མང་པོ་ཞིག་འཁྲབ་ཡོད་པ་མ་ཟད། བྱ་དགའ་ཡང་ཧ་ཅང་གི་མང་པོ་ཐོབ། 2002ཀྱི་ལོར་གློག་བརྙན་ཤི་ཀ་གོ་ཟེར་བ་ལ་འཁྲབ་སྟོན་པ་ཡག་ཤོས་ཀྱི་Golden Globe་ཟེར་བའི་བྱ་དགའ་དེ་ཐོབ་ཡོད་པ་རེད། སྐུ་ཞབས་རི་ཅར་གྷེ་ནི་གློག་བརྙན་འཁྲབ་མཁན་མཚན་སྙན་ཆེ་བ་ཞིག་ཡིན་པའི་ཁར། འཛམ་གླིང་གི་ཐོག་ལ་ཁོང་གི་མཚན་དང་བོད་དང་བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་ཞེས་པ་དེ་བྲལ་དུ་མི་རུང་བ་ཞིག་ཏུ་གྱུར་ཡོད་པ་ནི། བོད་པའི་ནང་ཆོས་ལ་དོ་སྣང་གིས་བླ་སྤྲུལ་མི་ཉུང་བའི་ས་ནས་ཆོས་གསན་ཉན་དང་ཉམས་ལེན་གནང་བ་མ་ཟད། གོང་ས་མཆོག་གི་གསུང་ཆོས་གང་ཡོད་ཀྱི་སར་བཅར་ཏེ། དུས་འཁོར་དབང་ཆེན་ལ་སོགས་པ་ཆད་མེད་དུ་ཞུ་མཁན་ཞིག་ཡིན་པ་རེད། བོད་པའི་ཆོས་ལ་དོ་སྣང་ཙམ་དུ་མ་ཟད། སྐུ་ཞབས་རི་ཅར་གྷེ་ནས་རྒྱའི་ཐེབས་རྩ་ཁང་ཞིག་གསར་འཛུགས་ཐོག་ནས། སྤྱིར་འཛམ་གླིང་སྤྱི་ཡོངས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་མི་ཆོས་དགེ་བའི་ལས་དོན། ཨེ་ཌི་སི་ནད་གཞི་སོགས་ཀྱི་ཐོག་རོགས་རམ་གནང་བ་མ་ཟད། གཙོ་ཆེ་བ་བོད་མི་སྐྱབས་བཅོལ་བའི་ཐོག་ལ་རོགས་རམ་ཤུགས་ཆེ་གནང་གི་ཡོད་པ་དང་། ཨ་རིའི་ནང་གི་བོད་ཀྱི་ཁང་པ་ཟེར་བའི་ཚོགས་པ་ཐོག་མར་བཙུགས་མཁན་གྱི་གྲས་ཤིག་ཡིན་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སོགས་ཀྱི་ཐུགས་འགན་བཞེས་པའི་ཐོག་ནས། མཚན་སྙན་ཆེ་བའི་གློག་བརྙན་འཁྲབ་མཁན་ཞིག་གི་ངོས་ནས། རྒྱལ་སྤྱིའི་སྡིངས་ཆ་དང་གསར་འགྱུར། མཛད་སྒོ་སོགས་གང་ཡོད་ཀྱི་ས་ལ་གོ་སྐབས་ནམ་བྱུང་དུ་བོད་ཀྱི་གནད་དོན་གླེང་མོལ་གནང་གི་ཡོད། བཀྲ་ཤིས་བདེ་ལེགས། སྐུ་ཞབས་རི་ཅར་གྷེ་གིས་གློག་བརྙན་འཁྲབ་མཁན་ཞིག་གི་ངོས་ནས་གསེར་གྱི་གོ་སྐབས་ལྟ་བུའི་ཨོ་སི་ཀར་བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་ངོ་སྤྲོད་ཀྱི་གཏམ་བཤད་གནང་རྒྱུའི་སྐར་མ་ཁ་ཤས་ལས་མེད་པའི་དུས་ཚོད་དེ་བེད་སྤྱོད་ཀྱི་ཐོག་ནས། རྒྱ་ནག་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཞུས་ཡོད་པས། དེ་ནི་སྐད་གྲགས་ཆེ་བའི་ཆབ་སྲིད་ཀྱི་གཏམ་བཤད་ཞིག་ཏུ་གྱུར་ཏེ། དེ་ནས་བཟུང་སྟེ་ཁོང་ཨོ་སི་ཀར་གྱི་མཛད་སྒོ་ཁག་གི་ཐོག་གདན་འདྲེན་ཞུ་གི་མེད་པ་རེད། ཡིན་ན་ཡང་སྐུ་ཞབས་རི་ཅར་གྷེ་ནས་མུ་མཐུད་དེ་བོད་ཀྱི་གནད་དོན་དྲིལ་བསྒྲགས་ཀྱི་ཆེད་དུ་གཏམ་བཤད་སྤེལ་བ་དང་། གྲོས་ཚོགས་ནང་ཞུ་སྙན་གནང་བ། བོད་པའི་སྐད་འབོད་དང་འདུ་འཛོམས་ལས་འགུལ་སོགས་ཀྱི་ནང་སྔར་ལས་ལྷག་པ་མཉམ་ཞུགས་སོགས་གནང་གི་ཡོད་པ་རེད། བྱས་ཙང་གཤམ་ལ་ང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ནས་ཨ་རིའི་གྲོང་ནིའུ་ཡོག་མངའ་སྡེའི་ནང་ཆེད་བཅར་ཞུས་ཏེ། སྐུ་ཞབས་རི་ཅར་གྷེ་ལ་དམིགས་བསལ་གྱི་བཅར་འདྲི་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། རི་ཅར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་དེ་བཀའ་དྲིན་ཆེ། I think this is the first time that you and I have had a real sit down like this. Yes, it's very nice. Very nice to be up here in this beautiful. དེ་རིང་ང་ཚོ་ས་ཆ་སྐྱིད་པོ་དང་མཛེས་སྡུག་ལྡན་པ་འདིར་ཡོང་ཐུབ་པ་འདི་དགའ་བོ་ཞེ་དྲག་བྱུང་། Thank you so much. Now, nothing probably defines Tibetan culture more than Buddhism, at least in the last 1,000 years or so. ད་འདས་པའི་ལོ་ངོ་1000ཡས་མས་ཤིག་གི་རིང་ལ་བོད་ཀྱི་རིག་གཞུང་གི་སྙིང་པོ་དེ་ནང་པ་སངས་རྒྱས་པའི་ཆོས་ལུགས་དུ་ཆགས་ཡོད་པ་རེད། ཁྱེད་རང་ལ་མཚོན་པ་ཡིན་ན་ནང་པའི་ཆོས་སྒོ་ཞིག་ནས་ཉམས་ལེན་གཏིང་ཟབ་པོ་གནང་མཁན་ཞིག་ཡིན་པ་དེ་ལ་བརྟེན་ནས། ཁྱེད་རང་གིས་ཅིག་ད་གློག་བརྙན་འཁྲབ་རྒྱུ་དང་དེ་ནས་ནང་ཆོས་ཉམས་ལེན་བྱེད་རྒྱུ་གཉིས་ཟུང་འབྲེལ་བྱེད་རྒྱུ་དེ་ལ་དཀའ་ངལ་འདྲ་འཕྲད་ཀྱི་འདུག་གས། Actor, do you find that difficult to reconcile, or is it always a No, it's funny how many people ask me that question, but it's really interesting because རེད་རེད། མི་མང་པོས་ང་ལ་དྲི་བ་ད་ག་རང་བྱེད་ཀྱི་འདུག་རྩ་བའི་ནང་པའི་ཆོས་ཀྱི་སྙིང་པོ་འདི་ད་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་འབྱུང་ཁུངས་དེ་འཚོལ་ཞིབ་བྱེད་དགོས་ཡོད་པ་ནང་བཞིན། སྡུག་བསྔལ་གྱི་རྒྱུའི་ཐད་ལ་ད་གློག་བརྙན་འཁྲབ་མཁན་ཞིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ངལ་རྩོལ་པ་མི་དཀྱུས་མ་ཞིག་ཡིན་པ་ཡིན་ན་རེད། དེ་དང་ཕྱོགས་མཚུངས་ད་གྲྭ་བཞི་བཙོན་ཁང་གི་ནང་ལ་ཡ་བཙོན་པ་ཅིག་ཡིན་པ་ཡིན་ན་རེད། ཚང་མ་ལ་ཡ་གཅིག་མཚུངས་རེད་བསམ་གྱི་འདུག་ཡིན་ནའི་ད་ང་རང་གི་ཆ་ལ་ད་གློག་བརྙན་འཁྲབ་མཁན་གྱི་ལས་ཀའི་གོ་སྐབས་དེ་འདྲ་ཞིག་ཐོབ་པ་འདི་ལ་ང་རང་དགའ་ཚོར་ཆེན་པོ་ཡོད། ཡིན་ནའི་ད་འདི་ལས་ཀ་ཙམ་ཅིག་རེད་བསམ་པའི་བསམ་བློ་བཏང་གི་ཡོད། But it's just a job. I see. And do you find Buddhism, in that sense, do you find ད་འོ་ན་ནང་ཆོས་ཀྱིས་ཁྱེད་རང་གི་གློག་བརྙན་འཁྲབ་རྒྱུའི་ལས་ཀ་དེ་ལ་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་གི་འདུག your work? Well, yeah, I think the understanding of emotions is very much what an actor does. ག་རེ་ཟེར་ན་མིའི་སེམས་ཀྱི་ཚོར་ཤེས་དེ་ཤེས་ཐུབ་པ་བྱེད་རྒྱུ་འདི་གློག་བརྙན་འཁྲབ་མཁན་ཞིག་གི་ལས་ཀ་གཙོ་བོ་དེ་རེད། ད་ག་ནང་བཞིན་ད་ཆོས་ཕྱོགས་ཀྱི་ནས་བྱས་པ་ཡིན་ན་བློ་སྦྱོང་བྱེད་རྒྱུ་འདི་ཨ་ནི་སེམས་ཚོར་གྱི་རྒྱུ་རྐྱེན་སོགས་གང་ལྟར་མིའི་སེམས་ཁམས་ཀྱི་ངོ་བོ་ཆ་ཚང་བ་ཞིག་ཤེས་པའི་བརྒྱུད་ནས་གློག་བརྙན་གྱི་ད་གཏམ་སྒྲུང་ཞིག་འཁྲབ་སྟོན་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་རེད། Joyous moments or the moments of great suffering. ད་ག་ནང་བཞིན་སེམས་དགའ་སྣང་དང་སྤྲོ་སྣང་དང་སྐྱིད་སྣང་གི་དུས་སྐབས་ཤིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་སྡུག་བསྔལ་གྱི་ཚོར་སྣང་སོགས་གང་ལྟར་གཞི་རྒྱ་ཆེ་བའི་ཐོག་ནས་ཨ་ནི་ཡིད་སྐྱོ་བ་དང་ད་ག་ནང་བཞིན། So I think Buddhism, I think, ནང་པའི་ཆོས་ཀྱི་ནང་སེམས་ཀྱི་རང་བཞིན་གྱི་ད་མ་རིག་པ་རེད། མ་སད་པ་ཟེར་ནས་མི་འདུག་གང་ལྟར་ཁྱད་ཆོས་ཅིག་ཡོད་རེད་པ། ད་འགོག་རྐྱེན་དེ་ཚོ་རྩད་ཞིབ་བྱེད་ཀྱི་ཡོད་པ་འདི་ཕལ་ཆེར་གློག་བརྙན་འཁྲབ་སྟོན་པ་ཞིག་གིས་ཤེས་ཐབས་བྱས་པ་རྒྱུ་འདི་ཕལ་ཆེར་ལས་སླ་པོ་ད་མ་རེད། For an actor. At the same time, to develop a sense of responsibility. དེ་དང་མཉམ་དུ་འགན་འཁུར་གྱི་སེམས་གཅིག་དང་དོན་སྙིང་ལྡན་པའི་སྙིང་རྗེ་སེམས་སྐྱེ་རྒྱུ་དེ་ཚོ་ཡང་ཕལ་ཆེར་གློག་བརྙན་འཁྲབ་སྟོན་པ་ཞིག་ལ་ཡང་དགོས་ངེས་ཀྱི་ཁྱད་ཆོས་བཟང་པོ་ཞིག་རེད་བསམ་གྱི་འདུག། Now, for most people, Tibet support དེང་སྐབས་འཛམ་གླིང་ཁྱོན་ཡོངས་སུ་མི་མང་པོ་ཞིག་གིས་རི་ཆར་ཌི་གྷེར་ཟེར་དུས་བོད་དོན་རྒྱབ་སྐྱོར་པའི་མཚོན་རྟགས་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱིན་འདུག་ཐོག་མ་དེ་ཁྱེད་རང་བོད་དོན་ལ་འབྲེལ་བ་ག་འདྲ་བྱས་ནས་བྱུང་བ་རེད། Cross paths with Tibet, so to speak. How did that begin? Well, I'm sure it goes back many lifetimes, but, བོད་དང་འབྲེལ་བ་དེ་ཏན་ཏན་སྐྱེ་བ་མང་པོའི་སྔོན་ནས་བྱུང་ཡོད་རེད་བསམ་གྱི་འདུག། I became a practicing Buddhist, Zen Buddhist, when I was དེ་མིན་པ་ང་རང་ཐོག་མར་ལོ་20་རྩ་གྲངས་ཡིན་པའི་སྐབས་ལ་ཉི་ཧོང་གི་ཛེན་ཆོས་ལུགས་ཉམས་ལེན་བྱེད་མཁན་ཞིག་ཡིན། I actually, quite by accident, I was walking around Chelsea in New York. འབྲེལ་བ་ཐོག་མར་བྱུང་སྟངས་དེ་གློ་བུར་ཐོལ་རྒྱག་འདྲ་བོ་ཅིག་ལ་ནིའུ་ཡོག་གི་ནང་ལ་ཡང་ཡེ་ཤུའི་ལྷ་ཁང་ཞིག་གི་མདུན་དུ་ཨ་ནི་བོད་པའི་མིང་ཅིག་དང་དབང་གནང་གི་ཡོད་པའི་སྐོར་དྲིལ་བསྒྲགས་ཀྱི་སྦྱར་ཡིག་ཅིག་མཐོང་དུས་ལྷ་ཁང་འདིའི་ནང་ང་རང་འཛུལ་བ་ཡིན། And I walked in. དབང་གནང་མཁན་དེ་ད་ལྟ་བྱེད་དུས་བདུད་འཇོམས་རིན་པོ་ཆེ་རེད་ཤག། How fortunate. འོ་ཙི་སྐལ་བ་བཟང་པོ། You can't go wrong with that. I just sat there. I didn't know what was going on. I see. And it was in fact an initiation many, many years later. ཡིན་ནའི་ལོ་མང་པོའི་རྗེས་ལ་ཡ་ཤེས་གསལ་བྱས་པ་ཡིན་ན་དངོས་འབྲེལ་དུ་དེ་དུས་གུ་རུ་རིན་པོ་ཆེ་དབང་གནང་གི་འདུག། སྐབས་དེ་དུས་ང་རང་ནང་པའི་ཆོས་ཀྱི་སྐོར་ལ་གང་ཡང་ཤེས་ཀྱི་མེད། བྱས་ཙང་ད་མ་འོངས་པ་ལ་ངའི་ཆོས་ཀྱི་ཉམས་ལེན་དེ་ཅིག་ལམ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་ཀྱི་རྟགས་མཚན་བཟང་པོ་ཅིག་བྱུང་བསམ་གྱི་འདུག། Well, it was a Guru Rinpoche initiation, so also was quite prescient, maybe, and where my practice was to go. So it's through Buddhism. དེས་ན་ཁྱེད་རང་ལ་ནང་ཆོས་ཀྱིས་བོད་དོན་དེ་ངོ་སྤྲོད་བྱས་པ་རེད་པས། Yeah, I mean, look, I was in Nepal in 1978. རེད་རེད། ད་ཐོག་མར་1978་ཀྱི་ལོ་ལ་ང་རང་བལ་ཡུལ་དུ་ཕྱིན་པ་ཡིན། Running into my Marpa. སྐབས་དེ་དུས་ངའི་མི་ཚེ་འདི་ལ་ཡ་ཅིག་འགྱུར་བ་གཏོང་ཐུབ་མཁན་གྱི་རྩ་བའི་བླ་མ་དང་ཅིག་མར་པ་ལྟ་བུ་ཅིག་རྙེད་ཡས་ཀྱི་སེམས་ཚོར་དང་ཅིག་རེ་བ་ཆེན་པོ་ཅིག་ཁྱེར་ནས་འགྲོ་བའི་སྐབས་དེ་ལ། བལ་ཡུལ་གྱི་ནང་ལ་སྐྱབས་བཅོལ་བའི་སྡོད་སྒར་ཞིག་ལ་སླེབས་པ་འདི་ཕལ་ཆེར་བོད་པ་དང་འབྲེལ་བ་བྱུང་བ་ཐོག་མ་དེ་རེད་བསམ་གྱི་འདུག། It was two things. One, it was transporting དེ་དུས་དམིགས་བསལ་གྱི་ཚོར་སྣང་གཉིས་བྱུང་། recent refugees. དང་པོ་དེ་ལ། བོད་མི་སྐྱབས་བཅོལ་བ་གསར་འབྱོར་བ་དེ་ཚོ་ཅིག་ག་ནས་ཡོང་བ་ཡིན་དང་ཅིག་བོད་ཀྱི་ནང་ལ་ཡ་གནས་ཚུལ་ག་རེ་བྱུང་ཡོད་མེད་སོགས་ཀྱི་སྐོར་ལ་ཡ་ངས་གང་ཡང་ཤེས་ཀྱི་མེད། བོད་ཀྱི་ནང་ལ་ཡ་གནས་ཚུལ་ག་རེ་བྱུང་བ་དེ་ཚོ་ཅིག་འཛམ་གླིང་ཕྱི་ལ་ཡ་མ་ཁྱབ་པ་བྱེད་ཡ་ལ་རྒྱ་ནག་གིས་ཅིག་འབད་བརྩོན་ཆེན་པོ་བྱས་ཡོད་པ་འདིའི་ཐད་ལ་ཅིག་ང་རང་སྐབས་དེ་དུས་ཡ་མཚན་སྐྱེས་བྱུང་། Otherworldly aura around these Tibetans. I see. ཡིན་ནའང་དེ་དང་ཆབས་ཅིག་ལ་ཅིག་བོད་པ་ཚོ་འཛམ་གླིང་འདིའི་ཕྱི་རོལ་ནས་ཡིན་པ་ལྟ་བུའི་གི་ཅིག་སྣང་ཚུལ་ཁྱད་པར་ཅན་ཅིག་བྱུང་། རྩ་བའི་བྱས་པ་ཡིན་ན་ད་བོད་པ་ཚོ་ཡང་མི་གཞན་དང་ཚང་མ་དང་གཅིག་མཚུངས་རེད་བ། ཡིན་ན་ཡང་བོད་མི་ཚོ་ལ་ཅིག་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ནོར་ཞིག་ཡོད་པ་འདི་བོད་ཀྱི་ནང་ལ་ཡང་ཁྱེད་ཚོས་གཅེས་འཛིན་བྱེད་ཐུབ་ཡོད་རེད། His teachings in Tibet, all of them. And your tragedy དེ་ནས་བོད་ལ་ཡིད་སྐྱོའི་གོད་ཆག་ཆེན་པོ་འདི་བྱུང་བྱས་རང་ཡུལ་ཁ་བྲལ་ནས་ཁ་ཐོར་གྱི་གནས་པའི་བོད་མི་ཁྱེད་རང་ཚོ་བརྒྱུད་ནས་ཡང་ཅིག་མི་ལོ་སྟོང་ཕྲག་མང་པོའི་རིང་ལ་གཅེས་འཛིན་བྱས་པའི་གནའ་རབས་ཀྱི་ཆོས་རྒྱུན་འདིའི་ཁེ་ཕན་ལེན་མཁན་འདི་ད་ང་ཚོ་ནུབ་ཕྱོགས་པ་ཚོ་ཆགས་ཡོད་རེད། And you're now, I mean, you're very involved. I mean, you're not just a kind of a distant supporter, but you're actually engaged. ཁྱེད་རང་རྒྱང་ཐག་རིང་པོ་ཅིག་ནས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཞིག་རྩ་བ་ནས་མ་རེད། ཁྱེད་རང་བོད་དོན་འཐབ་རྩོད་ལ་དངོས་སུ་ཞུགས་ཡོད་པ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་ཡིན་པ་དང་། Many other things. And you also have a GEAR Foundation, which also seems to have a lot of ད་ག་ནང་བཞིན་སྒེར་ཐེབས་རྩ་ཁང་ཡང་འདུག་ག་ཐེབས་རྩ་ཁང་དེའི་ལས་དོན་གཙོ་བོ་དེ་ག་རེ་ག་རེ་སྒྲུབ་ཀྱི་ཡོད་རེད། What exactly is the GEAR Foundation? I mean, what is the foundation? Well, broadly, it's helping situations that specifically touch me. Tibet is number one. ད་སྤྱི་ཡོངས་ཀྱི་ཆ་ནས་ང་རང་དང་འབྲེལ་བ་གཏིང་ཟབ་ཡོད་པའི་གནད་དོན་མང་པོ་ཞིག་གི་ནང་ལ་ཡང་རོགས་རམ་བྱེད་ཀྱི་ཡོད། བོད་དེ་གནད་དོན་གལ་ཆེན་ཅིག་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་ཨེ་ཛི་ནད་གཞི་དང་ཞི་བའི་སྤྱི་འབངས་ཀྱི་ཐོབ་ཐང་དང་འཕྲོད་བསྟེན་དང་ཤེས་ཡོན་སོགས་ཅིག་ང་རང་གིས་རྩ་འཛིན་བྱེད་པའི་གནད་དོན་ཁག་གི་ཆེད་དུ་ངས་དངུལ་གྱི་འགྲོ་གྲོན་གྱི་རོགས་རམ་བྱེད་ཀྱི་ཡོད། Wonderful. Those areas. I was reading the charter of the GEAR Foundation, and it makes a ངས་སྒེར་ཐེབས་རྩ་ཁང་གི་རྩ་འཛིན་སྒྲིག་གཞི་གི་ཡིག་ཆ་ཁག་ཅིག་ཅིག་ཀློག་པ་ཡིན། སྒེར་ཐེབས་རྩ་ཁང་གི་རྩ་འཛིན་གྱི་དམིགས་ཡུལ་གྲས་སུ་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཨང་དང་པོ་བཞག་འདུག། How do you think people that are not aware of the Tibetan situation, how do you think they can get engaged and what can they expect? ཡིན་ནའང་བོད་པའི་གནས་སྟངས་ལ་ཤེས་རྟོགས་མེད་མཁན་ཚོས་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་སྐུལ་ལྕག་ག་འདྲ་འདྲ་ཅིག་ཐེབས་ཀྱི་འདུག Well, you know, when Bob Thurman and I started Tibet House in '87, I think it was. ཐོག་མར་བབ་ཐུར་མན་ང་གཉིས་1987གྱི་ནང་ལ་ཊི་བེཊ་ཧའུ་སི་ཐེབས་རྩ་ཁང་དེ་གསར་འཛུགས་བྱས་པའི་སྐབས་དེ་ལ། དམིགས་ཡུལ་གཙོ་བོ་དེ་བོད་མི་ཚོ་དང་བོད་ཀྱི་རིག་གཞུང་རེད། ད་ག་ནང་བཞིན་གོང་ས་མཆོག་གི་སྐུ་ཚབ་ལྟ་བུ་ཞིག་གི་ངོས་ནས་ཨ་ནི་བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་གི་ནང་ལ་མི་གཞན་པ་ཚོས་འཛུལ་ཞུགས་བྱེད་ཡག་གི་སྒོ་ཅིག་ཕྱེ་ཡག་གི་དམིགས་ཡུལ་འཛིན་པ་ཞིག་ཡིན། I mean, if it was politics you're interested, whatever it may be. I mean, you could come to this door and you can, wherever your own inclinations may take you, we'll help you to go there. And I think it was effective for that. དེས་ཕལ་ཆེར་ཕན་ཐོགས་བྱུང་ཡོད་པ་བསམ་གྱི་འདུག་ཡིན་ན་ཡང་བོད་ཀྱི་དགོས་མཁོ་ངེས་ཅན་དང་བོད་ཀྱི་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་དགོས་པའི་དམིགས་ཡུལ་ངེས་ཅན་དེ་ཚོ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་སྲིད་དོན་གྱི་ལས་འགུལ་དེ་གལ་ཆེན་པོ་ཡིན་པ་ལ་བརྟེན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་ཐོག་ལ་ཤུགས་སྣོན་བརྒྱབ་པ་ཡིན། Politically. So ICT became the focus. ICT became the focus of དེང་སྐབས་ང་ཚོས་ཨ་མི་རི་ཀ་གཅིག་པུ་མ་རེད། ཡུ་རོབ་ཀྱི་ནང་ལ་ཡང་ལས་དོན་བྱེད་བཞིན་པ་དང་། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡའི་ནང་ལ་ཡིན་ནའི་ལས་དོན་འགོ་འཛུགས་བྱས་ཟིན་པ་རེད། And now we're just creating relationships in Australia. Wonderful. Yeah. You went to Tibet. You're probably not able to go again in the near future. ཁྱེད་རང་བོད་ལ་ཕེབས་མྱོང་བ་རེད། ཡིན་ན་ད་ལྟ་ཡང་བསྐྱར་ཕེབས་རྒྱུ་དེ་ཁག་པོ་མིན་འགྲོ། ཐོག་མ་ཁྱེད་རང་བལ་ཡུལ་ལ་ཕེབས་པའི་སྐབས་དེ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་འདུག་ཁྱེད་རང་བོད་ལ་ཐེབས་ནས་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་སོང་། What kind of impact did that have on you? And what did you see? This is a very long story, but the only reason I was allowed to go is because the Chinese wanted me to ད་གནས་ཚུལ་འདི་ཕལ་ཆེར་ལོ་རྒྱུས་རིང་པོ་རེད། རྒྱ་ནག་གིས་ང་ཡོང་བཅུག་པའི་རྒྱུ་མཚན་གཙོ་བོ་དེ་སྐབས་དེ་དུས་ཕལ་ཆེར་རྒྱ་ནག་གཞུང་གི་Golden Rooster ཟེར་བའི་ད་གསེར་གྱི་བྱ་ཕོ་ཟེར་ན་མི་འདུག་གང་ཅི་གློག་བརྙན་གྱི་མཛད་སྒོ་ཞིག་ལ་མགྲོན་འབོད་བྱས་བྱུང་། And have always looked for ways to create honest, real relationships with Chinese, especially my peers. རྩ་བའི་ང་རང་རྒྱ་ནག་གི་གློག་བརྙན་ལ་དགའ་བོ་ཡོད་མཁན་ཅིག་ཡིན། ད་ག་ནང་བཞིན་རྒྱ་ནག་གི་གློག་བརྙན་འཁྲབ་མཁན་ཚོ་དང་མཉམ་དུ་དངོས་འབྲེལ་གྱི་འབྲེལ་བ་འཛུགས་འདོད་ཡོད་མཁན་ཅིག་ཡིན། Skeptical of this because I didn't know if this would be a safe place for me to be. ཡིན་ན་ཡང་སྐབས་དེ་དུས་རང་གི་བདེ་འཇགས་ཀྱི་ཐད་ལ་ཐོག་མར་བློ་འཚབ་ཕྲན་བུ་བྱུང་། ད་མདོར་བསྡུས་ནས་ཞུས་པ་ཡིན་ན། གློག་བརྙན་གྱི་མཛད་སྒོ་དེ་ཡང་ཡོངས་གྲགས་ཆེན་པོ་ཅིག་ཡིན་ཙང་། ཨ་ནི་ཕལ་ཆེར་ང་རང་གི་ཐོག་ལ་ཉེན་ཁ་ཡོད་མ་རེད་བསམ་བྱུང་། I said, "Look, I would love to come." ཡིན་ན་ཡང་སྐབས་དེ་དུས་ངས་ད་གློག་བརྙན་གྱི་མཛད་སྒོ་འདིའི་ཐོག་ལ་ཡང་ང་རང་ཡོང་འདོད་ཡོད་པ་ཡིན་ནའི། བོད་ཀྱི་ནང་ལ་ང་ངེས་པར་དུ་འགྲོ་དགོས་ཀྱི་ཡོད་ཟེར་ལབ་པའི་སྐབས་དེ། ཕན་ཚུན་ད་ལབ་གླེང་རིམ་པ་ཅིག་བྱུང་བའི་རྗེས་སུ་མཐའ་མ་དེ་ལ། དེ་ནས་ངས་རང་གི་རྩ་བའི་བླ་མ་ཡང་མཉམ་དུ་ཁྲིད་ཀྱི་ཡིན་ལབ་པ་ཡིན། Who was that? It was Chungla Radha Rinpoche. ར་ཐུ་ཁྱུང་ལ་རིན་པོ་ཆེ་རེད། Lives in New York. He was one of the first Tibetans to come to the US. ཨ་ནི་ཁོང་ད་རྩ་བའི་ཨ་མི་རི་ཀའི་ནང་ལ་བོད་པ་ཕེབས་མཁན་དང་པོའི་གྲས་རེད། And again, long story short, they གང་ལྟར་ད་མཐའ་དོན་དུ་ཅིག་ཁོང་ཚོས་རིན་པོ་ཆེ་ངའི་མཉམ་དུ་ཡོང་ན་འགྲིག་གི་ཡོད་པ་མ་ཟད། ད་བོད་ཀྱི་ནང་ལ་འགྲོ་ཡ་ལ་ཆོག་མཆན་སྤྲད་པ་རེད། From Chengdu. Immediately, people started doing prostrations to Rinpoche. དེ་ནས་ད་ང་ཚོ་ཁྲེན་ཏུའུ་ལ་ཐོག་མར་གནམ་གྲུ་ནས་མར་བབས་པའི་སྐབས་ལ་ཡ། གློ་བུར་དུ་ཨ་ནི་བོད་པ་མང་པོ་ཅིག་ཡོང་བྱས་རིན་པོ་ཆེ་ལ་ཕྱག་འཚལ་ནས་དགའ་བསུ་ཞུས་སོང་། རྩ་བའི་རིན་པོ་ཆེ་1959འི་ལོ་ལ་ཡ་ད་བཙན་བྱོལ་དུ་ཕེབས་པའི་གྲས་ཅིག་རེད། How much in need the people of Tibet were to make a connection to that part of their past, genuine lamas. ཡིན་ནའི་ད་བོད་མི་ཚོས་ཨ་ནི་ལོ་40་50་ལྷག་ཙམ་གྱི་རྗེས་སུ་ཡིན་ནའི་ཅིག་བོད་ཀྱི་བླ་ཆེན་ཚོ་ལ་ཡ་ཅིག་དད་གུས་ཆེན་པོ་དང་མཇལ་འདོད་ཡོད་པའི་རྣམ་པ་འདི་མཐོང་དུས་ང་རང་ཡ་མཚན་སྐྱེས་བྱུང་། Had that essential quality to them. So on the way, actually from the airport into Lhasa, we stopped at Ratu Monastery, which was his དེ་ནས་ང་ཚོ་ད་ལྷ་སའི་ཉེ་འཁྲིས་སུ་ཡོད་པ་ར་སྟོད་དགོན་པ་འདི་ལ་ཡ་འགྲོ་བའི་སྐབས་དེ་ལ་བོད་མི་ཚོས་སྔོན་ནས་སྒུག་བྱས་ཕེབས་བསུ་ཞུས་སོང་། དེ་ནས་ལྷ་སའི་ཉེ་འཁྲིས་སུ་ཡོད་པའི་སྒྲུབ་ཁང་། རྗེ་ཙོང་ཁ་པ་ཆེན་པོའི་སྒྲུབ་ཁང་ཅིག་ཡོད་པ་འདི་ལ་འགྲོ་བའི་སྐབས་དེ་ལ་བོད་པ་ཚོས་སྔོན་ནས་ཤེས་བྱས་ཕེབས་སྒུག་ཞུས་བྱས་བསྡད་ཤག I see. That he did some That must have been incredible for ར་ཐུ་རིན་པོ་ཆེ་དང་ཁྱེད་རང་གཉིས་ཀ་དགོན་པ་དེར་ཕེབས་ཐུབ་པ་དེ་ཚོར་སྣང་མ་འདྲ་ཅིག་བྱུང་ཡོད་ཀྱི་རེད། All the people were in tears. Everyone was lining the road. བྱས་ཙང་བོད་པ་ཚོས་གནས་ཚུལ་ཚང་མ་ཤེས་ཐབས་གང་ཡོད་བྱེད་ཀྱི་ཡོད་པའི་ཐབས་ཤེས་འདི་ལ་ཡང་ང་རང་ཧ་ཅང་ཚོར་སྣང་ཆེན་པོ་བྱུང་། Tibetans seem to know always what's happening. It was very emotional from the very beginning. When we came into Lhasa and we were staying in the hotel every morning, དེའི་རྗེས་སུ་ལྷ་ས་ལ་འབྱོར་བའི་སྐབས་དེ་ཨ་ནི་མགྲོན་ཁང་གི་ནང་ལ་ཡང་ང་ཚོ་སྡོད་པའི་སྐབས་དེ་ལ་ཡང་ཉིན་ལྟར་བོད་མི་མང་པོ་ཅིག་རུ་སྟར་བསྒྲིགས་བྱས་རིན་པོ་ཆེ་ལ་མཇལ་ཁ་ཞུས་པ་དང་། ཨ་ནི་འདས་པའི་ད་ལོ་མང་པོའི་རིང་ལ་ཡང་ཁོང་ཚོའི་ཐོག་ལ་གནས་ཚུལ་ག་རེ་བྱུང་པ་དེ་ཚང་མ་རིན་པོ་ཆེ་ལ་སྙན་སེང་ཞུས་སོང་། So it was a very, very intense emotional trip for all of us. ངའི་བསམ་ཚུལ་བྱས་ན་སྐབས་དེ་དུས་ཕལ་ཆེར་རྒྱ་ནག་གུང་ཁྲན་ཏང་གཞུང་གིས་གལ་སྲིད་ཅིག་ང་བོད་ཀྱི་ནང་ལ་ཡོང་བཅུག་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་ཕྱོགས་ནས་ད་ཁོ་རང་ཚོས་བོད་ཀྱི་ནང་ལ་ཡང་ལས་དོན་ཡག་པོ་བྱས་ཡོད་བསམ་པ་འདི་ཚོ་ངས་མཐོང་གི་རེད་བསམ་པའི་རེ་བ་ཅིག་དང་། ཁོང་ཚོས་བྱས་པ་འདི་ཚོ་ཡང་དག་ཡིན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་རེད་བསམ་པའི་ཅིག་ཚོད་དཔག་བྱས་ཡོད་རེད་བསམ་གྱི་འདུག། And I would be convinced that they were doing the proper thing. That's right. They seem to have ཐ་ན་ལྟ་སྐོར་དང་པོ་བོད་ལ་ཕེབས་པའི་རྗེས་སུའང་རྒྱ་ནག་གཞུང་གིས་བོད་ལ་ཡག་པོ་བྱས་ཡོད་ཟེར་བའི་ལྟ་ཚུལ་དེ་ Well, I think, yeah. I mean, it's an indication that they have a mindset. Look, they're human beings, you know, and there will be a moment when this is over, and there will be a new relationship. ད་ག་ནང་བཞིན་ངའི་བསམ་ཚུལ་བྱས་པ་ཡིན་ན། རྒྱ་ནག་གིས་ང་ཚོ་དང་མི་འདྲ་བའི་ལྟ་ཚུལ་གཞན་པ་ཅིག་གི་ཐོག་ནས་གནས་སྟངས་ཀྱི་ཐོག་ལ་ལྟ་གི་ཡོད་ཙང་། ང་ཚོ་རང་ཉིད་ཀྱི་ཐོག་ལ་ཡོད་པའི་ཁོང་ཁྲོ་ཡིན་ནའི་རེད། སེམས་སྡུག་དང་འཁོན་སེམས་ཀྱི་རང་བཞིན་གྱི་ཚོར་སྣང་འདི་ཟུར་དུ་བཞག་རྗེས། འགྲོ་བ་མིའི་རང་བཞིན་གྱི་ངོས་ནས་རྒྱ་ནག་གི་ལྟ་ཚུལ་འདི་ངོས་འཛིན་ཐུབ་པ་ཡིན་ན། དེ་བརྒྱུད་ནས་ང་ཚོས་ཁོང་ཚོའི་འདོད་ཚུལ་དེ་དང་སྐད་ཆ་བཤད་ཐུབ་ཀྱི་རེད་བསམ་གྱི་འདུག། Our own pain and suffering in this situation and our own anger and kind of intense, spontaneous sense of revenge that we have. རྒྱ་ནག་ཕྱོགས་ཀྱི་དེ་འདྲའི་ལྟ་ཚུལ་གྱི་ངོ་བོ་དེ་ང་ཚོས་མ་ཤེས་བར་དུ། རྒྱ་ནག་གིས་མི་རབས་མང་པོའི་རིང་ལ་བོད་པ་དང་བོད་ཀྱི་རིག་གཞུང་གི་སྐོར་ལ་གནས་ཚུལ་འཁྱོག་བཤད་བྱས་པ་དེ་ཚོའི་རྒྱུ་མཚན་དེ་ཤེས་རྒྱུ་ཧ་ཅང་ཁག་པོ་རེད། You know, and until we can somehow see it from the Chinese point of view, we can understand the generations of misinformation they have been given about Tibetans and about Tibetan culture. You know, I remember getting a taxi in New York City, and it was on a day. ངས་དྲན་པ་ཅིག་ལ་ཐེངས་གཅིག་ང་ནིའུ་ཡོག་གི་ནང་ལ་ཊེག་སི་འགྲུལ་འཁོར་གྱི་ནང་ལ་ཞུགས་པའི་སྐབས་དེ་ལ་ཁ་ལོ་བ་དེ་རྒྱ་མི་རེད་ཤག། ཁོས་ཁྱེད་རང་ག་པར་འགྲོ་དགོས་ཟེར་དྲིས་བྱུང་། I noticed there was a Chinese cab driver, and he asked me where I was going, and I said, "Who's there?" And I said, "Well," ངས་ང་རང་བོད་ཀྱི་གྲོགས་པོ་ཚོ་ཐུག་གར་འགྲོ་གི་ཡོད་ཟེར་དུས། Oh, the Tibetans. རྒྱ་མི་དེས་བོད་པ་ཟེར་མཁན་དེ་རང་གི་བུ་ཕྲུག་ཟ་མཁན་སོགས་ཡིན་པའི་སྡུག་རུས་ངན་རྫས་ལབ་བྱུང་། ཅིག་ངས་འདི་དྲང་པོ་མ་རེད་ཟེར་ལབ་པ་ཡིན། ཡིན་ན་རྒྱ་མི་དེ་གིས་ཁྱེད་རང་ཤེས་ཀྱི་མི་འདུག། ང་ཚོ་སློབ་གྲྭའི་སྐབས་ལ་རྒྱ་ནག་གཞུང་གིས་བོད་ཀྱི་སྐོར་ལ་བསླབས་བྱུང་། བྱས་དེ་འདྲ་ཡིན་ཙང་ད་རྒྱ་ནག་གི་ནང་ལ་ཅིག་བོད་ཀྱི་སྐོར་ལ་གནས་ཚུལ་འཁྱོག་བཤད་ཀྱི་ཤུགས་རྐྱེན་གྱི་ཚད་གཞི་ཆེན་པོ་ག་ཚོད་ཅིག་ཡོད་པ་འདི་ཤེས་ཚོར་བྱེད་ཐུབ་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། That the Chinese have. You mentioned your book, The Pilgrim. ཁྱེད་རང་བོད་ལ་ཕེབས་ནས་བྲིས་པའི་དཔེ་དེབ་གནས་སྐོར་ཟེར་བ་དེ་པར་དང་འགྲེལ་བཤད་གཉིས་ཀ་ཡོད་པ། That you made on your trip. Yeah, not just Tibet, but also པར་དེ་ཚོ་བོད་གཅིག་པུ་མ་རེད། རྡ་རམ་ས་ལ་དང་ལ་དྭགས། ནེ་པཱལ་དང་འབྲུག་དང་སོག་ཡུལ་སོགས་ཀྱི་ནང་རེད། Mongolia. And on the Gye Foundation website, you paraphrase the surrealist artist Magritte. ད་སྒེར་ཐེབས་རྩ་ཁང་གི་དྲ་རྒྱའི་ནང་ལ་ཁྱེད་རང་གི་སྒྱུ་རྩལ་པ་མར་གྷི་རི་ཊིའི་སྐད་ཆ་ཞིག་ལུང་དྲངས་ནས་བརྙན་པར་འདི་ཚོ་བོད་པའི་བརྙན་པར་ལས་ལྷག་པའི་ངས་བོད་པ་ཚོ་བཅངས་པའི་ཚོར་བ་མཚོན་ཡོད་ཟེར་འདུག་ག། What do you look for in an image and how do you པར་གཅིག་ལ་དེ་ཚོ་ཚང་མ་ཚང་དགོས་ན་རྒྱུ་རྐྱེན་ག་རེ་ག་རེ་འཛོམས་དགོས་ཀྱི་རེད། And what makes the photographs to you come together in that way? Well, you've seen the photographs, so I don't set up a photograph. I commit myself to ངས་དུས་རྒྱུན་དུ་པར་ཅིག་ཆེད་མངགས་སྒྲིག་བཀོད་བྱས་ནས་པར་རྒྱག་གི་མེད། ང་རང་མི་ཚོ་དང་མཉམ་དུ་འཛོམས་པའི་སྐབས་སོགས་ལ་དམིགས་བསལ་གྱི་ཁོར་ཡུག་ཅིག་དང་འོད་མདངས་ཁྱད་པར་ཅན་སོགས་ཀྱི་ཚོར་སྣང་ཞིག་ཡོང་པའི་སྐབས་ལ་པར་ལེན་གྱི་ཡོད། ངས་གལ་སྲིད་དུས་སྐབས་ཁྱད་པར་ཅན་ཞིག་མཐོང་དུས་དེ་པར་དུ་ལེན་ཐབས་བྱེད་ཀྱི་ཡོད། And if I'm successful, it has captured that moment. ངས་སྣང་ཚུལ་ཡ་མཚན་ཅན་ཞིག་ཡིན་ལ་དངོས་ཡོད་ཡིན་པ་ལྟ་བུ་ཞིག་མཐོང་དུས་དེ་པར་གྱི་ཐོག་ལ་ལེན་ཐབས་བྱེད་ཀྱི་ཡོད། པར་དེས་ག་རེ་ཡོང་དགོས་ཟེར་ན་ཅིག་དུས་སྐབས་གནས་སྟངས་དམིགས་བསལ་ཅན་ཅིག་གི་རྣམ་པ་ཐོན་ཐུབ་དགོས་པ་རེད། Something that was human and true. Two, three of your ཁྱེད་རང་གི་པར་གཉིས་གསུམ་གྱི་དཔེ་མཚོན་བཞག་ན། feel successful and fun. དཔེར་ན་དམིགས་བསལ་འགའ་ཞིག་ངས་དཔེ་མཚོན་ཞུས་པ་ཡིན་ན། ལ་དྭགས་ཟངས་དཀར་གྱི་ནང་ལ་པར་བརྒྱབ་པ་འདི་ལ་ངས་བར་དོ་ཅེས་མིང་བཏགས་ཡིན། I call Bardo. པར་དེ་ཕལ་ཆེར་དམིགས་བསལ་གྱི་ཅིག་སྣང་ཚུལ་བར་དོའི་སྣང་བ་དངོས་གནས་ཡོད་པ་ལྟ་བུ་ཞིག་མཐོང་གི་འདུག། Or with the figures. Yeah. གཟུགས་རིས་གཅིག་པུ་དེ་རེད་པས། It feels like they're not quite material. པར་འདིའི་ནང་གི་གཟུགས་བརྙན་དེ་ཚོ་དངོས་པོ་མ་ཡིན་པའི་བཟོ་འདྲ་ཞིག་ལ་ཡང་དངོས་སུ་འགྱུར་བཞིན་པའམ་ཡང་ན་ཡལ་འགྲོ་བ་ལྟ་བུའི་གི་སྣང་ཚུལ་ཞིག་འདུག། There is an in-between world. ས་ཆ་འདི་ག་པར་རེད། That was in Zanskar. ལ་དྭགས་ཟངས་དཀར་རེད། But there's a picture of His Holiness there that I especially like and extremely rare, where His Holiness is on top of a Kalachakra mandala. ད་ག་ནང་བཞིན་གོང་ས་མཆོག་གི་སྐུ་པར་གཅིག་འདི། གོང་ས་མཆོག་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་གྱི་སྟེང་ལ་ཡང་གར་འཆམ་བསྐྱོན་པའི་ཆོ་གའི་སྐབས་ཤིག་རེད། སྐུ་པར་འདིའི་ནང་ལ་གོང་ས་མཆོག་དང་དཔལ་དུས་ཀྱི་འཁོར་ལོ་གཉིས། ཅིག་ངོ་བོ་དབྱེར་མེད་དུ་གྱུར་པའི་གསལ་སྣང་གི་དམིགས་བསལ་ཅིག་བྱུང་། You have to move around. ཁྱེད་རང་སྐོར་ར་བརྒྱབ་ནས་ཕྱོགས་དེ་བཙལ་ཡོད་ཀྱི་རེད། Well, I always will sense where the angle should be, but I don't manipulate. It's very, very rare. ངས་པར་བརྒྱབ་དུས་ཆེ་བཟོ་དང་འཕེན་ཤུགས་ལ་འགྱུར་བ་གཏོང་བཟོ་རྩ་བ་ནས་བྱེད་ཀྱི་མེད། Or I'll change what I see in front of me in the moment. གོང་ས་མཆོག་གི་སྐུ་གཟུགས་ཀྱི་དབྱིབས་གཅིག་པོ་ལས་མི་མཐོང་བའི་སྐུ་པར་ཧ་ཅང་སྙིང་རྗེ་བོ་ཅིག་འདུག་སྒེའུ་ཁུང་གི་ཟུར་དེ་འདི་རྡ་རམ་ས་ལ་ཡིན་ན། No, actually, that was in Siliguri. སྐུ་པར་འདི་སི་ལི་གུ་རི་ནང་ལ་དུས་འཁོར་བཀའ་དབང་གནང་པའི་སྐབས་ཅིག་རེད། And I was པར་འདི་ག་འདྲ་བྱས་ནས་བསྒྲོན་པ་རེད། There was a very small, Feels like a very quiet moment. ཧ་ཅང་ལྷིང་འཇགས་ཀྱི་དུས་ཚོད་ཅིག་རེད་འདུག་བ། Started at 4 in the morning. སྐུ་པར་དེ་སྔ་དྲོའི་ཆུ་ཚོད་4་པ་ཙམ་ལ་དུས་དང་ཁོར་ཡུག་ཞི་འཇམ་ངང་ཡོད་པའི་སྐབས་ཅིག་ལ་གོང་ས་མཆོག་གི་བཀའ་དབང་གི་སྟ་གོན་སྒྲུབ་ཞག་གི་ཆོ་ག་གནང་བཞིན་པའི་སྐབས་ཅིག་རེད། And, you know, we would start at 4 o'clock in the morning. So, in the quiet of that space, that time, that, སྔ་དྲོ་ཉི་མ་མ་ཤར་ཙམ་གྱི་སྔོན་ལ་དུས་བབ་སྙོམས་པའི་དུས་ཚོད་ཁྱད་པར་ཅན་འདིའི་སྐབས་སུ་པར་ཆས་ཅིག་འཁྱེར་བྱས་ངས་པར་འདི་བརྒྱབ་ཤིང་། དེ་ནང་བཞིན་ངས་པར་གཞན་མང་པོ་ཞེ་དྲག་བརྒྱབ་ཡོད། That was the one that everything seemed to be in balance, of the sun just starting to come up. His Holiness in a moment that was powerful. The way the light bounced off of the textiles, it just seemed to capture those hours to me. You've now known His Holiness now for many, many years. ཁྱེད་རང་ལོ་མང་རིང་གོང་ས་མཆོག་ལ་འབྲེལ་འདྲིས་བྱུང་བ་དང་གོང་ས་མཆོག་གི་གསུང་བཤད་ཀྱང་ཐེངས་མང་པོ་གསན་མྱོང་ཡོད་པ་རེད། ཁྱེད་རང་གི་བསམ་ཚུལ་བྱས་པ་ཡིན་ན་གོང་ས་མཆོག་གི་དགོངས་པའི་ནང་གི་གསུང་འཕྲིན་གཙོ་བོ་དེ་ག་རེ་རེད། གསུང་འཕྲིན་དེས་མི་མང་པོ་ཞིག་ལ་ཤུགས་རྐྱེན་ཐེབས་ཐུབ་པའི་རྒྱུ་རྐྱེན་དེ་ག་བ་ག་བ་ཐུག་ཡོད་རེད་བསམ་གྱི་འདུག། Resonates with so many people. You know, I always see His Holiness wearing two hats. ངས་དུས་རྒྱུན་དུ་གོང་ས་མཆོག་གིས་ཅིག་དབུ་ཞྭ་གཉིས་བཞེས་ཀྱི་ཡོད་པའི་མཐོང་ཚུལ་བྱུང་གི་ཡོད། ཐོག་མ་དེ་ནི་གོང་ས་ཏཱ་ལའི་བླ་མ་མཆོག་རེད། ཁོང་ནི་གཙོ་བོ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་ཡང་རེད། Up until this year, of the Tibetan people. But it's the hat that says I'm a Tibetan. ཡིན་ན་ཡང་གཙོ་ཆེ་བ་གཅིག་ལ་ཁོང་གིས་གང་ཉིད་བོད་མི་དམིགས་བསལ་ཅན་ཞིག་ཡིན་པའི་དབུ་ཞྭ་དེ་བཞེས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཀྱི་མཛད་ཁུར་བཞེས་ཀྱི་ཡོད་པ་དེ་རེད། How long? 60 years? That's right. Almost exactly 60 years. And ཁོང་གིས་འདས་པའི་ལོ་60་ལྷག་ཙམ་གྱི་རིང་ལ་ཅིག་རྣམ་དཔྱོད་ལྡན་པ་དང་སྙིང་རྗེ་ལྡན་པའི་སྒོ་ནས་མ་འོངས་གཟིགས་རྒྱང་རིང་པོའི་དགོངས་བཞེད་ཅིག་གི་ཐོག་ནས་དབུ་ཁྲིད་ཀྱི་མཛད་ཁུར་དེ་བཞེས་ཡོད་རེད། With great deliberation and wisdom and compassion and as much future vision as possible, not about the moment, but in terms of the greatest possible future for everyone, but with that hat on, especially Tibetans. I see. Right. Then he has this other hat on. དེ་ནས་ད་དབུ་ཞྭ་གཞན་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཅིག་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་ཡིན་པས་དུས་གསུམ་འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡག་གི་ཐུགས་ཁུར་ཆེན་པོ་ཅིག་བཞེས་མཁན་ཅིག་རེད། For all time. བྱས་ཙང་གོང་ས་མཆོག་གི་དབུ་ཞྭ་དེ་ཉིད་ཅིག་གང་ཉིད་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་རེད། འཛམ་གླིང་ཡོངས་ཀྱི་ནང་ལ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཤུགས་རྐྱེན་ཆེན་པོ་ཡོང་ཡ་འདི་ཅིག་གང་ཉིད་ཀྱི་དབུ་ཞྭ་དེ་ཉིད་བཞེས་ཚུལ་དེ་ཅིག་འཁྲུལ་པ་མེད་པ་དང་ཡང་དག་པ་ཞིག་ཡིན་པ་འདིའི་རྐྱེན་གྱིས་རེད། People see both of those hats worn by the Dalai Lama as being genuine, impeccable. And it's rare in our lives to meet people who are ཉེས་སྐྱོན་དང་བྲལ་བ་ཞིག་ཡིན་པ་འདི་དེང་སང་འཛམ་གླིང་འདིའི་ནང་ལ་ཡང་རྙེད་ཧ་ཅང་ཁག་པོ་རེད། Many Tibetans are already feeling ད་བོད་པ་ཚང་མ་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་འདི་མཚན་སྙན་གྲགས་དང་མཛད་འཕྲིན་ཆེ་ཤོས་དེ་ཡིན་པའི་གཅིག་གྱུར་གྱི་བསམ་ཚུལ་ཅིག་འདུག། ཁྱེད་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ནས་ལོ་100་དང་200་ཙམ་གྱི་རྗེས་སུ་བོད་པ་དང་འཛམ་གླིང་ཁྱོན་ཡོངས་ཀྱིས་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་འདི་ག་འདྲ་འདྲ་ཅིག་དྲན་གྱི་རེད། Remembered by Tibetans, by the world. Oh, by the world. You know, I think about this a lot. I'm very aware of the blessings. ངའི་བསམ་ཚུལ་བྱས་ན་ང་ཚོ་ཚང་མ་ཕལ་ཆེར་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་འདིའི་སྐུ་དུས་སུ་ཅིག་གང་ཉིད་ཀྱི་བྱིན་རླབས་ཐོབ་པ་འདི་སྐལ་བ་བཟང་པོ་རེད་བསམ་གྱི་འདུག། དེ་ཙམ་མ་ཡིན་པར་གང་ཉིད་ཀྱི་ཞལ་མཇལ་དངོས་སུ་ཐོབ་པ་དང་གསུང་ཆོས་ཞུ་རྒྱུའི་ གོ་སྐབས་བྱུང་བ་འདི་ཚོ་ཅིག་ང་ཚོས་རང་གི་བུ་ཕྲུག་དང་ཚ་བོ་སོགས་མི་རབས་མང་པོ་ལ་ཡ་བློ་གདེང་ཆེན་པོའི་ཐོག་ནས་ཅིག་ང་ཚོས་སྐྱེས་ཆེན་དམ་པ་འདི་འདྲ་ཞིག་ཞལ་མཇལ་བྱུང་བའི་ལོ་རྒྱུས་འདི་བཤད་འོས་པ་ཞིག་རེད་བསམ་གྱི་འདུག། Great great grandchildren will tell their children that, you know, our predecessors had met this great man and been touched by him. Over the last two years or so, moving on to Tibet, there have been over 30 Tibetans who've བོད་དོན་ལ་མཚོན་ན། འདས་པའི་ལོ་ངོ་རེ་ཟུང་ཞིག་ནས་བོད་ནང་ལོགས་སུ་མི་30་ལྷག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པ་དང་། ཁོང་ཚོས་གོང་ས་མཆོག་བོད་ལ་ཕེབས་དགོས་པའི་རེ་འདུན་བཏོན་པ་རེད། The Chinese reaction has shifted over time a little bit, but generally, I think one can conclude that they've ཡིན་ནའང་རྒྱ་ནག་གི་བརྡ་ལན་དུ་སྤྱི་ཡོངས་ཀྱི་ཆ་ནས་རང་ལུས་མེར་སྲེག་གཏོང་མཁན་རྣམས་རྙོག་དྲ་བཟོ་མཁན་ཡིན་པའི་ཉེས་འཛུགས་བྱས་ཡོད་པ་རེད། So, not just the self-immolations, but the whole Tibetan experience and difficulty with China. This looks like it's going to go on for a long time, perhaps. Do you see a possibility of some sort ཁྱེད་རང་གིས་བལྟས་ན་མ་འོངས་པར་བོད་དོན་འདི་ཐག་གཅོད་ཡོང་རྒྱུ་ཡོད་པ་ཡིན་མིན་དང་། བོད་དོན་ཐག་གཅོད་ཡོང་བར་རྒྱ་ནག་དང་བོད་པ་ཚོ་ཕྱོགས་གཉིས་ཀྱིས་མཐུན་འགྱུར་ག་འདྲ་འདྲ་ཅིག་གནང་དགོས་ཀྱི་འདུག། Chinese or the Tibetans to bring that about? Well, first of all, I'll tell a little story. And the last time I was in དང་པོ་དེ་ངས་ལོ་རྒྱུས་ཅིག་ཞུ་གི་ཡིན། སྔ་ལོ་ང་རྒྱ་གར་ལ་ཕྱིན་པ་ཡིན། ད་ག་ནང་བཞིན་དེའི་སྔོན་དུ་བལ་ཡུལ་གྱི་ནང་ལ་འཁྲུལ་ཞིག་རིན་པོ་ཆེ་དགོངས་རྫོགས་ཀྱི་ཞལ་སྐུ་མཆོད་འབུལ་ཕྱིན་པ་ཡིན། 49th day since the passing of Trulshik Rinpoche. And I was able to talk to quite a དེ་དུས་བོད་ནས་འབྱོར་བའི་བོད་མི་སྐྱབས་བཅོལ་བ་ཕལ་ཆེར་20་རྩ་གྲངས་ཅིག་ཐུག་བྱས་ཁོ་ཚོ་དང་མཉམ་དུ་སྐད་ཆ་བཤད་པ་ཡིན། And at the UN refugee camp there. And the famous, was it 21 or 23 refugees who just got a, it was 23 at that time. There were quite a few of them were there in the camp. I see. And there was a 16-year-old monk in particular that I spent a lot of time དེ་དུས་དམིགས་བསལ་ལོ་16་ཙམ་ཡིན་པའི་བོད་ཕྲུག་ཅིག་དང་སྐད་ཆ་བཤད་པ་ཡིན། Way beyond his 16 years. But he knew the very first self-immolation. ཁོང་གིས་2009་ཡི་ལོ་ལ་རང་ལུས་མེར་སྲེག་གཏོང་མཁན་ཀྲ་པེ་ངོ་ཡག་པོ་ཤེས་ཀྱི་འདུག། ཁོང་གཉིས་གྲོང་གསེབ་ཅིག་ནས་རེད་ཤག། Tape was a very good friend of his. Said he looked up to him as an older brother. I see. And he said there was nothing wrong with this man. He says his other teachers would always point to him and say, "That is a good student." ཁོ་རང་གསུང་ཡ་བྱས་པ་ན་སློབ་གྲྭའི་དགེ་རྒན་གྱིས་ཨ་ནི་ཀྲ་པེ་ལ་ཅིག་མིག་དཔེར་འོས་པའི་སློབ་ཕྲུག་ཕུལ་བྱུང་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་གྱི་འདུག། བྱས་ཙང་ད་ག་ནང་བཞིན་ཁོ་རང་གིས་རང་ལུས་མེར་སྲེག་གཏོང་མཁན་གཞན་པ་འགའ་ཤས་ཡང་ངོ་ཤེས་ཀྱི་འདུག། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཅིག་ཁོང་ཚོ་རྒྱུན་དུ་ཞི་འཇམ་ངང་གནས་མཁན་ཅིག་ཡིན་པ་ཡིན་ཙང་དེ་འདྲའི་ཅིག་བྱེད་ཡག་གི་འཆར་གཞི་ཡོད་པ་དང་ཕྱི་ལ་རྣམ་པ་སྟོན་པ་སོགས་རྩ་བ་ནས་བྱུང་ཡོད་མ་རེད་ཟེར་གྱི་འདུག། Monks, and the same story. He said, "Look, these were extraordinary students, good friends, gentle. They had given no indication beforehand that they were going to do this." ཁོང་གིས་དེ་གནས་ཚུལ་འདིའི་རིགས་ད་དུང་མུ་མཐུད་ནས་ཡོང་གི་རེད་བསམ་པའི་ཚོར་སྣང་ཡོད་པའི་སྐོར་བཤད་ཀྱི་འདུག། He said it was a sense of general desperation, but ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་བོད་ཀྱི་ནང་ལ་སྤྱི་ཡོངས་ཀྱི་ཆ་ནས་ཅིག་འུ་ཐུག་གི་གནས་སྟངས་ཤིག་ཡོད་པ་ཡིན་ནའི་གཙོ་ཆེ་བ་དེ་ལ་བོད་མི་ཚོ་ལ་ཡ་ནང་ཆོས་སློབ་གཉེར་དང་ཉམས་ལེན་བྱེད་ཡ་དེ་སོ་སོའི་འདོད་པ་ནང་བཞིན་ཅིག་བྱེད་མ་བཅུག་པ་དང་ཆབས་ཅིག་ལ་རང་གི་སྐད་ཡིག་ལ་ཉམས་ཆག་འགྲོ་གི་ཡོད་པ་གནས་སྟངས་འདི་ཅིག་རང་ལུས་མེར་སྲེག་གཏོང་ཡ་གི་རྒྱུ་རྐྱེན་ཞིག་ཏུ་གྱུར་བྱས་ཁོང་ཚོས་བློས་གཏོང་འདི་ཡིས་ཅིག་གནས་སྟངས་ལ་འགྱུར་བ་ཕྲན་བུ་ཅིག་ཡོང་སྲིད་པའི་རེ་བ་བཅངས་ཡོད་སྲིད་ཀྱི་རེད་བསམ་གྱི་འདུག། Clear from his side that these were self-sacrifices. These were not done. ད་ག་ནང་བཞིན་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཅིག་རང་ལུས་མེར་སྲེག་བཏང་པ་འདི་ཚོ་ཅིག་ཁོང་ཁྲོ་དང་དགྲ་ལན་གྱི་ཚུལ་དུ་མ་ཡིན་པ་དང་ཅིག་གཞན་ལ་འཚེ་བ་མེད་པར་རང་ཕྱོགས་ནས་བློས་གཏོང་བྱས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་གྱི་འདུག། So what these ད་རང་ལུས་མེར་སྲེག་གཏོང་མཁན་ཚོ་ཡིན་ན་འདྲ། ད་དུང་དེ་མིན་པའི་ཅིག་ལོ་མང་པོའི་རིང་ལ་ཞི་བའི་ངོ་རྒོལ་ལ་ཞུགས་མཁན་ཚོ་ཡིན་ན་འདྲ། རྩ་བའི་ཆ་ནས་ཁོང་ཚོ་ཚང་མས་ཆབ་སྲིད་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་གཏོང་དགོས་ཟེར་གྱི་ཡོད་པ་མ་རེད། In the It's very difficult. I was talking to a gentleman in China today, a journalist. ཉེ་ཆར་ངས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་རྟེན་གཞི་བྱས་པའི་རྒྱ་རིགས་གསར་འགོད་པ་ཅིག་ལ་སྐད་ཆ་བཤད་པའི་སྐབས་ལ་ཡང་དྲི་བ་ད་རང་བྱས་པ་ཡིན། རྒྱ་ནག་གི་ནང་ལ་ང་ཚོས་རེ་བ་བྱས་པ་ནང་བཞིན་གྱི་འགྱུར་བ་ཞིག་ཡོང་གི་ཡོད་མེད་སྐད་ཆ་དྲིས་པ་ཡིན། And maybe the recent events with Chen Guangcheng, et cetera. ཉེ་ཆར་ཀྲེན་ཀོང་ཀྲེང་རེད། ད་ག་ནང་བཞིན་ཨའི་ཝེ་ཝེ་གི་གནས་ཚུལ་སོགས་ལ་བལྟས་པ་ཡིན་ན་ཅིག་གུ་ཡངས་ཀྱི་ཕྱོགས་སུ་ཅིག་འགུལ་སྐྱོད་ཅིག་ཡོང་གི་ཡོད་པ་དང་ཅིག་བོད་ཀྱི་ཐོག་ལ་ལྟ་བ་མཁྲེགས་འཛིན་དང་ཚོད་དཔག་ནོར་འཁྲུལ་དང་ལམ་ལྷོང་མ་ཕྱིན་པའི་སྲིད་བྱུས་དེ་ཚོ་བཀོད་སྒྲིག་བྱེད་མཁན་དེ་ཚོའི་ ཕྱི་རོལ་དུ་འགྲོ་ཐུབ་པའི་འགྱུར་བ་ཞིག་ཡོང་སྲིད་ཀྱི་རེད་པས་ཅིག་སྐད་ཆ་དྲིས་པ་ཡིན། And he said, "Frankly, I don't see it." ཁོང་གིས་དེ་འདྲའི་འགྱུར་བ་ཞིག་མཐོང་གི་མི་འདུག་ཟེར་གྱི་འདུག་གུང་ཁྲན་ཏང་གི་ཅིག་སྲིད་དབང་གཅིག་སྡུད་ཀྱི་སྟངས་འཛིན་དེ་མུ་མཐུད་བྱེད་པ་མཐོང་གི་འདུག He felt, as I do, that probably 10 to 15 years from now we're going to see. བྱས་ཙང་ང་རང་གི་བསམ་ཚུལ་དང་གཅིག་མཚུངས་ཁོང་གིས་ཅིག་འབྱུང་འགྱུར་ལོ་10་15འི་ནང་ལ་འགྱུར་བ་ཆེན་པོ་ཞིག་འགྲོ་སྲིད་ཀྱི་རེད་གསུང་གི་འདུག་ཡིན་ན་ཡང་གནད་དོན་གལ་ཆེ་བ་འདི་འགྱུར་བ་དེ་ཚོ་འཕྲལ་ནས་མྱུར་དུ་དང་ཅིག་དྲག་ཤུགས་ཀྱི་ཐོག་ནས་ཡོང་གི་ཡོད་མེད་དང་ཡང་ན་བརྒྱུད་རིམ་ལྡན་པ་དང་ལུགས་མཐུན་ཞིག་ཡོང་མེད་དེ་ཅི་རེད། རྒྱ་བོད་གཉིས་ཀ་ལ་ཁེ་ཕན་ཡོད་པའི་འགྱུར་བ་ཞིག་འགྲོ་མིན་དེ་རེད། Many people are saying that མི་མང་པོ་ཞིག་གིས་བཤད་ན་རྒྱ་ནག་གཞུང་གིས་གོང་ས་མཆོག་ལ་འཛིན་པའི་སྲིད་ཇུས་དེ་ཐག་གཅོད་བྱས་ཚར་ཡོད་པ་ཞིག་དང་། གཅིག་བཏང་ན་ཏཱ་ལའི་བླ་མ་སྐུ་ཕྲེང་རྗེས་མ་དེ་རྒྱ་ནག་གཞུང་གིས་ངོས་འཛིན་བྱེད་རྒྱུ་དང་། ཁོང་ཚོ་རང་གི་ཏཱ་ལའི་བླ་མ་ཞིག་བསྐོ་གཞག་བྱེད་པའི་འཆར་གཞི་ཞིག་གཏན་འབེབས་བྱས་ཟིན་ཡོད་པ་འདྲ། And to, after this Dalai Lama's passing, and to install their own Dalai Lama, which perhaps they calculate will རྒྱ་ནག་གཞུང་གིས་སོ་སོ་རང་གི་ཏཱ་ལའི་བླ་མ་ཞིག་བསྐོ་གཞག་བྱས་པའི་རྗེས་སུ་བོད་པའི་མཐུན་སྒྲིལ་དང་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་བཅས་པ་ཁ་ཐོར་འགྲོ་སྲིད་པའི་ཚོད་དཔག་དེ་བྱེད་ཀྱི་ཡོད་ས་རེད། If that's true, is that kind of strategy, do you think, from knowing Tibetans, ཁྱེད་རང་གིས་བལྟས་ན་རྒྱ་ནག་གི་སྲིད་ཇུས་དེ་ལམ་ལྷོང་ཡོང་གི་རེད་པས། Do you think that strategy is likely to succeed? Is that going to lead to? No, I think, again, we were talking about that today. འདིའི་སྐོར་ལས་ངས་སྔོན་དུ་བཤད་པ་བཞིན། ༸གོང་ས་ཏཱ་ལའི་བླ་མ་མཆོག་ནང་བཞིན་ཤུགས་རྐྱེན་ཆེ་བའི་དབུ་ཁྲིད་གཞན་པ་ཞིག་ཡོང་མ་སྲིད་པ་རེད། Someone more galvanizing than His Holiness the Dalai Lama in the Tibetan community, or in, you know, the international. རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ཡིན་ནའི་རེད། ༸གོང་ས་མཆོག་ལས་ལྷག་པའི་བོད་དོན་གྱི་ཐོག་ལ་ཡང་མཛད་འཕྲིན་ཆེ་བའི་དབུ་ཁྲིད་གཞན་པ་ཅིག་ཡོད་མ་རེད། What the Chinese have failed to recognize, and if they do, they're not acting on it. རྒྱ་ནག་གཞུང་གིས་གནས་ཚུལ་འདི་ཤེས་རྟོགས་ཐུབ་པའམ་ཡང་ན་ཁོང་ཚོས་མ་ཤེས་པའི་ཚུལ་བྱེད་ཀྱི་ཡོད་རུང་གང་ལྟར། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ཅིག་དྲང་བདེན་གྱི་མཐུན་སྒྲིལ་ཞིག་བྱེད་འོས་པའི་མི་སྣ་ཅིག་རེད། ༸གོང་ས་མཆོག་གིས་གལ་སྲིད་མཐུན་སྒྲིལ་ཞིག་གནང་པ་ཡིན་ན་ཅིག་བོད་མི་99%དགུས་དེ་ལ་མོས་མཐུན་བྱེད་ཀྱི་རེད། ཡིན་ནའི་ད་༸གོང་ས་མཆོག་གི་རྗེས་སུ་ག་རེ་ཡོང་མིན་དེ་སུ་གང་གིས་ལབ་ཐུབ་ཀྱི་མ་རེད། Are still looking for independence. ཡིན་ནའི་བོད་མི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་ཡིན་ནའི་རང་བཙན་རྩོད་ལེན་བྱེད་མཁན་ཡོད་མུས་རེད། འདིའི་ཐད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཚོའི་བསམ་ཚུལ་དེ་ལ་ཡང་ངོས་འཛིན་གནང་གི་ཡོད་པ་ཡིན་ནའི། ཅིག་བོད་མིའི་ཕུགས་ཀྱི་དམིགས་ཡུལ་དེ་འགྲུབ་ཡས་ལ་དེ་འདྲའི་ལངས་ཕྱོགས་དེ་ཅིག་ཐབས་ཇུས་ཤིག་མ་ཡིན་པ་དེ་གསལ་སྟོན་གནང་རྗེས་སྤྱི་ཚོགས་ཀྱི་ཐོག་ལ་དེའི་ཤུགས་རྐྱེན་དེ་ལ་ཡང་ལེགས་བཅོས་ཅིག་བཏང་ཐུབ་ཡོད་རེད་བསམ་གྱི་འདུག Tibetan side as a tactic to achieve their own positive and heartfelt goals. With His Holiness gone, ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་སུ་ཤུགས་རྐྱེན་འདིའི་རིགས་དེ་ཕྱིར་ལོག་བྱེད་སྲིད་པའི་ཆ་རྐྱེན་མང་པོ་ཞིག་ཡོད་པ་མཐོང་གི་འདུག་དེ་ནི་རྒྱ་ནག་ལ་ཕན་ཐོགས་མེད་པ་མ་ཟད་བོད་མི་ཚོ་ཡིན་ནའི་རེད། སུ་ཞིག་ལ་ཡང་ཕན་ཐོགས་མེད་པ་ཞིག་རེད། དེ་འདྲ་ཡིན་ཙང་རྒྱུ་མཚན་ལྡན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་ཀྱི་ཐོག་ནས་འབྲེལ་མོལ་བྱེད་རྒྱུ་དེ་ཕལ་ཆེར་རྒྱ་ནག་རང་གི་བདེ་དོན་ལ་ཐུག་པ་ཅིག་རེད། That's right. Interesting. Regardless of what direction things take in Tibet, ད་བོད་ནང་ཁུལ་གྱི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྱུར་གྱི་ཡོད་མེད་དེ་ལ་མ་ལྟོས་པར་བོད་དོན་འཐབ་རྩོད་འདི་དཀའ་ཁག་ཆེ་བ་དང་། དུས་ཡུན་རིང་པོ་འགོར་བའི་འཐབ་རྩོད་ཅིག་ཡིན་པ་ཧ་ཅང་གསལ་བོ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་དཀའ་ངལ་ཆེ་བའི་དུས་སྐབས་འདིར་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་པ་ཚང་མ་ལ་ཁྱེད་རང་གི་དམིགས་བསལ་གྱི་གསུང་འཕྲིན་འདྲ་ཡོད་པས། I think the most important thing is not to give up hope. ངའི་བསམ་ཚུལ་བྱས་པ་ཡིན་ན་གལ་ཆེ་ཤོས་འདི་རེ་བ་ནམ་ཡང་མ་བརླག་པ་བྱེད་ཡ་དེ་རེད། Cultural survival. བོད་ཀྱི་རིག་གཞུང་འཚོ་གནས་ཀྱི་ཆེད་དུ་ལྡེ་མིག་ལྟ་བུ་འདི་ནང་པའི་ཆོས་ལུགས་འདི་ཆགས་ཡོད་རེད། འདི་ནི་བོད་མི་ཚང་མའི་སེམས་ཀྱི་ནང་ལ་ཡོད་པ་ཡིན་ཙང་རྒྱ་ནག་གིས་བཙན་འཕྲོག་བྱེད་ཐུབ་ཀྱི་མ་རེད། The Chinese can't take that away. You know, I've read so many biographies of monks and nuns and Rinpoches, Tulkus. ངས་བོད་ཀྱི་བླ་སྤྲུལ་ཁག་དང་དགེ་འདུན་པ་རེད། ད་ག་ནང་བཞིན་བཙུན་མ་དང་མི་དཀྱུས་མ་མང་པོ་ཅིག་གིས་ཅིག་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་འཚོ་གནས་ཐུབ་པའི་ལོ་རྒྱུས་ཀྱི་དེབ་མང་པོ་ཅིག་ཀློག་པ་ཡིན། Incredibly inspiring to see what ཁོང་ཚོས་ཅིག་དཀའ་ཚེགས་ཀྱི་གནས་སྟངས་ཆེན་པོ་ཅིག་གི་འོག་ལ་ཡང་རང་ཉིད་འཚོ་གནས་ཐུབ་པའི་ལོ་རྒྱུས་འདི་ཚོས་ཅིག་དངོས་འབྲེལ་གྱི་སེམས་འགུལ་ཧ་ཅང་ཆེན་པོ་བྱུང་། This incredible gift to the rest of the བོད་མི་ཚོ་རང་ཉིད་འཚོ་གནས་ཐུབ་ཡོད་པ་མ་ཟད་འཛམ་གླིང་ཡོངས་ལ་ཡང་ཕན་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་ཅིག་རང་ཉིད་ལ་རིན་ཐང་བྲལ་བའི་ཁྱད་ནོར་ཡོད་པ་དེ་ཤེས་ཚོར་ཐུབ་པའི་ཐོག་ནས་རྒྱུན་མཐུད་ནས་ཨ་ནི་འཚོ་གནས་ཐུབ་ཀྱི་རེད་བསམ་གྱི་འདུག Things will change. Who knows what Tibet will look like 20 years, 30 years, 40 years from now? Everything changes. རྩ་བའི་ལོ་10་20འི་ནང་ལ་འགྱུར་ལྡོག་གང་ཡང་ཡོང་སྲིད་ཀྱི་རེད། ཡིན་ན་ཡང་བོད་ཀྱི་རིག་གཞུང་འདི་མུ་མཐུད་གནས་ཐུབ་ཀྱི་རེད། Finally, I think beyond that too, that, to remember there are friends everywhere. དེང་སང་འཛམ་གླིང་གི་ས་ཕྱོགས་གང་དུ་ཕྱིན་པ་ཡིན་ནའི་བོད་མི་ཚོ་ལ་ཡང་དགའ་སེམས་དང་ཅིག་རོགས་པ་བྱེད་ཡག་གི་སྣང་བ་ཡོད་མཁན་ཧ་ཅང་མང་པོ་ཡོད་རེད། What an extraordinary man. འདི་གཙོ་བོ་འདི་གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་འཕྲིན་ལ་བརྟེན་ནས་བྱུང་བ་ཅིག་རེད། འདས་པའི་ལོ་མང་པོའི་རིང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་པའི་ནང་ལ་ཡང་། སྤྱིར་འཇིག་རྟེན་འདིའི་ནང་ལ་ལས་འབྲས་ཀྱི་ཤུགས་རྐྱེན་གྱིས་འགྱུར་བ་ཆེན་པོ་ཅིག་རིམ་པས་འགྲོ་བཞིན་པ་རེད་གསུངས་ཡོད་རེད། China, not because they want to particularly, but it's economically and geopolitically feasible to. But it's not where people's hearts are. I don't think there's anyone who knows the situation who wouldn't choose the Tibetan side in this argument. དེང་སང་མི་ཚོས་རྒྱ་ནག་ལ་ཡང་བརྩི་མཐོང་བྱེད་ཀྱི་ཡོད་པ་འདི་ཁོང་ཚོས་ངེས་པར་དུ་བྱེད་དགོས་པའི་དབང་གིས་མ་རེད། ཡིན་ན་ཡང་དཔལ་འབྱོར་དང་སྲིད་དོན་གྱི་དགོས་མཁོའི་ཐོག་ནས་དེ་ལྟར་བྱེད་དགོས་ཡོད་པ་ཅིག་ཆགས་ཡོད་རེད། ཡིན་ན་ཡང་བྱེད་ཚུལ་འདི་ཅིག་མི་མང་གི་བསམ་ཚུལ་ངོ་མ་དེ་མཚོན་གྱི་ཡོད་མ་རེད། ངའི་བསམ་ཚུལ་བྱས་པ་ཡིན་ན་ཅིག་བོད་ཀྱི་གནས་སྟངས་ཤེས་རྟོགས་ཡོད་མཁན་ཞིག་གིས་ཅིག་བོད་ལ་ཕྱོགས་ཞེན་བྱེད་འདོད་མེད་པ་ཅིག་རྩ་བ་ནས་ཡོང་གི་མ་རེད་བསམ་གྱི་འདུག། So, I mean, who, དཔེར་ན་ལོ་མང་པོ་ཅིག་སྔོན་ལ་ཡང་སུ་གཅིག་གིས་ཀྱང་ཨུ་རུ་སུ་ཁ་ཐོར་འགྲོ་རྒྱུ་དང་ད་ག་ནང་བཞིན་འགོ་ཁྲིད་གོར་པ་ཆོབ་ཀྱི་སྐོར་ལ་ཡང་སྔོན་དཔག་དང་བསམ་བློ་འཁོར་ཡོད་མ་རེད། So who knows? དེ་འདྲ་ཡིན་ཙང་སང་ཉིན་འགྱུར་བ་ག་རེ་འགྲོ་གི་ཡོད་མེད་སུས་ཀྱང་བརྗོད་ཐུབ་ཀྱི་མ་རེད། I don't think there's any question that China changes radically. གང་ལྟར་མཐའ་མ་འདི་ལ་རྒྱ་ནག་ལ་འགྱུར་བ་ཆེན་པོ་ཞིག་འགྲོ་ངེས་རེད། དེ་ལ་བརྟེན་ནས་བོད་མི་ཚོས་དེ་འདྲའི་འགྱུར་བའི་གནས་སྟངས་ཤིག་ཡོང་པའི་སྐབས་ལ་རང་ལ་ཡོད་པའི་རྩ་ཆེའི་རིན་ཐང་གཅེས་འཛིན་བྱས་པ་འདི་དུས་སྐབས་དེ་འདྲ་ཞིག་གི་སྐབས་སུ་བདེན་པ་དག་འབུད་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། Finally, just going back to your book, The Pilgrim, ད་མཐའ་མ་དེ་ཁྱེད་རང་གིས་བྲིས་པའི་གནས་སྐོར་བྱེད་པའི་དཔེ་དེབ་དེ་བསྐྱར་དུ་གླེང་སློང་ཞིག་བྱས་པ་ཡིན་ན། འདི་ལ་ཅི་ཞིག་བྲིས་ཡོད་པ་རྣམས་བོད་པ་ཚོས་ང་ལ་བཅངས་པའི་བརྩེ་སེམས་ཀྱི་བཀའ་དྲིན་དུ་ནམ་ཡང་འཇལ་ཐུབ་ཐབས་མེད་པའི་ཚོར་བ་ཡིན་ཞེས་བྲིས་འདུག་ག། Which I'll never be able to repay. What have ཁྱེད་རང་གི་དྲིན་ལན་འཇལ་མི་ཐུབ་པ་དེ་འདྲ་ཞིག་བོད་པ་ཚོས་ཁྱེད་རང་ལ་རོགས་པ་ག་རེ་བྱས་སོང་། Well, Tibetans take this for granted, I think. In one sense, you know, they're very emotional about their teachers. སྤྱིར་བཏང་གི་ཆ་ནས་བོད་མི་ཚོ་རང་གི་བླ་མ་ལ་ཡང་ཧ་ཅང་དད་གུས་ཆེན་པོ་དང་ཆོས་དད་ཆེན་པོ་ཞིག་རེད། ཡིན་ནའི་ཕྱོགས་གཞན་གཅིག་ནས་བསམ་བློ་བཏང་པ་ཡིན་ན་ཅིག་ནུབ་ཕྱོགས་པ་ཚོས་དེ་བས་ཀྱང་རྩ་ཆེ་བ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གང་ལ་ཟེར་ན་ང་ཚོ་ལ་ཡང་འདི་མྱོང་ཚོར་གསར་པ་ཅིག་ཆགས་ཡོད་རེད། ང་ཚོས་འདི་ཅིག་ལྷན་སྐྱེས་ཀྱི་ཐོབ་ཐང་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ང་ཚོས་འདི་འཚོལ་སྒྲུབ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་དེ་རྙེད་པའི་རྗེས་ལ་ཡང་ང་ཚོ་ལ་ཕྱོགས་མང་པོའི་ནང་ལ་ཡང་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་རེད། In our own culture, in our own habitual way of being. I think the vision ང་ཚོ་རང་གི་རིག་གཞུང་གི་ནང་ལ་དེ་འདྲའི་དོན་སྙིང་དང་ཅིག་འགྲེལ་བཤད་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཅིག་མཐར་ཐུག་གི་གོ་འཕང་དང་ཤེས་རབ་འཚོལ་སྒྲུབ་བྱེད་རྒྱུ་ཡོད་པའི་ཐབས་ལམ་འདི་ཅིག་ང་ཚོའི་རིག་གཞུང་གི་ནང་ལ་མེད་པ་ཡིན་ཙང་འདི་བོད་མི་ཚོ་ལ་ཡོད་པའི་རིན་ཐང་རླབས་ཆེན་ཅིག་རེད་བསམ་གྱི་འདུག། Way beyond what we have been aiming for or thought was even possible within our culture. And this sense of responsibility, self-responsibility. If you want to achieve Buddhahood, you have to do the work. སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཅིག་བླ་མས་ཐབས་དང་ལམ་སྟོན་རྒྱུ་ཙམ་མ་གཏོགས་དེ་མིན་མཐར་ཐུག་གི་བདེ་བ་ཐོབ་ཡས་ལ་རང་ཉིད་ཀྱིས་དཀའ་སྤྱད་འབད་བརྩོན་བྱེད་དགོས་པའི་ལམ་སྟོན་བྱས་པ་འདི་ཕལ་ཆེར་རླབས་ཆེན་རེད་བསམ་གྱི་འདུག། Best to keep us on the path, but there are no magic wands that can fix everything. We have to fix ourselves. That's an extraordinary gift to give to people. You have the tools to find your own happiness, and I mean, you know, ultimate, big, blissful, extraordinary happiness, not just, you know, I had a nice cookie, or, you know, this wonderful tea gave me great pleasure, but way beyond that, way beyond. Thank you very much, Richard. བཀའ་དྲིན་བླ་ན་མེད་པ། Thank you. ཆེ། Too short, too short. Yeah. We could have talked another 6 hours. ལགས་སོ། ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་ནི་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་སྐུ་ཞབས་རི་ཅར་གྷེ་ལགས་རེད། ད་ག་ནང་བཞིན་བཅར་འདྲི་ཞུས་གནང་མཁན་དེ་ང་ཚོའི་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་རེད། རྣམ་པ་ལྷན་རྒྱས་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བཙུན་མ་ཚོས་གཞུང་ཆེན་ལ་སློབ་གཉེར་གནང་སྟེ་དགེ་བཤེས་མའི་དམ་བཅའ་ཕུལ་ཆོག་པའི་ཐག་གཅོད་བྱུང་ཡོད་པའི་གནད་དོན་ཐད་ལ་གྲོས་གླེང་ཞུ་ཡ་ཡིན། དེ་ག་ནང་བཞིན་རྣམ་པ་ཚོས་ཐེངས་རྗེས་མའི་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལས་རིམ་གཟིགས་པ་དང་གསན་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཡིན་པར་ངོས་འཛིན་བྱེད་ཀྱིན་ཡོད་པའི་གསལ་བསྒྲགས་ཀྱང་བྱས་འདུག། ད་ལྟའི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཨ་རབ་མི་མང་གི་ཡར་ལངས་བྱུང་བའི་ནང་འབུར་དུ་ཐོན་པའི་ཡུལ་གྲུ་ཨི་ཇེབ་རུ་གཟའ་འཁོར་འདིའི་ནང་མི་མང་ཚོའི་ལོ་རྒྱུས་ཀྱི་རྒྱལ་ཡོངས་འོས་བསྡུ་ཉིན་གཉིས་རིང་བྱས་ཡོད་པ་རེད། ཨི་ཇེབ་ཀྱི་མི་མང་ཁྲོད་དུ་འོས་འཕེན་རྒྱུའི་ཆ་རྐྱེན་ཚང་བའི་མི་འབོར་ས་ཡ་50་ཐམ་པ་ཙམ་ཡོད་པ་རྣམས་ཀྱིས་ལོ་60འི་རིང་སྲིད་དབང་མི་གཅིག་གི་དུས་རབས་མྱོང་པའི་རྗེས་སུ་ད་རེས་རྒྱལ་ཁབ་ཀྱི་འགོ་ཁྲིད་འདེམས་ཀྱི་ཡོད་པ་རེད། འོས་བསྡུའི་ནང་འགྲན་བསྡུར་ལ་ཞུགས་མཁན་འོས་མིའི་ནང་དེ་སྔའི་སྲིད་འཛིན་མུ་བྷ་རག་གི་ཆབ་སྲིད་འཛིན་སྐྱོང་ཚོགས་པའི་མི་སྣ་ཐེ་བའི་ཁ་ཆེ་ཕྱི་དྲོ་ཚོགས་པ་དང་ཡང་གྲངས་ཉུང་ཡེ་ཤུ་སྡེ་པ་དང་མང་གཙོ་དང་སྤྱི་ཚོགས་རིང་ལུགས་པའི་མིང་ཅན་གྱི་ཚོགས་པ་སོགས་ཡོད་པའི་ནང་ཁ་སང་འོས་བསྡུའི་མཇུག་སྒྲིལ་མཚམས་ལ་ཁ་ཆེ་ཕྱི་དྲོ་ཚོགས་པའི་འོས་མིར་རྒྱལ་ཁ་ཐོབ་མི་ཡོང་སྙམ་པའི་རྟགས་འགའ་ཤས་བྱུང་ཡོད་འདུག། འོན་ཀྱང་ད་ལྟ་བཤད་ཚོད་མི་ཐིག་པ་དང་གཞུང་འབྲེལ་ཐོག་འོས་བསྡུའི་གྲུབ་འབྲས་རེས་གཟའ་མིག་དམར་ཉིན་གསལ་བསྒྲགས་བྱེད་ཀྱི་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་འགྲན་བསྡུར་ནང་འདས་པའི་གཟའ་འཁོར་རིང་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་མིད་རོམ་ནི་གི་ཚོང་ལས་ཉམས་མྱོང་ནི་རྒྱལ་ཁབ་འཛིན་སྐྱོང་སྤེལ་གསུམ་བྱེད་པར་འདང་བའི་ཆ་རྐྱེན་མིན་པའི་དྲིལ་བསྒྲགས་བྱས་ཏེ། ད་ཆ་སྐུ་ཞབས་རོམ་ནི་གིས་མངའ་སྡེ་མེ་ས་ཆུ་སེ་ཊི་གི་སྲིད་སྐྱོང་གནང་པའི་སྐབས་ཁོང་གི་སྲིད་བྱུས་ཁག་གིས་མངའ་སྡེ་དེར་སྐྱོན་ཆ་ཉམས་རྒུད་ཇི་བཏང་ཡོད་པར་སྐྱོན་བརྗོད་བྱེད་རྒྱུའི་འཆར་གཞིའི་ཕྱོགས་སུ་སྐྱོད་བཞིན་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོའི་དུས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ད་དེ་ནས་གཤམ་ལ་དྲ་རྒྱའི་ནང་དུ་བོད་དོན་གྱི་སྐོར་ལ་གནས་ཚུལ་གསར་པ་གང་ཡོད་མེད་ངོ་སྤྲོད་བྱེད་ཀྱི་ང་ཚོའི་དྲ་སྣང་གི་བོད་ཅེས་པའི་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ང་ཚོའི་དྲ་རྒྱའི་བརྒྱུད་ལམ་གྱི་སྤྱོད་སྒོ་གིས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་གི་བོད་ཡིག་གི་བཀོལ་སྤྱོད་དང་ཁྱབ་རྒྱ་ཡང་ཇེ་ཆེ་བཏང་ཡོད་པའི་དུས་ཚིགས་ཤིག་ལ་སླེབས་ཡོད་པ་རེད། དེར་མ་ཟད་དྲ་ཚིགས་ཀྱི་སྒང་དུ་ཡིན་ན་ཡང་ང་ཚོའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གི་བོད་ཡིག་སྦྱོང་བ་ལ་རྒྱུ་ཆ་མཁོ་སྤྲོད་གནང་མཁན་དང་ཡང་དྲ་ཚིགས་བེད་སྤྱོད་བཏང་ནས་བོད་ཡིག་སློབ་ཐབས་བྱེད་ཀྱིན་པ་ལ་སོགས་པའི་རྣམ་གྲངས་ཇེ་མང་ལ་འགྲོ་གི་ཡོད། དཔེར་ན་གཡག་མགོ་ཅེས་པའི་དྲ་ཚིགས་འདི་བྱིས་པ་ཆུང་ཆུང་དེ་ཚོ་གི་སེམས་ཁམས་དང་མཐུན་པའི་སྒྲུང་དང་རི་མོ་སོགས་གཙོ་བོ་བཟུང་ནས་བོད་ཀྱི་བྱིས་པ་ཆུང་ཆུང་ཚོར་བོད་ཡིག་དང་བོད་ཀྱི་སྣོད་བཅུད་ལ་དོ་སྣང་སླེབས་ཆེད་གསར་བཟོ་བྱས་པའི་དྲ་ཚིགས་ཅིག་རེད་འདུག། གལ་ཏེ་ཁྱེད་རང་བོད་ཀྱི་མི་ཚང་ཅིག་དང་ཡང་ན་ཁྱེད་ཚང་ལ་བྱིས་པ་ཆུང་ཆུང་དེ་འདྲ་ཡོད་ན་དྲ་ཚིགས་འདིར་གཟིགས་དང་། དྲ་ཚིགས་འདིའི་ནང་དུ་དམངས་ཁྲོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གི་སྒྲུང་དང་ཐ་སྙད་གསར་བ། བྱིས་པ་ཆུང་ཆུང་དེ་ཚོ་གི་གླུ་གཞས། ཡང་བོད་ཡིག་སྦྱོང་ས་གི་བརྙན་པར་སོགས་འདུག། ཡང་ངས་ཉིན་ཤས་ཀྱི་སྔོན་ལ་དོ་སྣང་བྱུང་བ་ཅིག་ལ་ཕྱི་རྒྱལ་དུ་ཡོད་པའི་ང་ཚོའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གིས་དྲ་ཚིགས་བརྒྱུད་དེ་བོད་ཡིག་གི་རང་སྦྱོང་འགྲོ་བ་དང་ཡང་དགེ་རྒན་ཡིན་ན་ཡང་དྲ་ཚིགས་བརྒྱུད་དེ་བྱིས་པ་ཚོའི་བོད་ཡིག་གི་ནང་སྦྱོང་ལ་ནོར་བཅོས་བྱེད་པ་སོགས་ཀྱི་ཐབས་ཤེས་ཡག་པོ་ཅིག་མཐོང་སོང་། དཔེར་ན་འདི་ག་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་ན་ཡོད་པའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་གིས་ནམ་རྒྱུན་ད་གཟའ་ཉི་མའི་ཉིན་ལ་བོད་ཡིག་འཛིན་གྲྭ་འཚོགས་ཡོད་པ་རེད་ལ། དང་བླངས་དགེ་རྒན་ཡིན་ན་ཡང་ནམ་རྒྱུན་དུ་བོད་ཡིག་སློབ་ཁྲིད་བྱེད་ཀྱིན་ཡོད། དེའི་རྗེས་ཁོ་ཚོས་དྲ་ཚིགས་བརྒྱུད་དེ་རང་སྦྱོང་འབྲི་གི་འདུག། ད་ལྟ་ང་ཚོས་གཟིགས་བཞིན་པ་འདི་ནི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་གྱི་བོད་ཀྱི་བྱིས་པ་དང་དགེ་རྒན་གྱི་བོད་ཡིག་འཛིན་གྲྭ་གི་ངོ་དེབ་དྲ་ངོས་རེད། དྲ་ངོས་འདི་ཡིན་ན་ནམ་རྒྱུན་ད་ང་ཚོའི་དགེ་རྒན་དང་བྱིས་པ་ཡང་ན་བྱིས་པ་དེ་ཚོ་གི་ཕ་མ་ལ་སོགས་པ་ལས་གཞན་སུ་གཅིག་གིས་ཀྱང་མཐོང་ཐུབ་ཀྱི་མེད། དགེ་རྒན་དང་སློབ་མ་དེ་ཚོ་གིས་དྲ་ངོས་འདི་བརྒྱུད་དེ་རང་སྦྱོང་འབྲི་གི་ཡོད་པ་མ་ཟད། ཁོ་ཚོར་བོད་ཀྱི་གནས་སྟངས་ཀྱང་རྒྱུས་ལོན་བྱེད་དུ་འཇུག་གི་འདུག། ཡང་ངས་ཉིན་ཤས་སྔོན་ལ་བོད་ཡིག་དྲ་ཚིགས་ཅིག་མཐོང་ནས་ང་རང་ཧང་སང་བ་བཟོས་སོང་། ཕལ་ཆེར་བརྙན་འཕྲིན་གྱི་མདུན་གྱི་གཟིགས་མཁན་ཁྱོད་ཡིན་ན་ཡང་ང་དང་ཚོར་བ་གཅིག་པ་ཡོང་ངེས་རེད། ལོ་ན་8་ལ་སོན་པའི་བུ་ཆུང་བསྟན་འཛིན་འཕྲིན་ལས་ཞུ་བ་ཅིག་གིས་བོད་ཀྱི་སྤྲིན་ལམ་ཅེས་པ་གི་ཟིན་བྲིས་དྲ་ཚིགས་ཅིག་གཉེར་ཏེ། བོད་ཡིག་རྐྱང་རྐྱང་གི་ལམ་ནས་ཉིན་ཐོ་དང་རྩོམ་ཡིག་འབྲི་གི་འདུག། ཐོག་མ་ང་ཡང་ཡིད་མ་ཆེས་པ་བྱུང་བས་ངས་ཁོང་དང་མཉམ་དུ་སྐད་བརྒྱུད་དེ་ཁོང་རང་བོད་ཡིག་ལ་དེ་འདྲ་དོ་སྣང་སླེབས་དོན་ག་རེ་ཡིན་མིན་གྱི་ཐད་ལ་སྐད་ཆ་བཤད་པ་ཡིན། ང་རང་ཨ་མ་ལགས་དང་པཱ་ལགས་ལ་བོད་ཡིག་ལ་དོ་སྣང་ཡོད་རེད། ད་དུང་པཱ་ལགས་དང་ཨ་མ་ལགས་གློག་ཀླད་ནང་ལ་ཡང་བོད་ཡིག་རྩོམ་མང་པོ་འབྲི་བར། ད་དུང་ང་རང་པཱ་ལགས་དང་ཨ་མ་ལགས་བོད་ཡིག་དེ་མང་པོ་སློབ་སྦྱོང་མཉེས་པོ་ཡོད། ང་རང་བོད་ཡིག་ལ་རང་བཞིན་གྱིས་དབྱིངས་ཤོར། ད་དུང་བོད་ཡིག་ང་རང་ནང་ལ་བོད་ཡིག་དེབ་མང་པོ་ཡོད། བོད་ཡིག་དེབ་དེ་ཚོ་ནང་ལ་རི་མོ་དང་སྙན་ངག་དང་སྒྲུང་མང་པོ་ཡོད། དེ་ཚོ་ཀློག་ལ་ནང་དོན་གཙོ་བོ་ཞིག་སོ་སོ་ལ་དེ་འདྲ་བ་བསླབ་བྱ་དེ་ཚོ་ནས་ཨ་ནི་ད་དུང་བོད་ཡིག་དེབ་ལ་བོད་ཡིག་དེ་ཚོ་ལ་བོད་ཡིག་ལ་དབྱིངས་ཤོར། བསྟན་འཛིན་འཕྲིན་ལས་ནི་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྐྱེས་ཤིང་། དེ་རུ་དཔེ་སྟོན་སློབ་གྲྭ་རུ་སློབ་གཉེར་བྱེད་ཀྱིན་པའི་ལོ་རིམ་བཞི་བ་གི་སློབ་མ་ཅིག་རེད་འདུག། བསྟན་འཛིན་འཕྲིན་ལས་ནི་ཕལ་ཆེར་བོད་ཕྱི་ནང་གཉིས་ཆ་གི་ང་ཚོའི་བོད་ཡིག་ཟིན་བྲིས་སྤེལ་མཁན་གྱི་ལོ་ན་ཆུང་ཤོས་དེ་ཆགས་འདུག། ད་བསྟན་འཛིན་འཕྲིན་ལས་ཀྱི་ཟིན་བྲིས་ཀྱི་ནང་དུ་ཉིན་ཐོ་དང་མཚར་གཏམ། ལྷུག་རྩོམ། སྒྲུང་། སྙན་ངག་བཅས་ལེ་ཚན་ལྔ་ལ་དབྱེ་སྟེ། ངའི་གྲོགས་པོ་དང་རྒྱལ་སྲས་མེ་ཏོག་ནག་པོ། གདོན་འདྲེ་གི་སྒྲུང་། ལུག་དང་སྤྱང་ཀི་ལ་སོགས་པའི་བྱིས་པ་ཆུང་ཆུང་དེ་ཚོ་གི་སེམས་ཁམས་དང་མཐུན་པའི་རྩོམ་ཡིག་སྙིང་རྗེ་པོ་མང་པོ་འདུག་བསྟན་འཛིན་འཕྲིན་ལས་ཀྱིས་རྩོམ་ཡིག་འདྲ་མིན་ཅིག་བྲིས་ཡོད་པ་ལས། ངས་ཁོ་ལ་ཁོ་རང་རྩོམ་ཡིག་དགའ་ཤོས་དེ་གང་ཡིན་ཅེས་དྲིས་སྐབས། ཁོས་ང་ལ་ཁོ་རང་དགའ་ཤོས་ཀྱི་རྩོམ་ཡིག་དེ་ཀློག་འདོན་བྱས་བྱུང་། ཁྱེད་ན་རེ་དེ་2015 ཕྱི་ཟླ་5་པའི་ཚེས་11་ལ་བྲིས། ཨ་འདི་གཟའ་པ་སངས་ལ་བྲིས། ཨ་འདི་ང་རང་དགའ་ཤོས་ཁྱེད་ན་རེ། ཁྱེད་ན་རེ་དེ་ཀློག་ཡིན་ད། ཁྱེད་ན་རེ། ཁྱེད་ན་རེ་ནི་ངའི་ནང་གི་སྒོ་འགྲམ་དུ་སྡོད་ཀྱི་ཡོད། ན་རེ་ནི་ང་ཆུང་ཆུང་སྐབས་ནས་ཡོད། དེ་དུས་ང་ན་རེ་ལ་ཞེད་ཀྱི་ཡོད། ང་ཚོ་ས་ཆ་ག་པར་ཕྱིན་ནའང་ནང་ལ་ཡོང་དུས་ན་རེ་གིས་ང་ཚོ་ལ་ཤོག་གུ་གཡུག་གཡུག་བྱེད་ཀྱི་རེད། ན་རེ་རྟག་ཏུ་ནང་གི་སྒོ་འགྲམ་དུ་བསྡད་ནས་སྒོ་སྲུང་གི་འདུག་ད་དུང་ང་ཚོ་གནས་ཆུང་ལ་འགྲོ་དུས་མཉམ་དུ་ཡོང་གི་འདུག་ན་རེ་གི་ཁ་དོག་ནི་ནག་པོ་རེད། ན་རེ་ལ་གྲོགས་པོ་ཉུང་ཉུང་ལས་མེད། ད་དུང་ཁྱི་གཞན་པས་ང་ལ་རྨུག་པ་ཡོང་ན། ན་རེ་གིས་ང་ལ་རྨུག་པ་ཡོང་མཁན་གྱི་ཁྱི་དེ་དེད་ཤ་གཏོང་གི་རེད། ན་རེ་ལ་པགས་པ་སྒོར་སྒོར་ཆུང་ཆུང་དམར་པོ་ཞིག་ཡོད། ན་རེ་ལ་ཁ་ལག་ང་ཚོའི་གྲོང་པ་ཚང་མས་སྤྲད་ཀྱི་ཡོད། ན་རེ་གིས་ང་ཚོ་གྲོང་པ་ཚང་མའི་སྒོ་སྲུང་བ་དང་མི་ངོ་མི་ཤེས་པ་སུ་སླེབས་ནའང་ཧབ་ཀྱི་རེད། མི་ཚད་རྒྱ་གར་གད་སྙིགས་འགྲོ་མཁན་ལ་ཧབ་ནས་ཐག་རིང་པོ་བར་དེད་ཤ་གཏོང་གི་རེད། ད་ལྟ་ན་རེ་རྒན་གོག་ཆགས་ཡོད། ད་དུང་ན་རེ་ལ་ཁྱི་102་ཡོད། ང་ཁྱི་གཞན་དག་ཚང་མ་ལ་ཧ་ཅང་མང་པོ་ཞེད་ཀྱི་འདུག་འོན་ཀྱང་ན་རེ་ལ་ཞེད་ཀྱི་མི་འདུག་ང་ན་རེ་ལ་དགའ་གི་འདུག་ཡང་བསྟན་འཛིན་འཕྲིན་ལས་ཀྱི་པཱ་ལགས་ཀྱིས་ང་ལ་གསུངས་པ་ལྟར་ན། བོད་ནང་གི་གངས་རྒྱན་ན་ཆུང་ཚོགས་པ་ལ་སོགས་པ་པར་གཞི་བྱས་ཏེ། ཕུལ་བྱུང་ལ་བོད་ཡིག་གི་ཐོག་ནས་བྱིས་པའི་སེམས་ཁམས་དང་མཐུན་པའི་སྒྲུང་དང་ཡང་རྩོམ་ཡིག་ཀློག་པ་ལ་མཐུན་རྐྱེན་སྒྲུབ་ཀྱི་ཡོད་འདུག་ལ། ངས་བསྟན་འཛིན་འཕྲིན་ལས་ལ་ཁོ་དང་འདྲ་བའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་ལ་ག་འདྲ་བྱས་ཏེ་བོད་ཡིག་ལ་དོ་སྣང་སླེབས་ཐབས་བྱ་བར་སྐད་ཆ་དྲིས་སྐབས། ཁོས་ང་ལ་འདི་འདྲ་ཅིག་བརྗོད་ཀྱི་འདུག་ཕྲུ་གུ་ཆུང་ཆུང་འགའ་གིས་ཀོ་བའི་རྩེད་མོ་གློག་བརྙན་དེ་འདྲ་དང་། ཨ་ནི་ཁོ་ཡི་དེ་ཕྲུ་གུ་ཆུང་ཆུང་འགའ་གིས་རི་མོ་ཡོད་རྒྱུ་གི་དེབ་དང་། ཨ་ནི་ད་དུང་རིགས་ཀྱི་དེབ་དང་གློག་བརྙན་སྒྲུང་དེབ་དེ་འདྲ་མང་པོ་ཡོད་ན། ཨ་ནི་ཁོ་ཡི་ཕྲུ་གུ་ཆུང་ཆུང་རང་དེ་ཚོ་ཉོ་ཡ་དགའ་བོ་ཡོད་ར། ཨ་ནི་ཕྲུ་གུ་ཆུང་ཆུང་རང་ཕྲུ་གུ་ཆུང་ཆུང་དེ་ཚོ་རང་བཞིན་གྱི་བོད་ཡིག་ལ་དགའ་བོ་ཆགས་འགྲོ་ར། ད་དུང་ཉི་མ་རེ་རེ་སྒྲུང་དེབ་རེ་རེ་ཀློག་དུས་ཨ་ནི་ཚིག་གསར་རེ་རེ་རེ་ཤེས་ཀྱི་ར། ད་དུང་དོན་དག་དེ་འདྲ་ཚིག་གསར་མང་པོ་ཤེས་ནས་མཁས་པ་ཞིག་ཡིན་ར། ཨོ་ཅི་ཙམ་འོན་ཏེ་ཡ་བོད་ཡིག་སྦྱང་གི་རེད་བསམ་གྱི་འདུག་གོང་ནས་བསྟན་འཛིན་འཕྲིན་ལས་ཀྱི་སེམས་ཁམས་ལ་ང་ཚོས་རྒྱུས་ལོན་བྱས་པ་ལྟར་གྱི། ང་ཚོའི་བོད་ཀྱི་བྱིས་པ་ཆུང་ཆུང་དེ་ཚོ་ལ་གཡག་རྒོད་ཅེས་པའི་དྲ་ཚིགས་འདི་ལྟ་བུ་དང་། ཡང་ན་གངས་རྒྱན་ན་ཆུང་ཚགས་པར་ཅེས་པའི་དྲ་ཚིགས་འདི་ལྟ་བུ། དེ་བཞིན་བྱིས་པ་ཆུང་ཆུང་དེ་ཚོ་ལ་བརྙན་དེབ་དེ་འདྲ་བོད་སྐད་དང་བོད་ཡིག་ནང་མཁོ་བ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་འདུག་ཡང་མཚམས་འདི་ནས་ཉེ་ཆར་རྒྱ་གར་རྒྱལ་ཡོངས་སུ་འོད་དཀར་དྲ་ཚིགས་ཀྱི་གཙོ་སྒྲུབ་ཤིང་བཟའ་རིན་པོ་ཆེ་ཡིས་བཙན་བྱོལ་བོད་མིའི་གི་སྤྱི་ཚོགས་ཁྲོད་ཀྱི་སྙན་ངག་གྱེར་འདོན་གྱི་འགྲན་བསྡུར་ཐོག་མ་དེ་སྤེལ་ཡོད་ལ། སྐབས་དེར་འགྲན་བསྡུར་གྱི་སྔོན་འགྲོ་གི་ནང་དུ་ཞུགས་མཁན་གྱི་བུ་མོ་ཆུང་ཆུང་གཉིས་ཀྱིས་སྙན་ངག་གྱེར་བཞིན་པ་དེ་ཡུ་ཊུབ་ཀྱི་ནང་དུ་ཡར་འཇུག་བྱས་ཡོད་པ་དེར་ང་ཚོས་མཉམ་དུ་ལྟ། ཤེས་ཡོན་ནི་སྟོབས་ཤུགས་ཡིན་ལ། བརྩོན་འགྲུས་ནི་བླ་སྲོག་ཡིན། ཞེས་གསུངས་པ་ད་ལྟ་ངའི་རྣ་ལམ་ན་སིལ་ལེར་གྲག་གིན་འདུག་ཨེ་མ། རྒན་ལགས་ཁྱེད་ཉིད་ཀྱི་སྐད་ཆ། ཁྱེད་ཉིད་ཀྱི་བྱ་སྤྱོད། ཁྱེད་ཉིད་ཀྱི་མི་སྐྱོབ་སྙིང་སྟོབས་སོགས་ངའི་སེམས་སུ་རྡོ་ལ་རི་མོ་བརྐོས་པ་ཇི་བཞིན་དམ་པོར་བཟུང་ཡོད། གོང་ནས་སྙན་ངག་གྱེར་འདོན་བྱེད་མཁན་གྱི་བུ་མོ་ཆུང་ཆུང་དེ་ཡིན་ན་བསྟན་འཛིན་ཆོས་སྐྱིད་དང་བདེ་སྐྱིད་ཀུན་གྲོལ་གཉིས་རེད་འདུག་ལ། བྱིས་པ་དེ་ཚོ་ལ་འདི་ལྟ་བུའི་རིག་རྩལ་ལས་འགུལ་གང་མང་དགོས་པ་ཡང་ང་ཚོས་བྱིས་པའི་སེམས་ཁམས་ལ་རྒྱུས་ལོན་བྱེད་སྐབས་གསལ་བོ་ཅིག་ཤེས་རྟོགས་བྱ་ཐུབ་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལེ་ཚན་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་ང་ཚོའི་ཀུན་གླེང་གྲོས་གླེང་ལས་རིམ་དེའི་ནང་ང་ཚོས་དེ་ནས་སྐབས་སྐབས་སུ་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲགས་ཅན་མི་སྣར་བཅར་འདྲི་ཞུ་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན་པ་བཞིན། དེ་རིང་ཐོག་མར་བོད་དོན་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྙན་གྲགས་ཅན་གྱི་གློག་བརྙན་འཁྲབ་མཁན་སྐུ་ཞབས་རི་ཅར་གྷེའི་སྐོར་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡིན། སྐུ་ཞབས་རི་ཅར་གྷེ་ནི་འཛམ་གླིང་གི་ནང་དུ་སྙན་གྲགས་ཆེ་བའི་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་ཞིག་ཡིན་པ་མ་ཟད། སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་དང་དམག་འཁྲུག་ལ་ངོ་རྒོལ། མི་སྤྱོད་དགེ་བའི་ཕྱག་ལས་སོགས་གཞན་དང་མི་འདྲ་བའི་ཁྱད་འཕགས་ཅན་ཞིག་གནང་མཁན་གྱི་གློག་བརྙན་འཁྲབ་མཁན་ཞིག་ཡིན་པ་རེད། 1949ལོར་ཨ་རིའི་ཧྥི་ལ་ཌེལ་ཧྥི་ཡ་གི་ནང་དུ་འཁྲུངས་པའི་སྐུ་ཞབས་རི་ཅར་གྷེ་ནི་དགུང་ལོ་ཆུང་དུས་རོལ་ཆ་འདྲ་མིན་གཏོང་རྒྱུར་མཉེས་པོ་ཡོད་པ་ཞིག་ཡིན་པ་དང་། སྐུ་ཞབས་རི་ཅར་གྷེ་གི་འཁྲབ་སྟོན་པའི་མི་ཚེ་དེ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་གཏམ་བརྗོད་འཁྲབ་སྟོན་པ་ཞིག་ནས་དབུ་བཙུགས་ཡོད་པ་དང་། ཁོང་གི་གློག་བརྙན་དང་པོ་དེ་ནི་1975ལོར་འཁྲབ་པའི་Report to the Commissioner་ཟེར་བ་དེ་ཡིན་པ་དང་། 1982ལོར་Office and Gentleman་ཟེར་བའི་གློག་བརྙན་དེ་སྐད་གྲགས་ཆེ་བ་ཞིག་ཏུ་གྱུར་པ་དང་། དེ་ནས་བཟུང་སྟེ་ཁོང་གི་གློག་བརྙན་གྱི་འཁྲབ་རྩལ་དང་། མཐོང་སྣང་དོད་པའི་རྣམ་པ་སོགས་ལ་ལྟད་མོ་བའི་དགའ་མོས་ཆེན་པོ་ཐོབ་སྟེ། གློག་བརྙན་ཧ་ཅང་གི་མང་པོ་ཞིག་འཁྲབ་ཡོད་པ་མ་ཟད། བྱ་དགའ་ཡང་ཧ་ཅང་གི་མང་པོ་ཐོབ། 2002ཀྱི་ལོར་གློག་བརྙན་ཤི་ཀ་གོ་ཟེར་བ་ལ་འཁྲབ་སྟོན་པ་ཡག་ཤོས་ཀྱི་Golden Globe་ཟེར་བའི་བྱ་དགའ་དེ་ཐོབ་ཡོད་པ་རེད། སྐུ་ཞབས་རི་ཅར་གྷེ་ནི་གློག་བརྙན་འཁྲབ་མཁན་མཚན་སྙན་ཆེ་བ་ཞིག་ཡིན་པའི་ཁར། འཛམ་གླིང་གི་ཐོག་ལ་ཁོང་གི་མཚན་དང་བོད་དང་བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་ཞེས་པ་དེ་བྲལ་དུ་མི་རུང་བ་ཞིག་ཏུ་གྱུར་ཡོད་པ་ནི། བོད་པའི་ནང་ཆོས་ལ་དོ་སྣང་གིས་བླ་སྤྲུལ་མི་ཉུང་བའི་ས་ནས་ཆོས་གསན་ཉན་དང་ཉམས་ལེན་གནང་བ་མ་ཟད། ༸གོང་ས་མཆོག་གི་གསུང་ཆོས་གང་ཡོད་ཀྱི་སར་བཅར་ཏེ། དུས་འཁོར་དབང་ཆེན་ལ་སོགས་པ་ཆད་མེད་དུ་ཞུ་མཁན་ཞིག་ཡིན་པ་རེད། བོད་པའི་ཆོས་ལ་དོ་སྣང་ཙམ་དུ་མ་ཟད། སྐུ་ཞབས་རི་ཅར་གྷེ་ནས་རྒྱའི་ཐེབས་རྩ་ཁང་ཞིག་གསར་འཛུགས་ཐོག་ནས། སྤྱིར་འཛམ་གླིང་སྤྱི་ཡོངས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་མི་སྤྱོད་དགེ་བའི་ལས་དོན། ཨེ་ཌི་སི་ནད་གཞི་སོགས་ཀྱི་ཐོག་རོགས་རམ་གནང་བ་མ་ཟད། གཙོ་ཆེ་བ་བོད་མི་སྐྱབས་བཅོལ་བའི་ཐོག་ལ་རོགས་རམ་ཤུགས་ཆེ་གནང་གི་ཡོད་པ་དང་། ཨ་རིའི་ནང་གི་བོད་ཀྱི་ཁང་པ་ཟེར་བའི་ཚོགས་པ་ཐོག་མར་བཙུགས་མཁན་གྱི་གྲས་ཤིག་ཡིན་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སོགས་ཀྱི་ཐུགས་འགན་བཞེས་པའི་ཐོག་ནས། མཚན་སྙན་ཆེ་བའི་གློག་བརྙན་འཁྲབ་མཁན་ཞིག་གི་ངོས་ནས། རྒྱལ་སྤྱིའི་སྡིངས་ཆ་དང་གསར་འགྱུར། མཛད་སྒོ་སོགས་གང་ཡོད་ཀྱི་ས་ལ་གོ་སྐབས་ནམ་བྱུང་དུ་བོད་ཀྱི་གནད་དོན་གླེང་མོལ་གནང་གི་ཡོད། བཀྲ་ཤིས་བདེ་ལེགས། སྐུ་ཞབས་རི་ཅར་གྷེ་གིས་གློག་བརྙན་འཁྲབ་མཁན་ཞིག་གི་ངོས་ནས་གསེར་གྱི་གོ་སྐབས་ལྟ་བུའི་ཨོ་སི་ཀར་བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་ངོ་སྤྲོད་ཀྱི་གཏམ་བཤད་གནང་རྒྱུའི་སྐར་མ་ཁ་ཤས་ལས་མེད་པའི་དུས་ཚོད་དེ་བེད་སྤྱོད་ཀྱི་ཐོག་ནས། རྒྱ་ནག་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཞུས་ཡོད་པས། དེ་ནི་སྐད་གྲགས་ཆེ་བའི་ཆབ་སྲིད་ཀྱི་གཏམ་བཤད་ཞིག་ཏུ་གྱུར་ཏེ། དེ་ནས་བཟུང་སྟེ་ཁོང་ཨོ་སི་ཀར་གྱི་མཛད་སྒོ་ཁག་གི་ཐོག་གདན་འདྲེན་ཞུ་གི་མེད་པ་རེད། ཡིན་ན་ཡང་སྐུ་ཞབས་རི་ཅར་གྷེ་ནས་མུ་མཐུད་དེ་བོད་ཀྱི་གནད་དོན་དྲིལ་བསྒྲགས་ཀྱི་ཆེད་དུ་གཏམ་བཤད་སྤེལ་བ་དང་། གྲོས་ཚོགས་ནང་ཞུ་སྙན་གནང་བ། བོད་པའི་སྐད་འབོད་དང་འདུ་འཛོམས་ལས་འགུལ་སོགས་ཀྱི་ནང་སྔར་ལས་ལྷག་པ་མཉམ་ཞུགས་སོགས་གནང་གི་ཡོད་པ་རེད། བྱས་ཙང་གཤམ་ལ་ང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ནས་ཨ་རིའི་གྲོང་ནིའུ་ཡོག་མངའ་སྡེའི་ནང་ཆེད་བཅར་ཞུས་ཏེ། སྐུ་ཞབས་རི་ཅར་གྷེ་ལ་དམིགས་བསལ་གྱི་བཅར་འདྲི་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། རི་ཅར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་དེ་བཀའ་དྲིན་ཆེ། I think this is the first time that you and I have had a real sit down like this. Yes, it's very nice. Very nice to be up here in this beautiful. དེ་རིང་ང་ཚོ་ས་ཆ་སྐྱིད་པོ་དང་མཛེས་སྡུག་ལྡན་པ་འདིར་ཡོང་ཐུབ་པ་འདི་དགའ་བོ་ཞེ་དྲག་བྱུང་། Thank you so much. Now, nothing probably defines Tibetan culture more than Buddhism, at least in the last 1,000 years or so. ད་འདས་པའི་ལོ་ངོ་1000ཡས་མས་ཤིག་གི་རིང་ལ་བོད་ཀྱི་རིག་གཞུང་གི་སྙིང་པོ་དེ་ནང་པ་སངས་རྒྱས་པའི་ཆོས་ལུགས་དུ་ཆགས་ཡོད་པ་རེད། ཁྱེད་རང་ལ་མཚོན་པ་ཡིན་ན་ནང་པའི་ཆོས་སྒོ་ཞིག་ནས་ཉམས་ལེན་གཏིང་ཟབ་པོ་གནང་མཁན་ཞིག་ཡིན་པ་དེ་ལ་བརྟེན་ནས། ཁྱེད་རང་གིས་ཅིག་ད་གློག་བརྙན་འཁྲབ་རྒྱུ་དང་དེ་ནས་ནང་ཆོས་ཉམས་ལེན་བྱེད་རྒྱུ་གཉིས་ཟུང་འབྲེལ་བྱེད་རྒྱུ་དེ་ལ་དཀའ་ངལ་འདྲ་འཕྲད་ཀྱི་འདུག་གས། Actor, do you find that difficult to reconcile, or is it always a No, it's funny how many people ask me that question, but it's really interesting because རེད་རེད། མི་མང་པོས་ང་ལ་དྲི་བ་ད་ག་རང་བྱེད་ཀྱི་འདུག་རྩ་བའི་ནང་པའི་ཆོས་ཀྱི་སྙིང་པོ་འདི་ད་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་འབྱུང་ཁུངས་དེ་རྩད་ཞིབ་བྱེད་དགོས་ཡོད་པ་ནང་བཞིན། སྡུག་བསྔལ་གྱི་རྒྱུའི་ཐད་ལ་ད་གློག་བརྙན་འཁྲབ་མཁན་ཞིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ངལ་རྩོལ་པ་མི་དཀྱུས་མ་ཞིག་ཡིན་པ་ཡིན་ན་རེད། དེ་དང་ཕྱོགས་མཚུངས་ད་གྲྭ་བཞི་བཙོན་ཁང་གི་ནང་ལ་ཡང་བཙོན་པ་ཅིག་ཡིན་པ་ཡིན་ན་རེད། ཚང་མ་ལ་ཡང་གཅིག་མཚུངས་རེད་བསམ་གྱི་འདུག་ཡིན་ནའི་ད་ང་རང་གི་ཆ་ལ་ད་གློག་བརྙན་འཁྲབ་མཁན་གྱི་ལས་ཀའི་གོ་སྐབས་དེ་འདྲ་ཞིག་ཐོབ་པ་འདི་ལ་ང་རང་དགའ་ཚོར་ཆེན་པོ་ཡོད། ཡིན་ནའི་ད་འདི་ལས་ཀ་ཙམ་ཞིག་རེད་བསམ་པའི་བསམ་བློ་བཏང་གི་ཡོད། But it's just a job. I see. And do you find Buddhism, in that sense, do you find ད་འོ་ན་ནང་ཆོས་ཀྱིས་ཁྱེད་རང་གི་གློག་བརྙན་འཁྲབ་རྒྱུའི་ལས་ཀ་དེ་ལ་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་གི་འདུག your work? Well, yeah, I think the understanding of emotions is very much what an actor does. ག་རེ་ཟེར་ན་མིའི་སེམས་ཀྱི་ཚོར་ཤེས་དེ་ཤེས་ཐུབ་པ་བྱེད་རྒྱུ་འདི་གློག་བརྙན་འཁྲབ་མཁན་ཞིག་གི་ལས་ཀ་གཙོ་བོ་དེ་རེད། ད་ག་ནང་བཞིན་ད་ཆོས་ཕྱོགས་ཀྱི་ནས་བྱས་པ་ཡིན་ན་བློ་སྦྱོང་བྱེད་རྒྱུ་འདི་ཨ་ནི་སེམས་ཚོར་གྱི་རྒྱུ་རྐྱེན་སོགས་གང་ལྟར་མིའི་སེམས་ཁམས་ཀྱི་ངོ་བོ་ཆ་ཚང་པ་ཞིག་ཤེས་པའི་བརྒྱུད་ནས་གློག་བརྙན་གྱི་ད་གཏམ་སྒྲུང་ཞིག་འཁྲབ་སྟོན་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་རེད། Joyous moments or the moments of great suffering. ད་ག་ནང་བཞིན་སེམས་དགའ་སྣང་དང་སྤྲོ་སྣང་དང་སྐྱིད་སྣང་གི་དུས་སྐབས་ཤིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་སྡུག་བསྔལ་གྱི་ཚོར་སྣང་སོགས་གང་ལྟར་གཞི་རྒྱ་ཆེ་བའི་ཐོག་ནས་ཨ་ནི་ཡིད་སྐྱོ་བ་དང་ད་ག་ནང་བཞིན། So I think Buddhism, I think, one, it understands ནང་པའི་ཆོས་ཀྱིས་ ནང་སེམས་ཀྱི་རང་བཞིན་གྱི་ད་མ་རིག་པ་རེད། མ་སད་པ་ཟེར་ནས་མི་འདུག་གང་ལྟར་ཁྱད་ཆོས་ཤིག་ཡོད་རེད་པ། ད་འགོག་རྐྱེན་དེ་ཚོ་རྩད་ཞིབ་བྱེད་ཀྱི་ཡོད་པ་འདི་ཕལ་ཆེར་གློག་བརྙན་འཁྲབ་སྟོན་པ་ཞིག་གིས་ཤེས་ཐབས་བྱས་པ་རྒྱུ་འདི་ཕལ་ཆེར་ལས་སླ་པོ་ད་མ་རེད། For an actor, at the same time to develop a sense of responsibility. དེ་དང་མཉམ་དུ་འགན་འཁུར་གྱི་སེམས་གཅིག་དང་དོན་སྙིང་ལྡན་པའི་སྙིང་རྗེ་སེམས་སྐྱེ་རྒྱུ་དེ་ཚོ་ཡང་ཕལ་ཆེར་གློག་བརྙན་འཁྲབ་སྟོན་པ་ཞིག་ལ་ཡང་དགོས་ངེས་ཀྱི་ཁྱད་ཆོས་བཟང་པོ་ཞིག་རེད་བསམ་གྱི་འདུག། Now, for most people, Tibet support དེང་སྐབས་འཛམ་གླིང་ཁྱོན་ཡོངས་སུ་མི་མང་པོ་ཞིག་གིས་རི་ཆར་ཌི་གྷེར་ཟེར་དུས་བོད་དོན་རྒྱབ་སྐྱོར་པའི་མཚོན་རྟགས་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག། ཐོག་མ་དེ་ཁྱེད་རང་བོད་དོན་ལ་འབྲེལ་བ་ག་འདྲ་བྱས་ནས་བྱུང་བ་རེད། Cross paths with Tibet, so to speak. How did that begin? Well, I'm sure it goes back many lifetimes, but བོད་དང་འབྲེལ་བ་འདི་ཏན་ཏན་སྐྱེ་བ་མང་པོའི་སྔོན་ནས་བྱུང་ཡོད་རེད་བསམ་གྱི་འདུག། I became a practicing Buddhist, Zen Buddhist, when I was དེ་མིན་པ་ང་རང་ཐོག་མར་ལོ་20་རྩ་གྲངས་ཡིན་པའི་སྐབས་ལ་ཉི་ཧོང་གི་ཛེན་ཆོས་ལུགས་ཉམས་ལེན་བྱེད་མཁན་ཞིག་ཡིན། I actually, quite by accident, I was walking around Chelsea in New York. འབྲེལ་བ་ཐོག་མར་བྱུང་སྟངས་འདི་གློ་བུར་ཐོལ་རྒྱག་འདྲ་བོ་ཅིག་ལ་ནིའུ་ཡོག་གི་ནང་ལ་ཡང་ཡེ་ཤུའི་ལྷ་ཁང་ཞིག་གི་མདུན་དུ་ཨ་ནི་བོད་པའི་མིང་ཅིག་དང་དབང་གནང་གི་ཡོད་པའི་སྐོར་དྲིལ་བསྒྲགས་ཀྱི་སྦྱར་ཡིག་ཅིག་མཐོང་དུས་ལྷ་ཁང་འདིའི་ནང་ང་རང་འཛུལ་བ་ཡིན། And I walked in. དབང་གནང་མཁན་དེ་ད་ལྟ་བྱེད་དུས་བདུད་འཇོམས་རིན་པོ་ཆེ་རེད་ཤག། How fortunate. འོ་དེ་སྐལ་བ་བཟང་པོ། You can't go wrong with that. I just sat there. I didn't know what was going on. I see. And it was in fact an initiation many, many years later. ཡིན་ནའི་ལོ་མང་པོའི་རྗེས་ལ་ཡ་ཤེས་གསལ་བྱས་པ་ཡིན་ན་དངོས་འབྲེལ་དུ་དེ་དུས་གུ་རུ་རིན་པོ་ཆེ་དབང་གནང་གི་འདུག། སྐབས་དེ་དུས་ང་རང་ནང་པའི་ཆོས་ཀྱི་སྐོར་ལ་གང་ཡང་ཤེས་ཀྱི་མེད། བྱས་ཙང་ད་མ་འོངས་པ་ལ་ངའི་ཆོས་ཀྱི་ཉམས་ལེན་དེ་ཅིག་ལམ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་ཀྱི་རྟགས་མཚན་བཟང་པོ་ཅིག་བྱུང་བསམ་གྱི་འདུག། Said, well, it was a Guru Rinpoche initiation. So also was quite prescient, maybe, and where my practice was to go. So it's དེས་ན་ཁྱེད་རང་ལ་ནང་ཆོས་ཀྱི་བོད་དོན་དེ་ངོ་སྤྲོད་བྱས་པ་རེད་པས། Yeah, I mean, look, I was in Nepal in 1978. རེད་རེད། ད་ཐོག་མར་1978་ཀྱི་ལོ་ལ་ང་རང་བལ་ཡུལ་དུ་ཕྱིན་པ་ཡིན། Running into my Marpa. སྐབས་དེ་དུས་ངའི་མི་ཚེ་འདི་ལ་ཡ་ཅིག་འགྱུར་བ་གཏོང་ཐུབ་མཁན་གྱི་རྩ་བའི་བླ་མ་དང་ཅིག་མར་པ་ལྟ་བུ་ཅིག་རྙེད་ཡས་ཀྱི་སེམས་ཚོར་དང་ཅིག་རེ་བ་ཆེན་པོ་ཅིག་ཁྱེར་ནས་འགྲོ་བའི་སྐབས་དེ་ལ། བལ་ཡུལ་གྱི་ནང་ལ་སྐྱབས་བཅོལ་བའི་ཟློས་གར་ཞིག་ལ་སླེབས་པ་འདི་ཕལ་ཆེར་བོད་པ་དང་འབྲེལ་བ་བྱུང་བ་ཐོག་མ་དེ་རེད་བསམ་གྱི་འདུག། It was two things. One, it was དེ་དུས་དམིགས་བསལ་གྱི་ཚོར་སྣང་གཉིས་བྱུང་། Recent refugees. དང་པོ་དེ་ལ། བོད་མི་སྐྱབས་བཅོལ་བ་གསར་འབྱོར་བ་དེ་ཚོ་ཅིག་ག་ནས་ཡོང་བ་ཡིན་དང་། ཅིག་བོད་ཀྱི་ནང་ལ་ཡ་གནས་ཚུལ་ག་རེ་བྱུང་ཡོད་མེད་སོགས་ཀྱི་སྐོར་ལ་ཡ་ངས་གང་ཡང་ཤེས་ཀྱི་མེད། བོད་ཀྱི་ནང་ལ་ཡ་གནས་ཚུལ་ག་རེ་བྱུང་བ་དེ་ཚོ་ཅིག་འཛམ་གླིང་ཕྱི་ལ་ཡ་མ་ཁྱབ་པ་བྱེད་ཡ་ལ། རྒྱ་ནག་གིས་ཅིག་འབད་བརྩོན་ཆེན་པོ་བྱས་ཡོད་པ་འདིའི་ཐད་ལ་ཅིག་ང་རང་སྐབས་དེ་དུས་ཡ་མཚན་སྐྱེས་བྱུང་། Otherworldly aura around these Tibetans. ཡིན་ནའང་དེ་དང་ཆབས་ཅིག་ལ་ཅིག་བོད་པ་ཚོ་འཛམ་གླིང་འདིའི་ཕྱི་རོལ་ནས་ཡིན་པ་ལྟ་བུའི་གི་ཅིག་སྣང་ཚུལ་ཁྱད་པར་ཅན་ཅིག་བྱུང་། རྩ་བའི་བྱས་པ་ཡིན་ན་ད་བོད་པ་ཚོ་ཡང་མི་གཞན་དང་ཚང་མ་དང་གཅིག་མཚུངས་རེད་བ། ཡིན་ན་ཡང་བོད་མི་ཚོ་ལ་ཅིག་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ནོར་ཞིག་ཡོད་པ་འདི་བོད་ཀྱི་ནང་ལ་ཡང་ཁྱེད་ཚོས་གཅེས་འཛིན་བྱེད་ཐུབ་ཡོད་རེད། His teachings in Tibet, all of them. And your tragedy དེ་ནས་བོད་ལ་ཡིད་སྐྱོའི་གོད་ཆག་ཆེན་པོ་འདི་བྱུང་བྱས་རང་ཡུལ་ཁ་བྲལ་ནས་ཁ་ཐོར་གྱི་གནས་པའི་བོད་མི་ཁྱེད་རང་ཚོ་བརྒྱུད་ནས་ཅིག་མི་ལོ་སྟོང་ཕྲག་མང་པོའི་རིང་ལ་གཅེས་འཛིན་བྱས་པའི་གནའ་རབས་ཀྱི་ཆོས་རྒྱུན་འདིའི་ཁེ་ཕན་ལེན་མཁན་འདི་ད་ང་ཚོ་ནུབ་ཕྱོགས་པ་ཚོ་ཆགས་ཡོད་རེད། And you're now, I mean, you're very involved. I mean, you're not just a kind of a distant supporter, but you're actually engaged. ཁྱེད་རང་རྒྱང་ཐག་རིང་པོ་ཅིག་ནས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཞིག་རྩ་བ་ནས་མ་རེད། ཁྱེད་རང་བོད་དོན་འཐབ་རྩོད་ལ་དངོས་སུ་ཞུགས་ཡོད་པ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་ཡིན་པ་དང་། Many other things. And you also have a GEAR Foundation, which also seems to have a lot of ད་ག་ནང་བཞིན་སྒེར་ཐེབས་རྩ་ཁང་ཡང་འདུག་ག། ཐེབས་རྩ་ཁང་དེའི་ལས་དོན་གཙོ་བོ་དེ་ག་རེ་ག་རེ་སྒྲུབ་ཀྱི་ཡོད་རེད། What exactly is the GEAR Foundation? I mean, what is the foundation? Well, broadly, it's helping situations that specifically touch me. Tibet is number one. ད་སྤྱི་ཡོངས་ཀྱི་ཆ་ནས་ང་རང་དང་འབྲེལ་བ་གཏིང་ཟབ་ཡོད་པའི་གནད་དོན་མང་པོ་ཞིག་གི་ནང་ལ་ཡང་རོགས་རམ་བྱེད་ཀྱི་ཡོད། བོད་དེ་གནད་དོན་གལ་ཆེན་ཅིག་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་ཨེ་ཛི་ནད་གཞི་དང་ཞི་བའི་སྤྱི་འབངས་ཀྱི་ཐོབ་ཐང་དང་འཕྲོད་བསྟེན་དང་ཤེས་ཡོན་སོགས་ཅིག་ང་རང་གིས་རྩ་འཛིན་བྱེད་པའི་གནད་དོན་ཁག་གི་ཆེད་དུ་ངས་དངུལ་གྱི་འགྲོ་གྲོན་གྱི་རོགས་རམ་བྱེད་ཀྱི་ཡོད། Those areas. I was reading the charter of the GEAR Foundation, and it makes a ངས་སྒེར་ཐེབས་རྩ་ཁང་གི་རྩ་འཛིན་སྒྲིག་གཞི་གི་ཡིག་ཆ་ཁག་ཅིག་ཅིག་ཀློག་པ་ཡིན། སྒེར་ཐེབས་རྩ་ཁང་གི་རྩ་འཛིན་གྱི་དམིགས་ཡུལ་གྲས་སུ་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཨང་དང་པོ་བཞག་འདུག། How do you think people that are not aware of the Tibetan situation, how do you think they can get engaged and what can they expect? ཡིན་ནའང་བོད་པའི་གནས་སྟངས་ལ་ཤེས་རྟོགས་མེད་མཁན་ཚོས་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་སྐུལ་ལྕག་ག་འདྲ་འདྲ་ཅིག་ཐེབས་ཀྱི་འདུག Well, you know, when Bob Thurman and I started Tibet House in '87, I think it was. ཐོག་མར་བབ་ཐུར་མན་ང་གཉིས་1987གྱི་ནང་ལ་ཊི་བེཊ་ཧའུ་སི་ཐེབས་རྩ་ཁང་དེ་གསར་འཛུགས་བྱས་པའི་སྐབས་དེ་ལ། དམིགས་ཡུལ་གཙོ་བོ་དེ་བོད་མི་ཚོ་དང་བོད་ཀྱི་རིག་གཞུང་རེད། ད་ག་ནང་བཞིན་གོང་ས་མཆོག་གི་སྐུ་ཚབ་ལྟ་བུ་ཞིག་གི་ངོས་ནས་ཨ་ནི་བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་གི་ནང་ལ་མི་གཞན་པ་ཚོས་འཛུལ་ཞུགས་བྱེད་ཡག་གི་སྒོ་ཅིག་ཕྱེ་ཡག་གི་དམིགས་ཡུལ་འཛིན་པ་ཞིག་ཡིན། I mean, if it was politics you're interested, whatever it may be. I mean, you could come to this door and you. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་བོད་དོན་གྱི་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་སྐུ་ཞབས་རི་ཅར་གྷེ་ལ་དམིགས་བསལ་གྱི་བཅར་འདྲི་ཞུས་པའི་ལས་རིམ་ཞིག་སྤྱན་འབུལ་ཞུ་གི་ཡིན། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཐེངས་འདིའི་གསར་འགྱུར་གཟིགས་རོགས་གནང་། སྐུ་ཁམས་བཟང་། VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་གྱི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་། ལོ་རྒྱུས་ཀྱི་ཆ་རྐྱེན་གཏན་འབེབས་བཙན་བྱོལ་དུ་བྱུང་བ་དེ་བོད་བརྒྱུད་ནང་བསྟན་བཙུན་མ་རྣམ་པས་དགེ་བཤེས་ཀྱི་དམ་བཅའ་འབུལ་བཞེས་གནང་ཆོག་པ་གཞུང་འབྲེལ་གཏན་འབེབས་བྱུང་བའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ནུབ་རྒྱུད་ཡུལ་གྲུ་སྦེལ་ཇམ་དུ་ཆིབས་བསྒྱུར་གནང་བའི་སྐོར། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་བོད་མིའི་བཙན་བྱོལ་གཞིས་སྒར་ཁག་ལ་འཚམས་གཟིགས་ལ་ཕེབས་པའི་སྐོར། ཨི་ཇིབ་ནང་ལོ་རྒྱུས་ཀྱི་འོས་བསྡུ་བྱས་པ་སོགས་ཀྱི་རྒྱལ་སྤྱིའི་གསར་འགྱུར་གཞན་ཡང་སྤྱན་སྒྲོན་ཞུ་ཡིན། ལོ་མང་གི་བགྲོ་གླེང་དང་དགོངས་གཞིའི་རྗེས་སུ་བོད་བརྒྱུད་ནང་བསྟན་བཙུན་མ་རྣམས་ཀྱིས་དགེ་བཤེས་ཀྱི་དམ་བཅའ་འབུལ་རྒྱུ་ཡོད་པ་གཞུང་འབྲེལ་གཏན་འབེབས་གནང་ཡོད་པ་རེད། ལོ་རྒྱུས་ཐོག་གི་གཞུང་འབྲེལ་གཏན་འབེབས་འདི་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་གནང་ཡོད་པ་རེད། དེ་ཡང་བཞུགས་སྒར་དུ་འདི་ཟླ་སྤྱི་ཟླ་5པའི་ཚེས་18དང་19བཅས་ཉིན་གཉིས་རིང་བཙན་བྱོལ་དུ་ཡོད་པའི་བོད་མིའི་བཙུན་དགོན་ཁག་ཅིག་གི་སློབ་གཉེར་འགན་འཛིན་དང་སྐུ་ཚབ་འཐུས་མིས་བཀའ་བསྡུར་མཐིལ་ཕྱིན་པ་གནང་པའི་རྗེས། གདན་ས་ཁག་དང་འབྲེལ་མཐུད་གནང་མཁན་བཙུན་མའི་སྐུ་ཚབ་དང་ཕྱག་རོགས་ཁག་བསྐོ་གཞག་ངང་སློབ་གཉེར་ཚད་གཞི་དང་བརྒྱུད་རིམ་ཁག་གི་སྒྲིག་གཞིའི་ཐོག་གྲོས་ཆོད་བཞག་གནང་འདུག། དགེ་བཤེས་མའི་རྒྱུགས་སྤྲོད་དང་ཕྱག་འཁྱེར་འབུལ་བཞེས་གནང་ཕྱོགས་ཐོག་ད་ལྟའི་ཆར་སྒྲིག་གཞི་དོན་ཚན་21བྱས་པའི་ནང་། བོད་བརྒྱུད་ནང་བསྟན་གྱི་བཙུན་མ་ཚོས་དགེ་བཤེས་ཀྱི་མཚན་གནས་བཞེས་པར་སོ་སོའི་དགོན་སྡེ་དང་སློབ་གཉེར་ཁང་དུ་གཞུང་ཆེན་ཁག་ལ་ཉུང་མཐར་ལོ་17གྱི་སློབ་གཉེར་དང་། དེའི་རིང་སློབ་གཉེར་དེ་དག་གི་ཕྱོགས་བསྡོམས་ཆ་སྙོམས་75%ལོན་པའི་ཆ་རྐྱེན་དགོས་པ་དང་། དེའི་རྗེས་སུ་དགེ་བཤེས་མའི་ཕྱག་འཁྱེར་བཞེས་པར་ལོ་4འི་ཚད་གཞིའི་རྒྱུགས་སྤྲོད་གནང་དགོས་ཀྱི་ཡོད་པ་བཟོས་གནང་འདུག། བོད་བརྒྱུད་ནང་བསྟན་བཙུན་མ་རྣམ་པའི་དགེ་བཤེས་ཀྱི་ཕྱག་འཁྱེར་ཐོག་གི་ལོ་རྒྱུས་ཀྱི་གཞུང་འབྲེལ་ལྷན་ཚོགས་དང་པོ་དེ་བོད་གཞུང་གི་ཆོས་རིག་ལྷན་ཁང་གིས་གོ་སྒྲིག་གནང་འདུག་པ་དང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ནས་བཀའ་སློབ་དང་། ལྷག་པར་སྔ་ལོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཚོགས་གནང་བའི་སྐབས་དང་། དེ་བཞིན་འདི་ལོའི་ཆོ་འཕྲུལ་སྨོན་ལམ་གྱི་དུས་ཆེན་ཉིན་དགེ་བཤེས་མའི་སྒྲིག་གཞི་གང་མྱུར་བཟོ་གནང་བའི་བཀའ་ཕེབས་པ་བཞིན། བཀའ་ཤག་སྐབས་14པའི་ཆོས་རིག་ལྷན་ཁང་གིས་སྒྲིག་གཞི་གཏན་འབེབས་ཡོང་བའི་མཐུན་འགྱུར་ཞུས་པ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་གསུངས་པ་དང་། འདི་ལ་དགའ་ལྡན་ཁྲི་རིན་པོ་ཆེ་སར་བཅར་བ་ཡིན། དགའ་ལྡན་ཁྲི་རིན་པོ་ཆེ་ལ་འདི་འདྲའི་གོ་སྒྲིག་ཞུ་གི་ཡོད། སྔ་མ་འདི་འདྲའི་བྱུང་སོང་། ད་ལྟ་བཀའ་མོལ་འདི་འདྲའི་ཞུ་ཡོང་བསྡད་ཀྱི་འདུག། སྐྱབས་མགོན་རིན་པོ་ཆེས་བཀའ་འདི་འདྲའི་གནང་སོང་། ང་ཚོར་གལ་ཆེ་པོ་ཞིག་ཁྲིད་ཀྱི་འདུག། ཨ་ནི་ཞུ་ཐབས་མེད་པ་ཞིག་དེ་ཆགས་བཞག་འདུག་ཟེར་སྙན་ཞུ་ཞུས་པ་ཡིན། ཨ་ནི་ཁྲི་རིན་པོ་ཆེས་དགོངས་པ་གལ་ཆེ་གནང་མ་སོང་། དེ་ལྟར་དེ་འདྲའི་བརྟེན་ནས་འདི་རྗེས་ཤེས་ནས་ལ་ང་ཚོ་གི་ཅིག་ག་ཚོད་རེད། ར་བ་དུ་མ་སོང་ན་བརྒྱ་ཆ་100ཆེར་ཕྱིན་སོང་། དེ་ལ་བརྟེན་ནས་འདི་འདྲའི་ཚོགས་འདུ་གོ་སྒྲིག་ཞུས་པ་ཡིན། མཛད་སྒོའི་ཐོག་བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་འཚམས་འདྲིའི་གསུང་བཤད་གནང་འདུག། ད་ལྟའི་ཆར་བོད་བརྒྱུད་ནང་བསྟན་གྱི་བཙུན་མའི་དགེ་བཤེས་མའི་རྒྱུགས་སྤྲོད་བཞེས་ཡུལ་ཁག་བཙན་བྱོལ་ལ་ཡོད་པའི་བཙུན་དགོན་དྲུག་གིས་རེས་མོས་གོ་སྒྲིག་གནང་རྒྱུ་གནང་འདུག། གཟའ་འཁོར་རྗེས་མར་འདི་ག་ཀུན་གླེང་གི་རེས་གཟའ་ལྷག་པའི་གྲོས་གླེང་ཐོག་ལོ་རྒྱུས་ཐོག་གི་འཕེལ་རིམ་འདི་ཞིབ་ཕྲ་སྤྱན་སྒྲོན་གནང་འཆར་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་མུ་མཐུད་ཡུ་རོབ་ནང་མཛད་འཕྲིན་བསྐྱངས་མུས་དང་། གཟའ་འཁོར་འདིའི་ནང་ཡུ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་ནང་ཆིབས་བསྒྱུར་གནང་འདུག། ཕྱི་ཚེས་20ཉིན་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡ་ནས་ཡུ་རོབ་ཀྱི་ལྷོ་དབུས་ཡུལ་གྲུ་ཨི་ཊ་ལིའི་རང་སྐྱོང་ས་ཁུལ་ཧྥི་རི་ལི་ཝེ་ནེ་ཙི་ཛུ་ལི་ཡ་ཡི་ཞིང་ཆེན་ཨུ་དིན་ལ་ཆིབས་བསྒྱུར་བསྐྱངས་གནང་འདུག་པ་དང་། ས་གནས་དེ་རུ་ཨི་ཊ་ལིའི་ཁ་ཆེའི་སྡེ་ཚོགས་ཀྱི་ཚོགས་གཙོ་ཨི་ཛི་དིན་ཨེལ་ཛིན་དང་ཡ་ཧུ་དཱ་བའི་ཆོས་དཔོན་ཇེ་རེ་མི་མིལ་གྲོམ། ཁེ་ཐོ་ལིག་པེ་ལེ་སི་ཐན་བ་ཨི་ཊ་ལི་བའི་ཚོགས་སྡེའི་ཚོགས་གཙོ་བ་སི་མ་ཨ་ཝ་བཅས་པ་ལྷན་དུ་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ལ་ཆིབས་བསྒྱུར་གནང་འདུག། ད་དུང་གྲོང་ཁྱེར་དེའི་ནང་ཨི་ཊ་ལིའི་ཚན་རིག་པ་ཁག་ཅིག་ལྷན་དུ་བཞུགས་མོལ་བཀའ་བསྡུར་ཅིག་གནང་འདུག། དེ་ཉིན་ཨུ་དི་ནི་གི་གྲོང་ཁྱེར་སྤྱི་ཁྱབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུ་དང་ཆེ་བསྟོད་དུ་གྲོང་ཁྱེར་གྱི་ཕྱག་འདེབས་ཕུལ་གནང་འདུག། རེས་གཟའ་ལྷག་པའི་ཉིན་༸གོང་ས་མཆོག་གིས་ཨུ་དི་ནི་དང་ཞིང་ཆེན་ཏྲེས་ཏེ་གཉིས་ཀྱི་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོར་བཀའ་སློབ་ཀྱི་མཛད་རིམ་ལ་ཆིབས་བསྒྱུར་གནང་སྐབས། དུས་རབས་21པ་འདི་ཞི་བདེ་དང་འཚེ་བ་མེད་པའི་དུས་རབས་བཟོ་བར་སློབ་ཕྲུག་ཚོས་འགན་འཁུར་དགོས་པ་སོགས་ཀྱི་བཀའ་སློབ་གནང་འདུག། Healthy body, healthy mind, through that way, healthy society, healthy family. ཨུ་དིན་དུ་བཞུགས་རིང་ཞིང་ཆེན་འདིའི་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་རེན་ཚོ་ཏོན་ཏོ་དང་ཞིང་ཆེན་གྱི་སྲིད་འཛིན་པེ་ཏྲོ་ཧྥོན་ཏཱ་ནི་ནི་ལྷན་གཉིས་ཀྱིས་མཇལ་འཕྲད་ལ་ཆིབས་བསྒྱུར་གནང་འདུག། ཁ་ས་ཨུ་དིན་ནས་ཡུ་རོབ་ཀྱི་ནུབ་རྒྱུད་རྒྱལ་ཁབ་སྦེལ་ཇམ་གྱི་ས་གནས་ཝི་ཞེས་པར་ཆིབས་བསྒྱུར་བསྐྱངས་གནང་འདུག་པ་དང་། དེ་སྐབས་ས་གནས་འདིའི་སྤྱི་ཁྱབ་སྐུ་ཞབས་ཨ་ལེག་སི་ཡ་ཧུ་ཛིའོ་དང་ཡང་ས་ཁུལ་ཀ་ནོ་ཀ་ཞེས་པའི་སྤྱི་ཁྱབ་ལེའོ་པོལ་ལི་པིན་སོགས་ཀྱིས་ཕེབས་བསུར་བཅར་བ་མ་ཟད། ས་གནས་སྤྱི་ཁྱབ་ཀྱིས་༸གོང་ས་མཆོག་ལ་གྲོང་ཁྱེར་གྱི་ཆེ་མཐོང་ཞུས་པའི་མི་སེར་ཕྱག་འཁྱེར་འབུལ་བཞེས་གནང་འདུག། བོད་མི་བཙན་བྱོལ་ལ་གང་འཚམ་སླེབས་ཡོད་པའི་ཡུ་རོབ་ཀྱི་ཡུལ་གྲུ་འདིའི་གྲོང་ཁྱེར་འདིའི་ནང་༸གོང་ས་མཆོག་གིས་ཡུ་རོབ་ནང་གི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་རྙིང་ཤོས་གྲས་ཡོན་ཏན་གླིང་དུ་ཇི་ལྟར་གསོལ་འདེབས་དང་ཆིབས་བསྒྱུར་གྱིས་ཁ་ས་དེ་གར་མཆོད་རྟེན་གསར་པ་ཞིག་དབུ་འབྱེད་དང་འབྲེལ། དེ་གར་བོད་མི་དང་སོག་པོ་བོད་དོན་རྒྱབ་སྐྱོར་བ་བཅས་ཀྱི་འདུ་འཛོམས་ལ་བཀའ་སློབ་བཀའ་དྲིན་སྩལ་གནང་འདུག། བོད་དོན་རྒྱབ་སྐྱོར་བ་ཚོར་བློ་སེམས་གཡོ་བ་མེད་པར་བོད་མིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་གསུངས་ཤིང་། བོད་ཀྱི་སྐད་དང་ཡི་གེ་མི་ཉམས་གོང་འཕེལ་གཏོང་རྒྱུ་ནི་བོད་པ་གཅིག་པུའི་ཆེད་མ་ཡིན་པར་སངས་རྒྱས་པའི་སློབ་གཉེར་ཆ་ནས་འཛམ་གླིང་སྤྱི་ཡི་དོན་དུའང་གལ་ཆེ་བ་དང་། བོད་པ་ཚོས་སོ་སོའི་ཁྲག་དང་རུས་པ་བོད་གངས་ཅན་ནས་ཆད་པ་མ་བརྗེད་པར་གདེང་ཚོད་སྤོབས་པ་ལྡན་པ་བྱ་དགོས་པའི་བཀའ་སློབ་དགེ་སྡིག་བླང་དོར་གྱི་བཀའ་སློབ་གཞན་མང་པོ་གནང་པའི་ནང་གནང་འདུག། དེ་རིང་༸གོང་ས་མཆོག་ཨོ་སི་ཀྲེ་ལི་ཡར་ཚུར་ཕེབས་ཏེ་ཡུ་རོབ་ཀྱི་ཡུལ་གྲུ་འདིའི་ནང་མཛད་འཆར་མུ་མཐུད་པ་མ་ཟད། སང་ཉིན་ཡུ་རོབ་ཀྱི་བོད་དོན་ལས་འགུལ་ལ་འདི་གའི་རྒྱལ་ས་ཝི་ཡན་ནར་ཇི་ལྟར་གདན་ཞུས་དང་ཆིབས་བསྒྱུར་ཀྱང་གནང་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་ནང་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་ཁག་ཅིག་ཏུ་གཞིས་ཆགས་དང་སློབ་གྲྭ་དགོན་སྡེ་སོགས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་འདུག། བཙན་བྱོལ་བོད་གཞུང་གི་བསྟི་གནས་ཆགས་སའི་རྒྱ་གར་བྱང་རྒྱུད་མངའ་སྡེ་ཧི་མ་ཅལ་པྲ་དེཤ་ནང་དུ་ཡོད་པའི་ས་གནས་པབ་རོ་ལ་བཀྲ་ཤིས་ལྗོངས་དང་ཅོན་ཏཱ་ར། ནང་ཆེན་གཞིས་ཆགས། སྦིར། སྤོན་ཊ་བཀྲ་ཤིས་གླིང་། བུན་དར་བོད་མིའི་བཙན་བྱོལ་གཞིས་ཆགས། རྡོ་སྦིས་དཔལ་རབ་གླིང་ལྟ་བུའི་གཞིས་ཆགས་ཆུང་ངུ་སོགས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་ཏེ་མི་མང་དང་མཇལ་འཕྲད། དེ་བཞིན་ཅོན་ཏཱ་ར་དང་སུ་ཇཱ་པ་ཏིལ་གུར་སོགས་སུ་ཡོད་པའི་བོད་ཁྱིམ་སློབ་གྲྭ་དང་ལག་ཤེས་སློབ་གྲྭ་ཁག་ལ་འཚམས་གཟིགས། ས་གནས་དེ་དག་ནང་དུ་ཆོས་བརྒྱུད་འདྲ་མིན་གྱི་དགོན་སྡེ་དང་བཙུན་དགོན་ཁག་ཅིག་ལ་གནས་གཟིགས། བོད་གཞུང་གི་སྨན་རྩིས་ཁང་གི་ཡན་ལག་ཁག་དང་བོད་གཞུང་གི་ལས་གྲྭ་གསར་པ་འགྲོ་བཞིན་པའི་རིགས་གཅིག་ལ་གཟིགས་ཞིབ་སོགས་གནང་འདུག། བོད་མིའི་བཙན་བྱོལ་གཞིས་ཆགས་འདི་དག་ནས་ཕེབས་བསུའི་འཚམས་འདྲི་གཟབ་རྒྱས་དང་སློབ་ཕྲུག་ཚོའི་གླུ་གཞས་སོགས་ཀྱི་འཚམས་འདྲིའི་ཁྲོད་དུ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་རིམ་པ་གནང་པའི་ནང་། བོད་དོན་གྱི་འཐབ་རྩོད་ཀྱི་གནས་བབ་དང་ད་ལྟའི་བཀའ་ཤག་ནས་འཛིན་སྐྱོང་གི་ལྟ་གྲུབ་གཅིག་སྒྲིལ་དང་རང་ཁ་རང་གསོ་གསར་གཏོད་གསུམ་པོ་གཉེར་གནང་གི་ཡོད་པ་དང་། བོད་ནང་གི་ཡ་ང་བའི་གནས་སྟངས་རྒྱལ་སྤྱིའི་ཐོག་གང་མང་ཁྱབ་བསྒྲགས་ངོ་སྤྲོད་དང་རྒྱབ་སྐྱོར་བསྡུ་རུབ་གནང་བཞིན་ཡོད་པ་དང་། ད་ལྟ་ནི་རྒྱ་ནག་ཏུ་དབང་ཆ་འཕོ་འགྱུར་དང་དེ་བཞིན་གནད་དོན་གཞན་ཐོག་མགོ་འཁོར་ཏེ་ཡོད་པའི་དམར་ཤོག་ཚོགས་པའི་དབང་ཆ་འཕོ་འགྱུར་གྱི་དུས་ཚོད་ལ་གཟིགས་བཞིན་ཡོད་པ་གསུངས་འདུག། བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་ས་གནས་ཚང་མར་སློབ་དགེ་དང་མི་མང་ཚོར་ཤེས་ཡོན་ལ་ཤུགས་གང་མང་བརྒྱབ་པའི་རེ་སྐུལ་གནང་པའི་ཐོག། རྒྱ་གར་ནང་ཡོད་པའི་བོད་པའི་ཕྲུ་གུ་ཚོའི་ཡིག་རྒྱུགས་ཀྱི་སྤྱི་སྙོམས་བརྒྱ་ཆ་ད་ལྟ་60་ནས་70་བར་ཡིན་པ་དེ་བརྒྱ་ཆ་80་ནས་90་བར་སྤོར་རྒྱུ་དང་། ཤེས་ཡོན་རང་རྐྱ་འཕེར་བ་གནང་དགོས་པ་དང་། ལྷག་པར་དུ་ཕ་མ་དང་སློབ་དགེ་ཚོས་ཕྲུ་གུའི་ཤེས་ཡོན་ཐད་དོ་སྣང་གང་ལེགས་གནང་པའི་རེ་སྐུལ་གནང་འདུག། དེང་སྐབས་ལྷག་དཀར་གྱི་ལས་འགུལ་ས་ཕྱོགས་གང་སར་དར་བཞིན་པའི་སྐབས་འདིར། གཟའ་འཁོར་འདིའི་ལྷག་དཀར་ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་གཅིག་གི་སྔོན་འགྲོ་སྤེལ་ཏེ། བོད་ཀྱི་རྒྱལ་མཆོག་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ལ་བཙན་འཛུལ་གྱི་ཉེན་ཁའི་ཁ་གཏད་དུ་1913་ལོར་བོད་རྒྱལ་ཁབ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་བསྐྱར་ལོ་རྒྱུས་ཀྱི་གསལ་བསྒྲགས་གནང་པ་དེ་པར་སྐྲུན་གྱི་ལས་འགུལ་ཅིག་སྤེལ་འདུག། ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ཕྱི་ཚེས་23་གི་ཉིན་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་གོ་སྒྲིག་གི་འོག་བཞུགས་སྒར་རྡ་རམ་ས་ལའི་ཉིན་སློབ་ཏུ་རྡ་སའི་ཉེ་འཁོར་གྱི་སེར་སྐྱ་མང་ཚོགས་མཉམ་འཛོམས་ཀྱིས་བོད་རང་བཙན་བསྐྱར་གསོ་གི་བསྒྲགས་གཏམ་སྤེལ་ཏེ་མི་ལོ་100་འགོར་གྱིན་པའི་སྔོན་འགྲོའི་དུས་དྲན་སྲུང་བརྩི་བྱས་ཡོད་འདུག། དུས་དྲན་སྲུང་བརྩི་འགོ་བཙུགས་པའི་སྐབས་སུ་རྡ་རམ་ས་ལའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་རྡོ་རྗེ་ཚེ་བརྟན་གྱིས། བོད་རང་བཙན་བསྐྱར་གསོ་གི་ལོ་རྒྱུས་རང་བཞིན་ལྡན་པའི་ཡིག་ཆ་དེ་བོར་བརླག་ཏུ་ཕྱིན་ཡོད་ཀྱང་། ཡིག་ཆ་དེའི་ནང་དོན་དེ་རིང་འཚོལ་སྒྲུབ་བྱས་ཡོད་པར་བརྗོད་ཡོད་འདུག། ཕྱི་ལོ་1913་སྐབས་སུ་ལ་རང་བཙན་གསལ་བསྒྲགས་བྱེད་ཕྱོགས་ཀྱི་ཨ་ནི་ང་ཚོ་ཡིག་ཆ་འདི་ད་ལྟའི་ཆ་ལ་གར་སོང་ཆ་མེད་རེད། ག་བ་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་ལོ་རྒྱུས་ནང་ལོགས་ལ་ཡིག་ཆ་གི་ནང་དོན་འདི་ང་ཚོ་ཚང་མ་ལ་བྱུང་ཡོད་རེད། ཞྭ་སྒབ་པ་གི་དེབ་ནང་ལོགས་ལ་ང་ཚོ་ཡོད་པ་འདི་ང་ཚོ་ད་ལན་ཚུར་ལེན་བྱས། ཨ་ནི་ང་ཚོའི་གི་ཡིག་ཆ་འདི་ང་ཚོ་བསྐྱར་སྐྲུན་བྱས་བྱས་ད་རེས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་མི་མང་རྡ་རམ་ས་ལ་ལ་མི་མང་ཚང་མ་བརྒྱུད་ལ་ང་ཚོ་འདུག་འགྲེམས་སྤེལ་ཞུ་ཡ་རེད། རང་བཙན་གསལ་བསྒྲགས་ཀྱི་དོན་ཚན་རེ་རེ་མི་རབས་རྒན་གཞོན་དང་སེར་སྐྱ་ཕོ་མོ་མཉམ་རུབ་ཀྱི་སྒོ་ནས་སྒྲོག་སྦྱང་བྱེད་པའི་ལས་འགུལ་ཅིག་ཀྱང་སྤེལ་ཡོད་པ་རེད། རང་བཞིན་ཡུལ་གྲུ་ཀུན་ཏུ་བདེ་སྐྱིད་ཀྱི་རྒྱལ་མཚན་རླབས་ པོ་ཆེ། དུས་དྲན་སྲུང་བརྩི་ཡི་ཐོག་བོད་རང་བཙན་སློབ་ཕྲུག་ཚོགས་པ་གི་དབུས་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས། རྒྱལ་དབང་སྐུ་ཕྲེང་13པ་གཙོས་པའི་མི་རབས་གོང་མ་དག་གི་མཛད་རྗེས་ལ་རྗེས་དྲན་བྱས་ཡོད་པ་རེད། ཡང་ད་ནས་བརྩིས་པའི་ཡོང་རྒྱུ་ལྡན་པའི་མི་ལོ་ཧྲིལ་བོ་གཅིག་གི་རིང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་བོད་རང་བཙན་དྲིལ་བསྒྲགས་དང་བོད་རང་བཙན་བསྐྱར་གསོའི་ལས་འགུལ་རྒྱ་ཆེ་སྤེལ་རྒྱུ་ཡིན་པའི་ཐད་ལ། ཚོགས་གཙོ་བསྟན་འཛིན་རྡོ་རྗེ་ཡིས་ངོ་སྤྲོད་གནང་འདུག། ད་ལྟ་ནས་འགོ་བཙུགས་བྱས་ཨ་ནི་ལོ་གཅིག་ཆ་ཚང་གཅིག་གི་རིང་ག་ལ་ང་རང་ཚོའི་ངོས་ནས་མང་ཚོགས་ཀྱི་ཐོག་ནས་ཡིན་ནའི་འདྲ་བ། བོད་མི་མང་ཚང་མས་ཀྱི་ཐོག་ནས་ང་རང་ཚོ་བོད་ཀྱི་རང་བཙན་གྱི་གསལ་བསྒྲགས་སྔོན་མ་རྒྱལ་བ་སྐུ་ཕྲེང་13པས་གནང་བ་འདི་ལ་ཨ་ནི་ང་རང་ཚོས་དགའ་བསུ་དང་རྒྱབ་སྐྱོར་བྱས་སྤོབས་པ་བྱེད་ཅིག་དང་། ཨ་ནི་འདི་གི་མཉམ་དུ་ལ་ད་ད་ལྟའི་གནས་སྟངས་ལ་དཔག་པའི་གི་ང་རང་ཚོ་རང་བཙན་སླར་གསོ་ག་འདྲས་བྱེད་ཐུབ་ཀྱི་རེད་པས། འདི་གི་ཐོག་ནས་ལས་འགུལ་ཅིག་རིམ་པ་རིམ་པའི་ཐོག་ནས་འདུག་སེ་འགྲོ་ཡས་ཀྱི། 1951ལོ་ལ་རྒྱ་དང་བོད་ཀྱི་བར་དུ་ཞི་བའི་དོན་ཚན་17ཅེས་པའི་གྲོས་ཆོད་ཅིག་ལ་མཚན་རྟགས་བཀོད་ཡོད་ལ། ཕྱི་ཚེས་23གི་ཉིན་ནི་གྲོས་ཆོད་དེར་མཚན་རྟགས་བཀོད་དེ་ཏག་ཏག་མི་ལོ་ཧྲིལ་བོ་61འཁོར་གྱིན་པའི་ཉི་མ་དེ་ཆགས་ཡོད། ཉིན་མོ་འདི་དང་སྟབས་བསྟུན་ནས་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་རང་བཙན་བསྐྱར་གསོ་ཡི་གསལ་བསྒྲགས་དུས་དྲན་སྲུང་བརྩི་བྱས་ཏེ། ཚོགས་ཐོག་ཏུ་སློབ་ཕྲུག་ཚོགས་པ་གིས་རྒྱ་བོད་བར་གྱི་ཆིངས་ཡིག་དོན་ཚན་17བཞག་པའི་ཉི་མ་དེ་ནི་བོད་རང་བཙན་ཤོར་བའི། You can, wherever your own inclinations may take you, we'll help you to go there. And I think it was effective for that. དེས་ཕལ་ཆེར་ཕན་ཐོགས་བྱུང་ཡོད་པ་བསམ་གྱི་འདུག། ཡིན་ན་ཡང་བོད་ཀྱི་དགོས་མཁོ་ངེས་ཅན་དང་བོད་ཀྱི་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་དགོས་པའི་དམིགས་ཡུལ་ངེས་ཅན་དེ་ཚོ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་སྲིད་དོན་གྱི་ལས་འགུལ་དེ་གལ་ཆེན་པོ་ཡིན་པ་ལ་བརྟེན་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་ཐོག་ལ་ཤུགས་སྣོན་བརྒྱབ་པ་ཡིན། Politically. So ICT became the focus. ICT became the focus of དེང་སྐབས་ང་ཚོས་ཨ་མི་རི་ཀ་གཅིག་པུ་མ་རེད། ཡུ་རོབ་ཀྱི་ནང་ལ་ཡང་ལས་དོན་བྱེད་བཞིན་པ་དང་། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡའི་ནང་ལ་ཡིན་ནའི་ལས་དོན་འགོ་འཛུགས་བྱས་ཟིན་པ་རེད། And now we're just creating relationships in Australia. Wonderful. Yeah. You went to Tibet. You're probably not able to go again in the near future. ཁྱེད་རང་བོད་ལ་ཕེབས་མྱོང་བ་རེད། ཡིན་ནའང་ད་ལྟ་ཡང་བསྐྱར་ཕེབས་རྒྱུ་དེ་ཁག་པོ་མིན་འགྲོ། ཐོག་མ་ཁྱེད་རང་བལ་ཡུལ་ལ་ཕེབས་པའི་སྐབས་དེ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་འདུག། ཁྱེད་རང་བོད་ལ་ཐེབས་ནས་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་སོང་། What kind of impact did that have on you? And what did you see? This is a very long story, but the only reason I was allowed to go is because the Chinese wanted me to ད་གནས་ཚུལ་འདི་ཕལ་ཆེར་ལོ་རྒྱུས་རིང་པོ་རེད། རྒྱ་ནག་གིས་ང་ཡོང་བཅུག་པའི་རྒྱུ་མཚན་གཙོ་བོ་དེ་སྐབས་དེ་དུས་ཕལ་ཆེར་རྒྱ་ནག་གཞུང་གི་Golden Rooster ཟེར་བའི་ད་གསེར་གྱི་བྱ་ཕོ་ཟེར་ན་མི་འདུག། གང་ཅི་གློག་བརྙན་གྱི་མཛད་སྒོ་ཞིག་ལ་མགྲོན་འབོད་བྱས་བྱུང་། And have always looked for ways to create honest, real relationships with Chinese, especially my peers. རྩ་བའི་ང་རང་རྒྱ་ནག་གི་གློག་བརྙན་ལ་དགའ་བོ་ཡོད་མཁན་ཅིག་ཡིན། ད་ག་ནང་བཞིན་རྒྱ་ནག་གི་གློག་བརྙན་འཁྲབ་མཁན་ཚོ་དང་མཉམ་དུ་དངོས་འབྲེལ་གྱི་འབྲེལ་བ་འཛུགས་འདོད་ཡོད་མཁན་ཅིག་ཡིན། I was a little skeptical of this because I didn't know if this would be a safe place for me to be. ཡིན་ན་ཡང་སྐབས་དེ་དུས་རང་གི་བདེ་འཇགས་ཀྱི་ཐད་ལ་ཐོག་མར་བློ་འཚབ་ཕྲན་བུ་བྱུང་། ད་མདོར་བསྡུས་ནས་ཞུས་པ་ཡིན་ན། གློག་བརྙན་གྱི་མཛད་སྒོ་དེ་ཡང་ཡོངས་གྲགས་ཆེན་པོ་ཅིག་ཡིན་ཙང་། ཨ་ནི་ཕལ་ཆེར་ང་རང་གི་ཐོག་ལ་ཉེན་ཁ་ཡོད་མ་རེད་བསམ་བྱུང་། And I said, "Look, I would love to come." ཡིན་ན་ཡང་སྐབས་དེ་དུས་ངས་ད་གློག་བརྙན་གྱི་མཛད་སྒོ་འདིའི་ཐོག་ལ་ཡང་ང་རང་ཡོང་འདོད་ཡོད་པ་ཡིན་ནའི། བོད་ཀྱི་ནང་ལ་ང་ངེས་པར་དུ་འགྲོ་དགོས་ཀྱི་ཡོད་ཟེར་ལབ་པའི་སྐབས་དེ། ཕན་ཚུན་ད་ལབ་གླེང་རིམ་པ་ཅིག་བྱུང་བའི་རྗེས་སུ་མཐའ་མ་དེ་ལ། དེ་ནས་ངས་རང་གི་རྩ་བའི་བླ་མ་ཡང་མཉམ་དུ་ཁྲིད་ཀྱི་ཡིན་ལབ་པ་ཡིན། Who was that? It was Chungla Radhu Rinpoche. ར་ཐུ་ཁྱུང་ལ་རིན་པོ་ཆེ་རེད། Lives in New York. He was one of the first Tibetans to come to the US. ཨ་ནི་ཁོང་ད་རྩ་བའི་ཨ་མི་རི་ཀའི་ནང་ལ་བོད་པ་ཕེབས་མཁན་དང་པོའི་གྲས་རེད། And again, long story short, they གང་ལྟར་ད་མཐའ་དོན་དུ་ཅིག་ཁོང་ཚོས་རིན་པོ་ཆེ་ངའི་མཉམ་དུ་ཡོང་ན་འགྲིག་གི་ཡོད་པ་མ་ཟད། ད་བོད་ཀྱི་ནང་ལ་འགྲོ་ཡ་ལ་ཆོག་མཆན་སྤྲད་པ་རེད། From Chengdu. Immediately, people started doing prostrations to Rinpoche. དེ་ནས་ད་ང་ཚོ་ཁྲེན་ཏུའུ་ལ་ཐོག་མར་གནམ་གྲུ་ནས་མར་བབས་པའི་སྐབས་ལ་ཡ། གློ་བུར་དུ་ཨ་ནི་བོད་པ་མང་པོ་ཅིག་ཡོང་བྱས་རིན་པོ་ཆེ་ལ་ཕྱག་འཚལ་ནས་དགའ་བསུ་ཞུས་སོང་། རྩ་བའི་རིན་པོ་ཆེ་1959ལོ་ལ་ཡ་ད་བཙན་བྱོལ་དུ་ཕེབས་པའི་གྲས་ཅིག་རེད། How much in need the people of Tibet were to make a connection to that part of their past, genuine lamas. ཡིན་ནའི་ད་བོད་མི་ཚོས་ཨ་ནི་ལོ་40་50ལྷག་ཙམ་གྱི་རྗེས་སུ་ཡིན་ནའི་ཅིག་བོད་ཀྱི་བླ་ཆེན་ཚོ་ལ་ཡ་ཅིག་དད་གུས་ཆེན་པོ་དང་མཇལ་འདོད་ཡོད་པའི་རྣམ་པ་འདི་མཐོང་དུས་ང་རང་ཡ་མཚན་སྐྱེས་བྱུང་། Had that essential quality to them. So on the way, actually from the airport into Lhasa, we stopped at Radhu Monastery, which was his དེ་ནས་ང་ཚོ་ད་ལྷ་སའི་ཉེ་འཁྲིས་སུ་ཡོད་པ་ར་སྟོད་དགོན་པ་འདི་ལ་ཡ་འགྲོ་བའི་སྐབས་དེ་ལ་བོད་མི་ཚོས་སྔོན་ནས་སྒུག་བྱས་ཕེབས་བསུ་ཞུས་སོང་། དེ་ནས་ལྷ་སའི་ཉེ་འཁྲིས་སུ་ཡོད་པའི་སྒྲུབ་ཁང་ རྗེ་ཙོང་ཁ་པ་ཆེན་པོའི་སྒྲུབ་ཁང་ཅིག་ཡོད་པ་འདི་ལ་འགྲོ་བའི་སྐབས་དེ་ལ་བོད་པ་ཚོ་སྔོན་ནས་ཤེས་བྱས་ཕེབས་སྒུག་ཞུས་བྱས་བསྡད་ཤག། I see. That he did some That must have been incredible for རྭ་སྟོད་རིན་པོ་ཆེ་དང་ཁྱེད་རང་གཉིས་ཀ་དགོན་པ་དེར་ཕེབས་ཐུབ་པ་དེ་ཚོར་སྣང་མ་འདྲ་བ་ཅིག་བྱུང་ཡོད་ཀྱི་རེད། All the people were in tears. Everyone was lining the road. བྱས་ཙང་བོད་པ་ཚོས་གནས་ཚུལ་ཚང་མ་ཤེས་ཐབས་གང་ཡོད་བྱེད་ཀྱི་ཡོད་པའི་ཐབས་ཤེས་འདི་ལ་ཡང་ང་རང་ཧ་ཅང་ཚོར་སྣང་ཆེན་པོ་བྱུང་། Tibetans seem to know always what's happening. It was very emotional from the very beginning. When we came into Lhasa and we were staying in the hotel every morning. དེའི་རྗེས་སུ་ལྷ་ས་ལ་འབྱོར་བའི་སྐབས་དེ་མགྲོན་ཁང་གི་ནང་ལ་ཡང་ང་ཚོ་སྡོད་པའི་སྐབས་དེ་ལ་ཡང་ཉིན་ལྟར་བོད་མི་མང་པོ་ཅིག་རུ་སྟར་བསྒྲིགས་བྱས་རིན་པོ་ཆེ་ལ་མཇལ་ཁ་ཞུས་པ་དང་། ཨ་ནི་འདས་པའི་ད་ལོ་མང་པོའི་རིང་ལ་ཡང་ཁོང་ཚོའི་ཐོག་ལ་གནས་ཚུལ་ག་རེ་བྱུང་པ་དེ་ཚོ་ཚང་མ་རིན་པོ་ཆེ་ལ་སྙན་སེང་ཞུས་སོང་། So it was a very, very intense emotional trip for all of us. ངའི་བསམ་ཚུལ་བྱས་ན་སྐབས་དེ་དུས་ཕལ་ཆེར་རྒྱ་ནག་གུང་ཁྲན་ཏང་གཞུང་གིས་གལ་སྲིད་ཅིག་ང་བོད་ཀྱི་ནང་ལ་ཡོང་བཅུག་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་ཕྱོགས་ནས་ད་ཁོ་རང་ཚོས་བོད་ཀྱི་ནང་ལ་ཡང་ལས་དོན་ཡག་པོ་བྱས་ཡོད་བསམ་པ་འདི་ཚོ་ངས་མཐོང་གི་རེད་བསམ་པའི་རེ་བ་ཅིག་དང་། ཁོང་ཚོས་བྱས་པ་འདི་ཚོ་ཡང་དག་ཡིན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་རེད་བསམ་པའི་ཅིག་ཚོད་དཔག་བྱས་ཡོད་རེད་བསམ་གྱི་འདུག། And I would be convinced that they were doing the proper thing. That's right. They seem to have ཐ་ན་ལྟ་སྐོར་དང་པོ་བོད་ལ་ཕེབས་པའི་རྗེས་སུའང་རྒྱ་ནག་གཞུང་གིས་བོད་ལ་ཡག་པོ་བྱས་ཡོད་ཟེར་བའི་ལྟ་ཚུལ་དེ་Well, I think, yeah. I mean, it's just, it's an indication that they have a mindset. Look, they're human beings, you know, and there will be a moment when this is over, and there will be a new relationship. ད་ག་ནང་བཞིན་ངའི་བསམ་ཚུལ་བྱས་པ་ཡིན་ན། རྒྱ་ནག་གིས་ང་ཚོ་དང་མི་འདྲ་བའི་ལྟ་ཚུལ་གཞན་པ་ཅིག་གི་ཐོག་ནས་གནས་སྟངས་ཀྱི་ཐོག་ལ་ལྟ་གི་ཡོད་ཙང་། ང་ཚོ་རང་ཉིད་ཀྱི་ཐོག་ལ་ཡོད་པའི་ཁོང་ཁྲོ་ཡིན་ནའི་རེད། སེམས་སྡུག་དང་འཁོན་སེམས་ཀྱི་རང་བཞིན་གྱི་ཚོར་སྣང་འདི་ཟུར་དུ་བཞག་རྗེས། འགྲོ་བ་མིའི་རང་བཞིན་གྱི་ངོས་ནས་རྒྱ་ནག་གི་ལྟ་ཚུལ་དེ་ངོས་འཛིན་ཐུབ་པ་ཡིན་ན། དེ་བརྒྱུད་ནས་ང་ཚོས་ཁོང་ཚོའི་འདོད་ཚུལ་དེ་དང་སྐད་ཆ་བཤད་ཐུབ་ཀྱི་རེད་བསམ་གྱི་འདུག། Our own pain and suffering in this situation and our own anger and kind of intense, spontaneous sense of revenge that we have. རྒྱ་ནག་ཕྱོགས་ཀྱི་དེ་འདྲའི་ལྟ་ཚུལ་གྱི་ངོ་བོ་དེ་ང་ཚོས་མ་ཤེས་བར་དུ། རྒྱ་ནག་གིས་མི་རབས་མང་པོའི་རིང་ལ་བོད་པ་དང་བོད་ཀྱི་རིག་གཞུང་གི་སྐོར་ལ་གནས་ཚུལ་འཁྱོག་བཤད་བྱས་པ་དེ་ཚོའི་རྒྱུ་མཚན་དེ་ཤེས་རྒྱུ་ཧ་ཅང་ཁག་པོ་རེད། You know, and until we can somehow see it from the Chinese point of view, we can understand the generations of misinformation they have been given about Tibetans and about Tibetan culture. You know, I remember getting a taxi in New York City, and it was on a day ངས་དྲན་པ་ཅིག་ལ་ཐེངས་གཅིག་ང་ནིའུ་ཡོག་གི་ནང་ལ་ཊེག་སི་འགྲུལ་འཁོར་གྱི་ནང་ལ་ཞུགས་པའི་སྐབས་དེ་ལ་ཁ་ལོ་བ་དེ་རྒྱ་མི་རེད་ཤག། ཁོས་ཁྱེད་རང་ག་པར་འགྲོ་དགོས་ཟེར་དྲིས་བྱུང་། I noticed there was a Chinese cab driver, and he asked me where I was going, and I said, "Who's there?" And he said, "Well," ངས་ང་རང་བོད་ཀྱི་གྲོགས་པོ་ཚོ་ཐུག་གར་འགྲོ་གི་ཡོད་ཟེར་དུས། The Tibetans. རྒྱ་མི་དེས་བོད་པ་ཟེར་མཁན་དེ་རང་གི་བུ་ཕྲུག་ཟ་མཁན་སོགས་ཡིན་པའི་སྡུག་རུས་ངན་ཚད་ལབ་བྱུང་། ཅིག་ངས་ད་འདི་དྲང་པོ་མ་རེད་ཟེར་ལབ་པ་ཡིན། ཡིན་ན་རྒྱ་མི་དེ་གིས་ཁྱེད་རང་ཤེས་ཀྱི་མི་འདུག། ང་ཚོ་སློབ་གྲྭའི་སྐབས་ལ་རྒྱ་ནག་གཞུང་གིས་བོད་ཀྱི་སྐོར་ལ་བསླབས་བྱུང་། ཅེས་དེ་འདྲ་ཡིན་ཙང་ད་རྒྱ་ནག་གི་ནང་ལ་ཅིག་བོད་ཀྱི་སྐོར་ལ་གནས་ཚུལ་འཁྱོག་བཤད་ཀྱི་ཤུགས་རྐྱེན་གྱི་ཚད་གཞི་ཆེན་པོ་ག་ཚོད་ཅིག་ཡོད་པ་འདི་ཤེས་ཚོར་བྱེད་ཐུབ་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། That the Chinese have. You mentioned your book, The Pilgrim. ཁྱེད་རང་བོད་ལ་ཕེབས་ནས་བྲིས་པའི་དཔེ་དེབ་གནས་སྐོར་ཟེར་བ་དེ་པར་དང་འགྲེལ་བཤད་གཉིས་ཀ་ཡོད་པ། That you made on your trip. Yeah, not just Tibet, but also པར་དེ་ཚོ་བོད་གཅིག་པུ་མ་རེད། རྡ་རམ་ས་ལ་དང་ལ་དྭགས། ནེ་པཱལ་དང་འབྲུག་དང་སོག་ཡུལ་སོགས་ཀྱི་ནང་རེད། Mongolia. And on the Gye Foundation website, you paraphrase the surrealist artist Magritte. ད་སྒེར་ཐེབས་རྩ་ཁང་གི་དྲ་རྒྱའི་ནང་ལ་ཁྱེད་རང་གི་སྒྱུ་རྩལ་པ་མར་གྷི་རི་ཊའི་སྐད་ཆ་ཞིག་ལུང་དྲངས་ནས། བརྙན་པར་འདི་ཚོ་བོད་པའི་བརྙན་པར་ལས་ལྷག་པའི་ངས་བོད་པ་ཚོ་བཅངས་པའི་ཚོར་བ་མཚོན་ཡོད་ཟེར་འདུག་ག། Feelings for Tibetans. What do you look for in an image and how do you པར་གཅིག་ལ་དེ་ཚོ་ཚང་མ་ཚང་དགོས་ན་རྒྱུ་རྐྱེན་ག་རེ་ག་རེ་འཛོམས་དགོས་ཀྱི་རེད། And what makes the photographs to you come together in that way? Well, you've seen the photographs, so I don't set up a photograph. I commit myself to ངས་དུས་རྒྱུན་དུ་པར་ཅིག་ཆེད་མངགས་སྒྲིག་བཀོད་བྱས་ནས་པར་རྒྱག་གི་མེད། ང་རང་མི་ཚོ་དང་མཉམ་དུ་འཛོམས་པའི་སྐབས་སོགས་ལ་དམིགས་བསལ་གྱི་ཁོར་ཡུག་ཅིག་དང་འོད་མདངས་ཁྱད་པར་ཅན་སོགས་ཀྱི་ཚོར་སྣང་ཞིག་ཡོང་པའི་སྐབས་ལ་པར་ལེན་གྱི་ཡོད། ངས་གལ་སྲིད་དུས་སྐབས་ཁྱད་པར་ཅན་ཞིག་མཐོང་དུས་དེ་པར་དུ་ལེན་ཐབས་བྱེད་ཀྱི་ཡོད། Take a photograph. And if I'm successful, it has captured that moment. ངས་སྣང་ཚུལ་ཡ་མཚན་ཅན་ཞིག་ཡིན་ལ་དངོས་ཡོད་ཡིན་པ་ལྟ་བུ་ཞིག་མཐོང་དུས་དེ་པར་གྱི་ཐོག་ལ་ལེན་ཐབས་བྱེད་ཀྱི་ཡོད། པར་དེས་ག་རེ་ཡོང་དགོས་ཟེར་ན་ཅིག་དུས་སྐབས་གནས་སྟངས་དམིགས་བསལ་ཅན་ཅིག་གི་རྣམ་པ་ཐོན་ཐུབ་དགོས་པ་རེད། Something that was human and true. Two, three of your ཁྱེད་རང་གི་པར་གཉིས་གསུམ་གྱི་དཔེ་མཚོན་བཞག་ན། Particularly feel successful and fun. དཔེར་ན་དམིགས་བསལ་འགའ་ཞིག་ངས་དཔེ་མཚོན་ཞུས་པ་ཡིན་ན། ལ་དྭགས་ཟངས་དཀར་གྱི་ནང་ལ་པར་བརྒྱབ་པ་འདི་ལ་ངས་བར་དོ་ཅེས་མིང་བཏགས་ཡིན། པར་དེ་ཕལ་ཆེར་དམིགས་བསལ་གྱི་ཅིག་སྣང་ཚུལ་བར་དོའི་སྣང་བ་དངོས་གནས་ཡོད་པ་ལྟ་བུ་ཞིག་མཐོང་གི་འདུག། Or with the figures. གཟུགས་རིས་གཅིག་པུ་དེ་རེད་པས། It feels like they're not quite material. པར་འདིའི་ནང་གི་གཟུགས་བརྙན་དེ་ཚོ་དངོས་པོ་མ་ཡིན་པའི་བཟོ་འདྲ་ཞིག་ལ་ཡང་དངོས་སུ་འགྱུར་བཞིན་པའམ་ཡང་ན་ཡལ་འགྲོ་བ་ལྟ་བུའི་གི་སྣང་ཚུལ་ཞིག་འདུག། There is an in-between world. ས་ཆ་འདི་ག་པར་རེད། That was in Zanskar. ལ་དྭགས་ཟངས་དཀར་རེད། There's a picture of His Holiness there that I especially like and extremely rare, where His Holiness is on top of a Kalachakra mandala. ད་ག་ནང་བཞིན་གོང་ས་མཆོག་གི་སྐུ་པར་གཅིག་འདི། གོང་ས་མཆོག་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་གྱི་སྟེང་ལ་ཡང་གར་འཆམ་བསྐྱོན་པའི་ཆོ་གའི་སྐབས་ཤིག་རེད། སྐུ་པར་འདིའི་ནང་ལ་གོང་ས་མཆོག་དང་དཔལ་དུས་ཀྱི་འཁོར་ལོ་གཉིས། ཅིག་ངོ་བོ་དབྱེར་མེད་དུ་གྱུར་པའི་གསལ་སྣང་གི་དམིགས་བསལ་ཅིག་བྱུང་། You have to move around. ཁྱེད་རང་སྐོར་ར་བརྒྱབ་ནས་ཕྱོགས་དེ་བཙལ་ཡོད་ཀྱི་རེད། Well, I always will sense where the angle should be, but I don't manipulate. It's very, very rare. ངས་པར་བརྒྱབ་དུས་ཆེ་བཟོ་དང་འཕེན་ཤོག་ལ་འགྱུར་བ་གཏོང་བཟོ་རྩ་བ་ནས་བྱེད་ཀྱི་མེད། Or I'll change what I see in front of me in the moment. གོང་ས་མཆོག་གི་སྐུ་གཟུགས་ཀྱི་དབྱིབས་གཅིག་པོ་ལས་མི་མཐོང་བའི་སྐུ་པར་ཧ་ཅང་སྙིང་རྗེ་བོ་ཅིག་འདུག། སྒེའུ་ཁུང་གི་ཟུར་དེ་དེ་རྡ་རམ་ས་ལ་ཡིན་ན། No, actually, that was in Siliguri. སྐུ་པར་འདི་སི་ལི་གུ་རི་ནང་ལ་དུས་འཁོར་བཀའ་དབང་གནང་པའི་སྐབས་ཅིག་རེད། And I was པར་འདི་ག་འདྲ་བྱས་ནས་བསྒྲོན་པ་རེད། There was a very small, Feels like a very quiet moment. ཧ་ཅང་ལྷིང་འཇགས་ཀྱི་དུས་ཚོད་ཅིག་རེད་འདུག་བ། Started at་4 in the morning. སྐུ་པར་དེ་སྔ་དྲོའི་ཆུ་ཚོད་4་པ་ཙམ་ལ་དུས་དང་ཁོར་ཡུག་ཞི་འཇམ་ངང་ཡོད་པའི་སྐབས་ཅིག་ལ་གོང་ས་མཆོག་གི་བཀའ་དབང་གི་སྟ་གོན་སྒྲུབ་ཞག་གི་ཆོ་ག་གནང་བཞིན་པའི་སྐབས་ཅིག་རེད། And, you know, we would start at་4 o'clock in the morning. So, in the quiet of that space, that time, that, སྔ་དྲོ་ཉི་མ་མ་ཤར་ཙམ་གྱི་སྔོན་ལ་དུས་བབ་སྙོམས་པའི་དུས་ཚོད་ཁྱད་པར་ཅན་འདིའི་སྐབས་སུ་པར་ཆས་ཅིག་འཁྱེར་བྱས་ངས་པར་འདི་བརྒྱབ་ཤིང་། དེ་ནང་བཞིན་ངས་པར་གཞན་མང་པོ་ཞེ་དྲག་བརྒྱབ་ཡོད། That was the one that everything seemed to be in balance, of the sun just starting to come up. His Holiness in a moment that was powerful, the way the light bounced off of the textiles, it just seemed to capture those hours to me. You've now known His Holiness now for many, many years. ཁྱེད་རང་ལོ་མང་རིང་གོང་ས་མཆོག་ལ་འབྲེལ་འདྲིས་བྱུང་བ་དང་གོང་ས་མཆོག་གི་གསུང་བཤད་ཀྱང་ཐེངས་མང་པོ་གསན་མྱོང་ཡོད་པ་རེད། ཁྱེད་རང་གི་བསམ་ཚུལ་བྱས་པ་ཡིན་ན་གོང་ས་མཆོག་གི་དགོངས་པའི་ནང་གི་གསུང་འཕྲིན་གཙོ་བོ་དེ་ག་རེ་རེད། གསུང་འཕྲིན་དེས་མི་མང་པོ་ཞིག་ལ་ཤུགས་རྐྱེན་ཐེབས་ཐུབ་པའི་རྒྱུ་རྐྱེན་དེ་ག་བ་ག་བ་ཐུག་ཡོད་རེད་བསམ་གྱི་འདུག། Resonates with so many people. You know, I always see His Holiness wearing two hats. ངས་དུས་རྒྱུན་དུ་གོང་ས་མཆོག་གིས་ཅིག་དབུ་ཞྭ་གཉིས་བཞེས་ཀྱི་ཡོད་པའི་མཐོང་ཚུལ་བྱུང་གི་ཡོད། ཐོག་མ་དེ་ནི་གོང་ས་ཏཱ་ལའི་བླ་མ་མཆོག་རེད། ཁོང་ནི་གཙོ་བོ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་ཡང་རེད། Up until this year, of the Tibetan people. But it's the hat that says I'm a Tibetan. ཡིན་ན་ཡང་གཙོ་ཆེ་བ་གཅིག་ལ་ཁོང་གིས་གང་ཉིད་བོད་མི་དམིགས་བསལ་ཅན་ཞིག་ཡིན་པའི་དབུ་ཞྭ་དེ་བཞེས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཀྱི་མཛད་ཁུར་བཞེས་ཀྱི་ཡོད་པ་དེ་རེད། How long? 60 years? That's right. Almost exactly 60 years. And ཁོང་གིས་འདས་པའི་ལོ་60་ལྷག་ཙམ་གྱི་རིང་ལ་ཅིག་རྣམ་དཔྱོད་ལྡན་པ་དང་སྙིང་རྗེ་ལྡན་པའི་སྒོ་ནས་མ་འོངས་གཟིགས་རྒྱང་རིང་པོའི་དགོངས་བཞེད་ཅིག་གི་ཐོག་ནས་དབུ་ཁྲིད་ཀྱི་མཛད་ཁུར་དེ་བཞེས་ཡོད་རེད། With great deliberation and wisdom and compassion and as much future vision as possible, not about the moment, but in terms of the greatest possible future for everyone, but with that hat on, especially Tibetans. I see. Right. Then he has this other hat on, which དེ་ནས་ད་དབུ་ཞྭ་གཞན་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཅིག་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་ཡིན་པས་དུས་གསུམ་འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡས་ཀྱི་ཐུགས་ཁུར་ཆེན་པོ་ཅིག་བཞེས་མཁན་ཅིག་རེད། For all time. བྱས་ཙང་གོང་ས་མཆོག་གི་དབུ་ཞྭ་དེ་ཉིད་ཅིག་གང་ཉིད་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་རེད། འཛམ་གླིང་ཡོངས་ཀྱི་ནང་ལ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཤུགས་རྐྱེན་ཆེན་པོ་ཡོང་ཡ་འདི་ཅིག་གང་ཉིད་ཀྱི་དབུ་ཞྭ་དེ་ཉིད་བཞེས་ཚུལ་འདི་ཅིག་འཁྲུལ་པ་མེད་པ་དང་ཡང་དག་པ་ཞིག་ཡིན་པ་འདིའི་རྐྱེན་གྱིས་རེད། People see both of those hats worn by the Dalai Lama as being genuine, impeccable. And it's rare in our lives to meet people who are ཉེས་སྐྱོན་དང་བྲལ་བ་ཞིག་ཡིན་པ་འདི་དེང་སང་འཛམ་གླིང་འདིའི་ནང་ལ་ཡང་རྙེད་ཧ་ཅང་ཁག་པོ་རེད། Many Tibetans are already feeling ད་བོད་པ་ཚང་མ་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་འདི་མཚན་སྙན་གྲགས་དང་མཛད་འཕྲིན་ཆེ་ཤོས་དེ་ཡིན་པའི་གཅིག་གྱུར་གྱི་བསམ་ཚུལ་ཅིག་འདུག། ཁྱེད་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ནས་ལོ་100་དང་200་ཙམ་གྱི་རྗེས་སུ་བོད་པ་དང་འཛམ་གླིང་ཁྱོན་ཡོངས་ཀྱིས་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་འདི་ག་འདྲ་འདྲ་ཅིག་དྲན་གྱི་རེད། remembered by Tibetans, by the world? Oh, by the world. You know, I think about this a lot. I'm very aware of the blessings. ངའི་བསམ་ཚུལ་བྱས་ན་ང་ཚོ་ཚང་མ་ཕལ་ཆེར་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་འདིའི་སྐུ་དུས་སུ་ཅིག་གང་ཉིད་ཀྱི་བྱིན་རླབས་ཐོབ་པ་འདི་སྐལ་བ་བཟང་པོ་རེད་བསམ་གྱི་འདུག་དེ་ཙམ་མ་ཡིན་པར་གང་ཉིད་ཀྱི་ཞལ་མཇལ་དངོས་སུ་ཐོབ་པ་དང་གསུང་ཆོས་ཞུ་རྒྱུའི་གོ་སྐབས་བྱུང་བ་འདི་ཚོ་ཅིག་ང་ཚོས་རང་གི་བུ་ཕྲུག་དང་ཚ་བོ་སོགས་མི་རབས་མང་པོ་ལ་ཡ་བློ་གདེང་ཆེན་པོའི་ཐོག་ནས་ཅིག་ང་ཚོས་སྐྱེས་ཆེན་དམ་པ་འདི་འདྲ་ཞིག་ཞལ་མཇལ་བྱུང་བའི་ལོ་རྒྱུས་འདི་བཤད་འོས་པ་ཞིག་རེད་བསམ་གྱི་འདུག Great-great-grandchildren will tell their children that, you know, our predecessors had met this great man and been touched by him. Over the last two years or so, moving on to Tibet, there have been over 30 Tibetans who've བོད་དོན་ལ་མཚོན་ན་འདས་པའི་ལོ་ངོ་རེ་ཟུང་ཞིག་ནས་བོད་ནང་ལོགས་སུ་མི་30་ལྷག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པ་དང་། ཁོང་ཚོས་༸གོང་ས་མཆོག་བོད་ལ་ཕེབས་དགོས་པའི་རེ་འདུན་བཏོན་པ་རེད། The Chinese reaction has shifted over time a little bit, but generally I think one can conclude that they've ཡིན་ནའང་རྒྱ་ནག་གི་བརྡ་ལན་དུ་སྤྱི་ཡོངས་ཀྱི་ཆ་ནས་རང་ལུས་མེར་སྲེག་གཏོང་མཁན་རྣམས་རྙོག་དྲ་བཟོ་མཁན་ཡིན་པའི་ཉེས་འཛུགས་བྱས་ཡོད་པ་རེད། So, not just the self-immolations, but the whole Tibetan experience and difficulty with China. This looks like it's going to go on for a long time, perhaps. Do you see a possibility of some sort ཁྱེད་རང་གིས་བལྟས་ན་མ་འོངས་པར་བོད་དོན་འདི་ཐག་གཅོད་ཡོང་རྒྱུ་ཡོད་པ་ཡིན་མིན་དང་། བོད་དོན་ཐག་གཅོད་ཡོང་བར་རྒྱ་ནག་དང་བོད་པ་ཚོ་ཕྱོགས་གཉིས་ཀྱིས་མཐུན་འགྱུར་ག་འདྲ་འདྲ་ཅིག་གནང་དགོས་ཀྱི་འདུག Or the Tibetans to bring that about? Well, first of all, I'll tell a little story. And the last time I was in དང་པོ་དེ་ངས་ལོ་རྒྱུས་ཅིག་ཞུ་གི་ཡིན། སྔ་ལོ་ང་རྒྱ་གར་ལ་ཕྱིན་པ་ཡིན། ད་ག་ནང་བཞིན་དེའི་སྔོན་དུ་བལ་ཡུལ་གྱི་ནང་ལ་འཁྲུལ་ཞིག་རིན་པོ་ཆེ་དགོངས་རྫོགས་ཀྱི་ཞལ་སྐུ་མཆོད་འབུལ་ཕྱིན་པ་ཡིན། 49th day since the passing of Trulshik Rinpoche, and I was able to talk to quite a དེ་དུས་བོད་ནས་འབྱོར་བའི་བོད་མི་སྐྱབས་བཅོལ་བ་ཕལ་ཆེར་20་རྩ་གྲངས་ཅིག་ཐུག་བྱས་ཁོ་ཚོ་དང་མཉམ་དུ་སྐད་ཆ་བཤད་པ་ཡིན། And at the UN refugee camp there. And the famous, was it 21 or 23 refugees who just got a, it was 23 at that time. There were quite a few of them were there in the camp. I see. And there was a 16-year-old monk in particular that I spent a lot of time དེ་དུས་དམིགས་བསལ་ལོ་16་ཙམ་ཡིན་པའི་བོད་ཕྲུག་ཅིག་དང་སྐད་ཆ་བཤད་པ་ཡིན། Way beyond his 16 years. But he knew the very first self-immolation. ཁོང་གིས་2009་ཡི་ལོ་ལ་རང་ལུས་མེར་སྲེག་གཏོང་མཁན་ཀྲ་པེ་ངོ་ཡག་པོ་ཤེས་ཀྱི་འདུག་ཁོང་གཉིས་གྲོང་གསེབ་ཅིག་ནས་རེད་ཤག Tape was a very good friend of his. Said he looked up to him as an older brother. I see. And he said there was nothing wrong with this man. He says his other teachers would always point to him and say, "That is a good student." ཁོ་རང་གསུང་ཡ་བྱས་པ་ན་སློབ་གྲྭའི་དགེ་རྒན་གྱིས་ཨ་ནི་ཀྲ་པེ་ལ་ཅིག་མིག་དཔེར་འོས་པའི་སློབ་ཕྲུག་ཕུལ་བྱུང་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་བྱས་ཙང་ད་ག་ནང་བཞིན་ཁོ་རང་གིས་རང་ལུས་མེར་སྲེག་གཏོང་མཁན་གཞན་པ་འགའ་ཤས་ཡང་ངོ་ཤེས་ཀྱི་འདུག་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཅིག་ཁོང་ཚོ་རྒྱུན་དུ་ཞི་འཇམ་ངང་གནས་མཁན་ཅིག་ཡིན་པ་ཡིན་ཙང་དེ་འདྲའི་ཅིག་བྱེད་ཡ་གི་འཆར་གཞི་ཡོད་པ་དང་ཕྱི་ལ་རྣམ་པ་སྟོན་པ་སོགས་རྩ་བ་ནས་བྱུང་ཡོད་མ་རེད་ཟེར་གྱི་འདུག Monks. And the same story. He said, "Look, these were extraordinary students, good friends, gentle. They had given no indication beforehand that they were going to do this." ཁོང་གིས་དེ་གནས་ཚུལ་འདིའི་རིགས་ད་དུང་མུ་མཐུད་ནས་ཡོང་གི་རེད་བསམ་པའི་ཚོར་སྣང་ཡོད་པའི་སྐོར་བཤད་ཀྱི་འདུག He said it was a sense of general desperation, but ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་བོད་ཀྱི་ནང་ལ་སྤྱི་ཡོངས་ཀྱི་ཆ་ནས་ཅིག་འུ་ཐུག་གི་གནས་སྟངས་ཤིག་ཡོད་པ་ཡིན་ནའི་གཙོ་ཆེ་བ་དེ་ལ་བོད་མི་ཚོ་ལ་ཡ་ནང་ཆོས་སློབ་གཉེར་དང་ཉམས་ལེན་བྱེད་ཡ་དེ་སོ་སོའི་འདོད་པ་ནང་བཞིན་ཅིག་བྱེད་མ་བཅུག་པ་དང་ཆབས་ཅིག་ལ་རང་གི་སྐད་ཡིག་ལ་ཉམས་ཆག་འགྲོ་གི་ཡོད་པ་གནས་སྟངས་འདི་ཅིག་རང་ལུས་མེར་སྲེག་གཏོང་ཡ་གི་རྒྱུ་རྐྱེན་ཞིག་ཏུ་གྱུར་བྱས་ཁོང་ཚོས་བློས་གཏོང་འདི་ཡིས་ཅིག་གནས་སྟངས་ལ་འགྱུར་བ་ཕྲན་བུ་ཅིག་ཡོང་སྲིད་པའི་རེ་བ་བཅངས་ཡོད་སྲིད་ཀྱི་རེད་བསམ་གྱི་འདུག Clear from his side that these were self-sacrifices. These were not done. ད་ག་ནང་བཞིན་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཅིག་རང་ལུས་མེར་སྲེག་བཏང་པ་འདི་ཚོ་ཅིག་ཁོང་ཁྲོ་དང་དགྲ་ལན་གྱི་ཚུལ་དུ་མ་ཡིན་པ་དང་ཅིག་གཞན་ལ་འཚེ་བ་མེད་པར་རང་ཕྱོགས་ནས་བློས་གཏོང་བྱས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་སྲིད་འདུག So what these ད་རང་ལུས་མེར་སྲེག་གཏོང་མཁན་ཚོ་ཡིན་ན་འདྲ། ད་དུང་དེ་མིན་པའི་ཅིག་ལོ་མང་པོའི་རིང་ལ་ཞི་བའི་ངོ་རྒོལ་ལ་ཞུགས་མཁན་ཚོ་ཡིན་ན་འདྲ། རྩ་བའི་ཆ་ནས་ཁོང་ཚོ་ཚང་མས་ཆབ་སྲིད་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་གཏོང་དགོས་ཟེར་གྱི་ཡོད་པ་མ་རེད། In the It's very difficult. I was talking to a gentleman in China today, a journalist. ཉེ་ཆར་ངས་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་རྟེན་གཞི་བྱས་པའི་རྒྱ་རིགས་གསར་འགོད་པ་ཅིག་ལ་སྐད་ཆ་བཤད་པའི་སྐབས་ལ་ཡང་དྲི་བ་ད་རང་བྱས་པ་ཡིན། རྒྱ་ནག་གི་ནང་ལ་ང་ཚོས་རེ་བ་བྱས་པ་ནང་བཞིན་གྱི་འགྱུར་བ་ཞིག་ཡོང་གི་ཡོད་མེད་སྐད་ཆ་དྲིས་པ་ཡིན། And maybe the recent events with Chen Guangcheng, et cetera. ཉེ་ཆར་ཀྲེན་ཀོང་ཀྲེན་རེད། ད་ག་ནང་བཞིན་IVV གི་གནས་ཚུལ་སོགས་ལ་བལྟས་པ་ཡིན་ན་ཅིག་གུ་ཡངས་ཀྱི་ཕྱོགས་སུ་ཅིག་འགུལ་སྐྱོད་ཅིག་ཡོང་གི་ཡོད་པ་དང་། ཅིག་བོད་ཀྱི་ཐོག་ལ་ལྟ་བ་མཁྲེགས་འཛིན་དང་ཚོད་དཔག་ནོར་འཁྲུལ་དང་ལམ་ལྷོང་མ་ཕྱིན་པའི་སྲིད་བྱུས་དེ་ཚོ་བཀོད་སྒྲིག་བྱེད་མཁན་དེ་ཚོའི་ཕྱི་རོལ་དུ་འགྲོ་ཐུབ་པའི་འགྱུར་བ་ཞིག་ཡོང་སྲིད་ཀྱི་རེད་པས་ཅིག་སྐད་ཆ་དྲིས་པ་ཡིན། And he said, "Frankly, I don't see it." ཁོང་གིས་དེ་འདྲའི་འགྱུར་བ་ཞིག་མཐོང་གི་མི་འདུག་ཟེར་གྱི་འདུག་གུང་ཁྲན་ཏང་གི་ཅིག་སྲིད་དབང་གཅིག་སྡུད་ཀྱི་སྟངས་འཛིན་དེ་མུ་མཐུད་བྱེད་པ་མཐོང་གི་འདུག He felt, as I do, that probably 10 to 15 years from now we're going to see. བྱས་ཙང་ང་རང་གི་བསམ་ཚུལ་དང་གཅིག་མཚུངས་ཁོང་གིས་ཅིག་འབྱུང་འགྱུར་ལོ་10་15འི་ནང་ལ་འགྱུར་བ་ཆེན་པོ་ཞིག་འགྲོ་སྲིད་ཀྱི་རེད་གསུང་གི་འདུག་ཡིན་ན་ཡང་གནད་དོན་གལ་ཆེ་བ་འདི་འགྱུར་བ་དེ་ཚོ་འཕྲལ་ནས་མྱུར་དུ་དང་ཅིག་དྲག་ཤུགས་ཀྱི་ཐོག་ནས་ཡོང་གི་ཡོད་མེད་དང་། ཡང་ན་བརྒྱུད་རིམ་ལྡན་པ་དང་ལུགས་མཐུན་ཞིག་ཡོང་མེད་དེ་ཅིག་རེད། རྒྱ་བོད་གཉིས་ཀ་ལ་ཁེ་ཕན་ཡོད་པའི་འགྱུར་བ་ཞིག་འགྲོ་མིན་དེ་རེད། Many people are saying that མི་མང་པོ་ཞིག་གིས་བཤད་ན་རྒྱ་ནག་གཞུང་གིས་གོང་ས་མཆོག་ལ་འཛིན་པའི་སྲིད་ཇུས་དེ་ཐག་གཅོད་བྱས་ཚར་ཡོད་པ་ཞིག་དང་། གཅིག་བཏང་ན་ཏཱ་ལའི་བླ་མ་སྐུ་ཕྲེང་རྗེས་མ་དེ་རྒྱ་ནག་གཞུང་གིས་ངོས་འཛིན་བྱེད་རྒྱུ་དང་། ཁོང་ཚོ་རང་གི་ཏཱ་ལའི་བླ་མ་ཞིག་བསྐོ་གཞག་བྱེད་པའི་འཆར་གཞི་ཞིག་གཏན་འབེབས་བྱས་ཟིན་ཡོད་པ་འདྲ། And to, after this Dalai Lama's passing, and to install their own Dalai Lama, which perhaps they calculate will རྒྱ་ནག་གཞུང་གིས་སོ་སོ་རང་གི་ཏཱ་ལའི་བླ་མ་ཞིག་བསྐོ་གཞག་བྱས་པའི་རྗེས་སུ་བོད་པའི་མཐུན་སྒྲིལ་དང་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་ཅེས་པ་ཁ་ཐོར་འགྲོ་སྲིད་པའི་ཚོད་དཔག་དེ་བྱེད་ཀྱི་ཡོད་ས་རེད། If that's true, is that kind of strategy, do you think, from knowing Tibet?